ནོ་ལེ་སོ། ད་ཁ་སང་ང་ཚོ་ཤོག་ལྷེ་དྲུག་པ་མགོ་དེ་ལ་ཡོད་པ་ད་སྲོག་གཅོད་པ་དེ། འོ་སྲོག་གཅོད་པ་དེ། ད་སྲོག་གཅོད་པ་དེ་ལ་སྤྱིར་བཏང་གི་ཆ་ནས་སོ་སོ་གི་ཁྱིམ་གྱི་ངས་འདི་ད་སེམས་ཅན་འདི་འདྲ་ཅིག་བསད་དགོས་བསམ་པ་འདྲ་བོ་འདི་འདྲ་བྱས་ནས་ཀུན་སློང་འདི་འདྲ་ཅིག་ཡོད་པའི་ཐོག་ནས་ཡང་དེ་ནས་དེ་ནོར་ནས་ཡང་གཞན་དག་ཅིག་བསད་བཞག་པ་ཡིན་ན་དེ་ལ་ཡང་སྲོག་གཅོད་ཀྱི་དེ་ནས་སྡིག་པ་དངོས་གཞི་དེ་ཡོད་མ་རེད། ད་དེ་མ་ཡིན་པའི་སོ་སོ་སྦྱོར་བའི་གནས་སྐབས་ལ་ག་རེ་བྱུང་བ་ཡིན་ན་ཡང་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་ངས་འདི་བསད་དགོས་བསམ་པ་འདྲ་བོ་དེ་འདྲ་ཅིག་སོ་སོ་འདུ་ཤེས་ཡོད་པ་ཡིན་ན་དེ་ཁོ་འདུ་ཤེས་འཁྲུལ་ན་རེད་མ་འཁྲུལ་ན་རེད། ད་ག་རང་འདི་ནས་སྲོག་གཅོད་ཀྱི་འདི་ནས་ལས་ལམ་དངོས་གཞི་རྫོགས་འགྲོ་གི་རེད་ཟེར་ནས་ད་ཁ་སང་ང་ཚོ་དེ་གཅིག་འགྲོ་ཡིན་པ། ད་འདི་འགྲོ་ཚར་ནས་ད་འདི་ཨ་ནི་དེ་དེ་འདྲའི་དེ་མི་དགེ་བ་བཅུ་ཨ་ནི་ལྷག་མ་དེ་ནས་དགུ་ལ་ཡང་དེ་ནས་ཤེས་དགོས་གི་རེད། ད་འོ་ན་སྲོག་གཅོད་ཀྱི་དེ་ནས་ཉོན་མོངས་དེ་ག་རེ་རེད་ཟེར་ན་སྲོག་གཅོད་པ་ལ་ད་ང་ཚོ་ཀུན་སློང་དེ་ལ་ཟེར་ན་མི་འདུག་བསམ་པ་དེ་ལ་ཡ་དེ་ནས་གསུམ་རེ་གཅིག་ཡོད་པ་དེ། འོ་དེ་ནང་ནས་ཉོན་མོངས་དེ་ག་རེ་རེད་ཟེར་ན་དུག་གསུམ་གང་རུང་ངོ་ཟེར་དེ་རེད་ད། དུག་གསུམ་གང་རུང་ངོ་ཟེར་དེ་གང་ལ་ག་རེ་གསུང་གི་རེད་ཟེར་དེ་གང་ལ། ཨ་ནི་སྲོག་གཅོད་ཀྱི་དེ་ནས་སྐབས་ལ་ཡང་ཉོན་མོངས་ག་རེ་གི་ཀུན་སློང་བྱེད་ཀྱི་ཡོད་རེད་ཟེར་དེ་གང་ལ། ཨ་ནི་ཡང་ན་ནི་འདོད་ཆགས་ཀྱི་དབང་གིས་སྲོག་གཅོད་དགོས་རེད་པ་ཡ། ང་ཚོ་ཤ་དང་པགས་པ་དང་རུས་པ་དང་དེ་འདྲ་ལ་གང་རུང་ལ་ཆགས་པའི་དབང་གིས་ཨ་ནི་སེམས་ཅན་ཡིན་ན་རེད་སུ་ཡིན་ན་རེད་དེ་བསད་ཀྱི་ཡོད་རེད། ཡང་ཁ་ཤས་ཁ་ཤས་ནི་སོ་སོ་ཁོང་ཁྲོ་དབང་གིས་ཕར་ཕྱོགས་དེ་ལ་མ་དགའ་བའི་དབང་གིས་ཁོང་ཁྲོ་དབང་གིས་ཡང་ཁོང་ཁྲོ་གི་ཀུན་སློང་བྱས་ནས་ཡང་བསད་ཡ་དེ་འདྲ་ཡོང་གི་རེད། ཡང་སེམས་ཅན་ཁ་ཤས་ཁ་ཤས་བསད་སྟངས་དེ་ལ་ག་རེ་རེད་ཟེར་ཁོ་མི་ཤེས་པའི་དབང་གིས་རྨོངས་པའི་དབང་གིས་སེམས་ཅན་བསད་སྟངས་དེ་འདྲ་ཡོང་གི་རེད་ཟེར། ད་ཀུན་སློང་འོ་དེ་ནི་ཅིག་ཉོན་མོངས་དེ་ལ་ཡང་དུག་གསུམ་གང་རུང་ཟེར་དེ་ག་དུག་གསུམ་ཟེར་དེ་ག་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་གང་རུང་གི་ཐོག་ནས་ཡོང་གི་ཡོད་རེད་ཟེར་ཉོན་མོངས་དེ་ལ། ད་ཀུན་སློང་དེ་ག་རེ་རེད་ཟེར་དུས་གང་ལ་གསད་པར་འདོད་པའོ་ཟེར། ད་ཀུན་སློང་དེ་ཁོ་སེམས་ཅན་དེ་ཡིན་དེ་དང་དེ་གསོད་འདོད་དེ་རེད། འོ་དེ་དེ་ཧ་མི་གོ་བ་མི་འདུག་ད་སྦྱོར་བ་ལ་དེ་ནི་སྦྱོར་བ་པོ་ནི་ཟེར་དུས་གང་ལ་སྦྱོར་བ་བརྩམས་མཁན་གྱི་གང་ཟག་དེ་ཟེར་གོ་ད། འོ་དེ་ནི་སྦྱོར་བ་བརྩམས་མཁན་གྱི་གང་ཟག་དེ་སུ་རེད་ལབ་ན། དེ་ནི་རང་གིས་བྱས་པའམ། ད་དེ་འདི་ནང་ལ་ཡག་པོ་འདུག་རང་གིས་བྱས་པའམ། གཞན་བྱེད་དུ་འཇུག་པ་གཉིས་གང་བྱས་ཀྱང་འདྲ་སྟེ། སོ་སོ་གིས་བྱས་པ་ཡིན་ན་རེད། ཡང་མི་གཞན་དག་ལ་བྱེད་དུ་བཅུག་ནས་སོ་སོ་གིས་དེ་ནི་སེམས་ཅན་མ་བསད་པ་ཡིན་ན་མི་གཞན་དག་ལ་ཡང་མངགས་ནས་ཁྱེད་རང་དེ་འདི་རེད་བསད་དགོས་གི་དེ་བསད་དགོས་གི་རེད་ཟེར་མངགས་ནས་ཡང་གཅིག་པ་གཅིག་རྐྱང་གི་དེ་ནི་སྲོག་གཅོད་ཀྱི་དེ་ནི་སྡིག་པ་གཅིག་པ་གཅིག་རྐྱང་ཡོང་གི་རེད། འདི། རང་གིས་བྱས་པའམ་གཞན་བྱེད་དུ་འཇུག་པ་གཉིས་གང་བྱས་ཀྱང་འདྲ་སྟེ། ག་རེ་བྱས་པ་ཡིན་ན་གཅིག་པ་གཅིག་རྐྱང་། ཤོག་ལྷེ་ཤོག་གྲངས་དྲུག་པ། དྲུག་པ། གང་བྱས་པའང་འདྲ་སྟེ་ཡུལ་གྱི་གང་ནི་ཡིག་ཕྲེང་གསུམ་པ་ནང་ལ། གང་ནི་མ་བརྩིས་པའི་ཡིག་ཕྲེང་གསུམ་པ་འོ་དེ། གང་བྱས་པའང་འདྲ་སྟེ། ད་སྦྱོར་བའི་ངོ་བོ་དེ་ག་རེ་རེད་ཟེར་ན་སྦྱོར་བ་བརྩམས་འོང་དུས་གང་ལ་ཡ། ངོ་བོ་དེ་ག་རེ་ཟེར་མཚོན་ནམ། འོ་སེམས་ཅན་དེ་ཡང་མཚོན་ཆ་བེད་སྤྱོད་བཏང་ནས་སེམས་ཅན་བསད་པ་དེ་འདྲ་ཡོང་གི་རེད། ཡང་དུག་སྤྲད་ནས་དེ་ནི་ཕར་ཕྱོགས་སེམས་ཅན་བསད་ཡ་དེ་འདྲ་ཡོད་རེད། རིག་སྔགས་འདྲ་མི་འདྲ་དེ་འདྲ་དང་ཡང་ཅིག་ང་ཚོ་སྔགས་འདྲ་མི་འདྲ་དང་དེ་འདྲ་གི་ཐོག་ནས་ཡང་ཅིག་རྫས་དང་སྔགས་དེ་འདྲ་གི་སྒོ་ནས་ཡང་སེམས་ཅན་དེ་ནི་ཕར་ཕྱོགས་བསད་ཡ་དེ་འདྲ་ཡོད་རེད། སྦྱོར་བ་བྱེད་པ་ལ་སོགས་པ། འོ་ད་དེ་སྲོག་ཁང་ནང་ལ་འདྲ་མི་འདྲ་དེ་འདྲ་ཡོང་གི་རེད་བ་ཡ། འོ་ང་ཚོ་གདོང་དང་བྱས་ནས་དེ་ནས་བསད་ཡ་འདྲ་བོ་དང་ད་འདྲ་མི་འདྲ་ཅིག་འོ་དེ་འདྲ་ཡོང་གི་ཡོད་རེད་ཟེར་ཏེ། འོ་གང་ཡང་རུང་བའོ། འོ་སྦྱོར་བ་དེ་ད་སྦྱོར་བ་བརྩམས་པའི་གནས་སྐབས་ལ་དེ་འདྲ་ཅིག་བེད་སྤྱོད་བཏང་གི་ཡོད་རེད། ད་སྲོག་གཅོད་ཀྱི་མཐར་ཐུག་དེ་ག་རེ་རེད་ཟེར་དུས་གང་ལ་ད་སོ་སོ་ལ་མི་དགེ་བཅུ་གི་ནང་ནས་ཨ་ནི་སྲོག་གཅོད་པའི་ལས་ལམ་མཐར་ཐུག་དེ་ག་འདྲ་བྱས་ནས་རྫོགས་འགྲོ་གི་རེད། མཐར་ཐུག་དེ་ནི་སྦྱོར་བ་དེའི་རྐྱེན་གྱིས་ཕ་རོལ་པོ་དེའི་ཚེའམ། མ་རེད། ཕ་རོལ་པོ་དེའི་ཚེའམ་ཟེར་དེ་ག་དེའི་ཚེ་ཟེར་དེ་ག་རེ་རེད། སོ་སོ་གི་དེ་ནི་མཚོན་ཆ་ལ་སོགས་པ་བེད་སྤྱོད་སྦྱོར་བ་དེ་བརྩམས་པའི་ཐོག་ནས་ཕར་ཕྱོགས་དེ་དེ་ནི་སྲོག་དབང་འགག་དེ་མ་ཐག་ཏུ་དེ་ནི་ཤི་སོང་པ་ཡིན་ན་མཐར་ཐུག་སྲོག་གཅོད་ཀྱི་དེ་ནི་ཉེས་པ་དེ་ཕོག་འགྲོ་གི་ཡོད་རེད། དུས་གཞན་གྱི་ཚེ་ཤི་བའོ། འོ་ཡང་སོ་སོ་ལ་ཕར་ཕྱོགས་ལ་མཚོན་ཆ་ལ་སོགས་པ་དེ་འདྲའི་ཕར་ཕྱོགས་ཤི་ངེས་གཅིག་པ་བསྣན་ནས་ཡང་ན་ལམ་སང་མ་ཤི་བ་བྱས་ནས་དེ་ནི་དེ་གི་མཚོན་ཆ་བསྣན་པ་དེ་གི་རྐྱེན་བྱས་ནས་ཡུན་རིང་པོ་ན་ཚ་བཏང་ནས་དེ་ནི་ད་ལྟ་ཐ་མ་དེ་ལ་དེ་ནི་ཤི་སོང་པ་ཡིན་ན་ཡང་འོ་སྲོག་གཅོད་ཀྱི་དེ་ནི་ལས་ལམ་དུ་རྫོགས་ཀྱི་ཡོད་རེད། ཧ་གོ་སོང་། ཡང་ཁ་ཤས་དེ་འདྲའི་འདུག་ཡ། ཨ་ནི་ཁོ་ཁ་ཐུག་དེ་ལ་ཡ་དཔེར་ན་མེ་མདའ་འདྲ་བོ་དེ་འདྲའི་རྒྱག་འོང་དུས་ཁ་ཐུག་མ་ཤི་བ་ཡིན་ན་དེ་ནི་དེ་གི་རྐྱེན་བྱས་ནས་ད་ཡུན་རིང་པོ་དེ་ནི་ན་ནས་དེ་ནི་ཤི་འགྲོ་མཁན་དེ་འདྲའི་འདུག་ཨ། འོ་ད་དེ་གང་བྱས་པ་ཡིན་ན་ཡང་ཁོ་དེ་ནི་སྲོག་གཅོད་ཀྱི་ལས་ལམ་དངོས་གཞི་རྫོགས་འགྲོ་གི་ཡོད་རེད། འོ་དེ་རེད། དེ་འདྲ་ཡིན་པ་དང་འདི་དེ་ཡང་མཛོད་ལས། སློབ་དཔོན་དབྱིག་གཉེན་གྱི་མཛོད་རྩ་བ་ནང་ལ་ག་རེ་ཡོད་རེད། ལྔ་དང་མཉམ་དུ་ཤི་བ་ལས་དངོས་མེད་ཟེར། ག་རེ་གསུང་གི་ཡོད་རེད་ཟེར་དུས་གང་ལ། སོ་སོ་གི་དེ་འདྲའི་གི་སེམས་ཅན་གཅིག་ལ་ཡ་དཔེ་ཤི་ནི་གི་མཚོན་གཅིག་ནས་ཕར་ཕྱོགས་པོ་དེ་དཔེ་ཤི་བར་ངེས་པའི་མཚོན་ཆ་གཅིག་བསྣན་ནས། ཨ་ནི་ཕར་ཕྱོགས་དེ་མ་ཤི་གོང་ནས་གསོད་པ་པོ་རང་ཉིད་ཤི་སོང་པ་ཡིན་ན་སྲོག་གཅོད་ཀྱི་ལས་ལམ་དངོས་གཞི་དེ་ཡོད་རེད་པས་ཟེར་ན་ཡོད་མ་རེད། རེད་སོང་། ཕར་ཕྱོགས་སེམས་ཅན་གཅིག་ལ་ཡ་སོ་སོ་གི་གྲི་འདྲ་བོ་དེ་འདྲ་བརྒྱབ་ནས་ཕར་ཕྱོགས་དེ་ཤི་ངེས་ཅིག་དཔེ་མཚོན་ཆ་དེ་ཐེབས་ཡོད་པ་ཡིན་ན་ཡང་ཕར་ཕྱོགས་དེ་མ་ཤི་གོང་ནས་མཚོན་ཆ་བཤིག་པ་པོ་སྲོག་གཅོད་པ་པོ་སོ་སོ་ཤི་སོང་པ་ཡིན་ན། ཡང་དེའི་སྐབས་ལ་སྲོག་གཅོད་ཀྱི་དེ་ནི་ལས་ལམ་དངོས་སུ་ཡོད་མ་རེད། སྲོག་གཅོད་ཀྱི་སྡིག་པ་དངོས་གཞི་དེ་ཡོང་གི་མ་རེད། འོ་དེ། ཨ་ནི་ལྔ་དང་ཟེར་ཡ་དེ་དེ་བྱས་ལྔ་དང་། ཡང་མཉམ་དུ་ཤི་བ་ཟེར་ཏེ། སོ་སོ་གི་རྐང་པའི་ཕར་ཕྱོགས་ལ་མཚོན་ཆ་བསྣན་ནས་ཕར་ཕྱོགས་ཀྱི་རྐང་བསད་བྱ་གི་སེམས་ཅན་དེ་དང་། གསོད་པ་པོ་གི་གང་ཟག་གཉིས་པོ་དེ་མཉམ་དུ་ཤི་སོང་པ་ཡིན་ན་ཡང་དེ་ལ་ཡང་དེ་ནི་སྲོག་གཅོད་ཀྱི་ཨ་ནི་སྡིག་པ་དངོས་གཞི་དེ་ཡོད་རེད་པས་ཟེར་ན་དེ་ཡང་ཡོད་མ་རེད། དེ་ལྔ་དང་མཉམ་དུ་ཤི་བ་ལས་དངོས་མེད་ཟེར་ཏེ། དེ་ནི་སྲོག་གཅོད་ཀྱི་སྡིག་པ་དངོས་གཞི་དེ་ཡོང་ཁོ་ལ་ཡོང་གི་མ་རེད། དངོས་མེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་ལུས་གཞན་སྐྱེད་པའི་ཕྱིར་རོ་ཟེར་དེ་གང་ག་རེ་གསུང་དགོས་རེད་ཟེར། ལུས་རྟེན་གཞན་དག་ཆགས་ས་རེད་ལོ་ད། ལུས་རྟེན་རེད་བ་ཡ། དཔེར་ན་ད་འདི་ནས་ག་ལ་མིའི་ལུས་རྟེན་ལ་ཡ་ཕར་ཕྱོགས་སེམས་ཅན་དེ་ཁོ་བསད་པ་གི་འགྱུར་བ་དེ་ང་ཚོ་ལུས་ཀྱི་གསུམ་དེ་ད་ལྟ་གི་འདི་ལུས་རྟེན་གི་ཐོག་ནས་སྲོག་གཅོད་ཀྱི་ལས་ལམ་ཡོངས་སུ་རྫོགས་དགོས་ཀྱི་རེད། ད་ཁོ་ཕར་ཕྱོགས་གསོད་བྱ་གི་སེམས་ཅན་དེ་དང་སོ་སོ་གཉིས་པོ་དེ་མཉམ་དུ་ཤི་བའམ་ཡང་ན་སོ་སོ་སྔོན་ལ་ཤི་སོང་པ་ཡིན་ན་ཁོ་ལུས་རྟེན་གཞན་ཆགས་ཡིན་སོང་ཙང་ཨ་ནི་དེ་ལ་ཡང་སྲོག་གཅོད་ཀྱི་དེ་ནི་ལས་ལམ་དངོས་སུ་དངོས་གཞི་དེ་ཡོད་མ་རེད། རེད་སོང་། མི་དགེ་10་གི་ནང་གི་དོན་དུ་སྲོག་གཅོད་ཀྱི་སྡིག་པ་དངོས་གཞི་དེ་ཁོ་ལ་ཡོང་གི་མ་རེད། འོ་དེ་གསུང་དགོས་རེད་ད། དེ་གསལ་བོ་ཆགས་སོང་ཆགས་མ་སོང་། འགྲིག་སོང་འགྲིག་མ་སོང་། སྡིག་པ་དེ་སེམས་ངན་དེ་ལ་ཡོང་གི་མ་རེད། སེམས་མེད་སེམས་ངན་དེ་ལ་ང་ཚོ་སྲོག་གཅོད་ཀྱི་སྡིག་པ་དངོས་གཞི་དེ་ཡོང་གི་མ་རེད་ལབ། ད་ཆ་ཚང་བ་ཅིག་ཡོད། སྡིག་པ་ཆ་ཚང་བ་ཅིག་ཡོང་གི་མ་རེད། མི་དགེ་10་གི་ནང་གི་སྲོག་གཅོད་པ་ཅིག་ཡོད་ད། འོ་དེ་གི་སྡིག་པ་དེ་ཡོང་གི་མ་རེད། ཇི་ལྟར་ང་ཆ་ནི་སྡིག་པ་ཡོད་རེད་ད། ཁོ་སྦྱོར་བ་བརྩམས་པ་དང་ཀུན་སློང་དང་ག་རེ་ཡོད་རེད་ཟེར་དུས་གང་ལ། ཡོད་ཀྱི་ནི་ཨ་ནི་གཞི་བསམ་པ་སྦྱོར་བ་ཚང་མ་ཚང་སོང་། ད་ག་རེ་མེད་རེད་ཟེར་ན་མཐར་ཐུག་དེ་མཐར་ཐུག་གྲུབ་ས་གི་ལུས་རྟེན་དེ་བརྗེ་པོ་བརྒྱབ་བཞག་རེད་བ། ཚེ་དཔེར་ན་ང་འདྲ་བོ་ཅིག་གིས་དེ་ནི་སེམས་ཅན་འདྲ་བོ་བསད་ཕར་ཕྱོགས་ནས་འཆི་ངེས་ཀྱི་མཚོན་ཅིག་ན་ནི་ཕར་ཕྱོགས་དེ་མ་ཤི་གོང་ནས་ང་ཤི་སོང་པ་ཡིན་ན་ལུས་རྟེན་བརྗེ་པོ་བརྒྱབ་བཞག་དགོས་ར། འོ་དེ་ཡིན་ནི་གོ་ལ་ང་ལ་ཨ་ནི་ཇི་ལྟར་གི་བྱས་ནི་སྡིག་པ་ཡོད་རེད། ཡིན་ན་ཡང་མི་དགེ་10་གི་ནང་གི་སྲོག་གཅོད་པའི་སྡིག་པ་ཆེན་པོ་དེ་འདྲ་ཡོད་མ་རེད་ལབ། མཐར་ཐུག་དེ་མ་ཚང་སོང་ཙང་། ཡང་མཉམ་དུ་ཤི་སོང་པ་ཡིན་ན་ཡང་། ཁོ། ག་རེ་ཟ། འདི་མི་དགེ་10་གི་ནང་གི་སྲོག་གཅོད་ཀྱི་སྡིག་པ་ཏག་ཏག་དེ་ཡོང་གི་མ་རེད་ལབ། སྡིག་པ་དེ་ཡོང་ན་ཤི་ན་ལུས་ཀྱི་ཁེ་རེད། སྡིག་པ་དེ་ མ་རེད། ལུས་ཁེ་མ་རེད། ད་ལུས་རྟེན་འདིའི་ཐོག་ལ་བསགས་དགོས་རོ། ལུས་རྟེན་གཅིག་པ་གི་ཐོག་ལ་བསགས་དགོས། ལུས་རྟེན་བརྗེ་པོ་བརྒྱབ་བཞག་ན་ཁོ་ལུས་རྟེན་གཞན་དག་ཆགས་ཚར་རེད་བ། འོ་ལུས་རྟེན་གཞན་དག་ཆགས་སོང་དུས་ཀ་མཐར་ཐུག་གྲུབ་ས་གི་ལུས་རྟེན་དེ་ལོགས་ཀ་ཆགས་འགྲོ། ཁོ་སྐྱེ་བ་གཞན་དག་དཔེར་ན་ང་མར་ཤི་འགྲོ་འོང་དུས་ཀ་ལ་ཡང་ན་བར་དོ་ཡང་ན་བར་དོའི་རྟེན་ལ་ཡང་ན་སྐྱེ་བ་གཞན་དག་ཅིག་ལེན་ཚར་དུས་སྔ་མ་གི་ཨ་ནི་སེམས་ཅན་གསོད་པའི་སྦྱོར་བ་བརྩམས་མཁན་གྱི་ལུས་རྟེན་དེ་དང་། ཕྱིས་སུ་མཐར་ཐུག་ཕ་གི་དེ་ཕར་ཕྱོགས་དུ་ཤི་འོང་དུས་གང་ལ་དེའི་སྐབས་ལ་ཡང་མཐར་ཐུག་གྲུབ་ས་གི་ལུས་རྟེན་དེ་ལོགས་ཀ་ཆགས་ཚར་བ། འོ་དེ་ཡིན་དུས་གང་ལ་ཁོ་ལ་ཡང་དེ་ནི་སྡིག་པ་དངོས་གཞི་དུ་མི་ཆགས་པ་གི་རྒྱུ་མཚན་དེ་རེད་ཟེར། ཧ་གོ་སོང་། མ་གཏོགས་ཡང་ང་ཚོ་ལུས་ཀྱི་གང་ལ་སྨིན་གི་རེད་ལབ་འོ་མ་རེད། ད་ལུས་པོ་དེ་བརྗེ་པོ་བརྒྱབ་བཞག་དུས་གང་ལ་ཡང་ཁོ་ག་རེ་ཟ་སྡིག་པ་དངོས་གཞི་དུ་ཡོང་གི་མ་རེད་ལབ། ཨེ་འདྲ་ལབ་དུས་སྐབས་ལ་ལུས་དེ་ལ་སྡིག་པ་བསགས་མཁན་དེ་ལུས་དེ་ཡོང་དུས་སྐབས་ལ་ལུས་བརྗེ་པོ་རྒྱག་དུས་སྐབས་ལ་སྡིག་པ་དེ་ འོ་སྡིག་པ་དངོས་གཞི་དེ་ཡོང་གི་མ་རེད་ཟེར། ལུས་རྟེན་ལོགས་ཀ་ཆགས་ཡོད་སོང་ཙང་། ཨ་ནི་སྲོག་གཅོད་ཀྱི་སྡིག་པ་དངོས་གཞི་དེ་ཁོ་ལ་ཡོང་གི་མ་རེད། མཐར་ཐུག་ཏུ་གྲུབ་ཀྱི་ཡོད་མ་རེད་ལབ་ད། གཞིའི་བསམ་པ་སྦྱོར་བ་དེ་གང་རེད། འོ་མཐར་ཐུག་ཏུ། གཞིའི་བསམ་པ་སྦྱོར་བ་ཚང་མ་ཡོད་རེད་བ། ད་ག་རེ་མེད་རེད་ཟེར་ཏེ་མཐར་ཐུག་གྲུབ་ས་གི་དེ་ནི་ལུས་རྟེན་དེ་ལོགས་ཀ་ཆགས་འགྲོ་གི་རེད། ང་ཚོ་སྤྱིར་བཏང་དགེ་བ་དང་སྡིག་པའི་ལས་ག་འདྲ་བྱས་ནས་ང་ཚོ་གི་སེམས་འདི་གཙོ་བོ་རེད། སེམས་འདི་གཙོ་བོ་རེད་པ། སེམས་འདི་གཙོ་བོ་རེད། ཨ་ནི་ཁོ་རང་གི་ཕ་གི་དེ་བསད་དུས་ཙམ་གཞིའི་སྦྱོར་བ་བསམ་པ་ཚང་ཡོད་ནའི་ར། དེ་ཚེ་ཕ་གི་བསད་ཡོད་ནའི་ཨ་ནི་ཁོ་རང་གི་བསད་ཚར་ནས་ཁོ་རང་གི་ཤི་དུས་ཙམ་པ་ལས་ཁོ་རང་གི་སེམས་པ་དེ་ལ་ད་ཅིག་ཡོད་ར་ད། ཁོ་ད་ཁོང་ཁྲོ་ལ་ནས་ད། དེ་ཡོད་རེད་བ། ད་བསད་དུས་ཙམ་པ་གཙོ་བོ་དེ་སེམས་པ་དེ་ཆགས་ཀྱི་མ་རེད། གཙོ་བོ་དེ་སེམས་པ་དེ་ཆགས་ཀྱི་རེད་བ། ཡིན་ན་སྡིག་པ་བསགས་ཡག་གི་ཨ་ནི་སྒོ་དེ་ལ་ཁ་སང་ནས་ང་ཚོ་གསུམ་ཡོད་བ། ག་རེ་ཟེར་ང་ཚོ་སྡིག་པ་བསགས་ཡག་གི་སྒོ་དེ་ལ་ག་ཚོད་ཡོད་རེད་ཟེར་དུས་གང་ལ་ལུས་ཀྱི་སྒོ་ངག་གི་སྒོ་ཡིད་ཀྱི་སྒོ་ཚང་མ་གི་སྡིག་པ་བསགས་ཐུབ་ཀྱི་ཡོད་རེད། ཁོ་གཙོ་བོ་དེ་ཀུན་སློང་དང་སེམས་པ་ཡིན་པ་ཡིན་ན་ཡང་ལུས་ངག་གཉིས་ལ་བརྟེན་ནས་ཡང་སྡིག་པ་བསགས་ཐུབ་ཀྱི་ཡོད་རེད། ཡིན་ན་ལུས་ངག་གཉིས་ལ་སྡིག་པ་བསགས་ཡག་དེ་ག་རེ་རེད་ཟེར་གཙོ་བོ་དེ་གི་ལུས་རྟེན་ད་ག་རང་གི་ཐོག་ལ་ཡ། བསགས་དགོས་ཡ་ཅིག་ཆགས་འགྲོ། ལུས་རྟེན་བརྗེ་པོ་བརྒྱབ་བཞག་པ་ཡིན་ན། སྡིག་པ་བསགས་པ་གང་ཞིག་ལ། སྡིག་པ་དེ་ནི་ཆ་ཚང་པོ་ཅིག་ཏུ་ཁོ་མི་རེད་པ་དེ་ག་རེ་རེད་ཟེར་དུས་གང་ལ་ལུས་རྟེན་དེ་བརྗེ་པོ་ལོགས་ཀ་ལོགས་ཀ་ཆགས་འགྲོ་གི་རེད། གོ་སོང་། འོ་དེ་ལ་འོ། ཡིན་ན་ཡང་སེམས་ཀྱི་སྒང་ལ་ད་གི་སེམས་ཅན་བསད་ཡག་གི་སྦྱོར་བ་དཀར་ཟག་བཞི་བསམ་པ་སྦྱོར་བ་དེ་ཚོ་ཚང་མ་བརྩམ་ཡག་གི་དེ་ནི་སྡིག་པ་གི་བག་ཆགས་དེ་སོ་སོ་ལ་ཡོད་དེ་རེད། ཡིན་ན་མི་དགེ་བཅུ་གི་ནང་གི་སྲོག་གཅོད་ཀྱི་སྡིག་པ་ཏག་ཏག་དེ་ཁོ་ལ་དེ་ནི་ཚང་གི་ཡོད་མ་རེད། མི་ཚང་བའི་རྒྱུ་མཚན་ག་རེ་རེད་ཟེར་ན་མཐར་ཐུག་ཏུ་མཐར་ཐུག་གྲུབ་ས་གི་ལུས་རྟེན་དེ། ད་ག་རང་ལུས་རྟེན་ད་ག་རང་གི་སྒང་ལ་མཐར་ཐུག་ཏུ་གྲུབ་དགོས་པ་གང་ཞིག་ལ་དེ་མ་གྲུབ་ནས་ལུས་རྟེན་བརྗེ་པོ་རྒྱབ་བྱས་ཁོ་ཤི་སོང་རེད་བ་ཟེར་བ་རེད། སོང་། འོ་དེ། འོ་ད་འདི་སྔོན་མེད་ལས་གཞན་སྐྱེ་ཕྱིར་རོ། ཞེས་གསུངས་པ་ནི་འདིར་ཡང་འདྲའོ། འདི་དང་འདི་ལ་ཡང་གཅིག་པ་གཅིག་རྐྱང་རེད། འོ་དེ་མཛོད་ཀྱི་ནང་ལ་བཤད་ཡ་དེ་དེ་གསུང་ཡ་དེ་དེ་འདི་ལ་གཅིག་པ་གཅིག་རྐྱང་རེད། འོ་དེ། ད་དེ་འོག་ཏུ་ད་དེ་ཡན་ཆོད་དུ་ང་ཚོ་སྲོག་གཅོད་པ་གི་སྐོར་དུ་ནི་འགྲོ་བཞག་དགོས་རེད། སྲོག་གཅོད་པ་དེ། ཁ་སང་ང་ཚོ་དེའི་པར་རིས་ལ་དེ་ཚེ་ལྷ་ལེན་བ་མ་རེད་བ། འོ་དེ། འོ་དེ་རེད་ད་དེ། ཨ་ནི། དེ་འགྲིག་གི་འདུག་ད། དེ་ནི་དེའི་འོག་དེ་ལ་ད་མ་བྱིན་པ་ལེན་པ་དེ་རེད། ད་མ་བྱིན་པ་ལེན་ཟེར་ཏེ་ཕར་ཕྱོགས་ཀྱི་བདག་ཏུ་བཟུང་བ་གང་ཡིན་ཅིག་བདག་ཏུ་བཟུང་བའི་དེ་ནི་ཅ་ལག་ཡིན་ན་རེད། ཁང་པ་ཡིན་ན་རེད། ས་ཆ་ཡིན་ན་རེད། དེ་འདྲའི་གང་ཡང་རུང་བ་ཅིག་ཨ་ནི་ཕར་ཕྱོགས་དེ་སོ་སོ་ལ་ཡ་དེ་ནི་མ་བྱིན་ཁོ་ཅིག་སྤྲད་ཀྱི་ཡིན་ཟེར་ནས་དེ་འདྲའི་གི་བློས་མ་བཏང་ན་ཡང་སོ་སོ་གི་དེ་ནི་ཐབས་ལམ་འདྲ་མི་འདྲ་གི་ཐོག་ནས་ཕར་ཕྱོགས་དེ་སོ་སོ་གི་དེ་ནི་བདག་ཏུ་བཟུང་བཞག་པ་ཡིན་ན་མ་བྱིན་པ་ལེན་པ་ཟེར་དེ་ཆགས་འགྲོ་གི་རེད། ད་མ་བྱིན་པ་ལེན་པ་དེ་ལ་ཡང་གཞི་བསམ་པ་སྦྱོར་བ་མཐར་ཐུག་དེ་འདྲའི་བཞི་ཡོད་པའི་ནང་ནས་མ་བྱིན་པ་ལེན་པའི་གཞི་དེ་ག་རེ་རེད་ཟེར་ན། འོ་དེ་གཞན་གྱིས་ཡོངས་སུ་བཟུང་བའི་རྫས་གང་ཡང་རུང་བའོ། ཕ་རོལ་རང་ལས་རྒྱུད་ཐ་དད་པའི་གང་ཟག་འོ་དེ་འདྲའི་གི་དེ་ནི་བདག་ཏུ་བཟུང་བའི་རྫས། འོ་དེ་འདྲ་ཅིག་ཁོ་མ་བྱིན་པ་ལེན་པའི་གཞི་དེ་དེ་རེད། རེད་སོང་། ད་ཅ་ལག་ཡིན་ན་རེད། དེ་ལ་ཡང་འདྲ་མི་འདྲ་ཁང་པ་དང་འདྲ་མི་འདྲ་ཡོང་གི་རེད་སོང་། འོ་དེ། ད་དེ། ད་དེ་ལ་ཡང་དེ་ནི་བསམ་པ་དེ་ལ་ཡང་གསུམ་ཡོད་རེད། དེ་བསམ་པ་ལ་གསུམ་ལས། འདུ་ཤེས་དང་ཉོན་མོངས་ནི། སྔར་བཞིན་ནོ་ཟེར་ཏེ། འདུ་ཤེས་དང་ཉོན་མོངས་གཉིས་པོ་དེ་སྔ་མ་ནང་བཞིན་རེད་ཟེར་ཏེ་གང་ག་རེ་གསུང་དགོས་རེད་ཟེར་ཏེ་ད་གི་སྲོག་གཅོད་པ་ནང་བཞིན་རེད། སྲོག་གཅོད་པའི་སྐབས་ལ་ཡང་འདུ་ཤེས་དེ་ལ་བཞི། འཁྲུལ་བ་དང་མ་འཁྲུལ་བ་ཅི་རིགས་འདུག་ཨ། འོ་དེ་ནང་བཞིན་དེ་དང་གཅིག་པ་རེད། འོ་འདུ་ཤེས་དང་། ད་ཉོན་མོངས་དེ་ཡང་དུག་གསུམ་པོ་གང་རུང་གི་སྒོ་ནས་མ་བྱིན་པ་ལེན་དགོས་རེད། ཡང་ན་ཆགས་པའི་དབང་གིས་མ་བྱིན་པ་ལེན་དགོས་རེད། ཡང་ན་ནི་ཕར་ཕྱོགས་དེ་ལ་ཁོང་ཁྲོ་ཟ་བའི་དབང་གིས་ཕར་ཕྱོགས་ཀྱི་ཅ་ལག་དེ་ཚོ་མེད་པ་བཟོ་ཡག་གི་ཐབས་ཤེས་བྱས་ནས་དེ་བྱེད་དགོས་རེད། ཡང་ན་ནི་མི་ཤེས་པའི་དབང་གིས་དེ་འོ་དེ་ཉོན་མོངས་དེ་ད་མ་བྱིན་པ་ལེན་པ་དེ་འོ་དེ་ནི་དེ་ཚོ་འདྲ་བོ་རེད། ད་སྔར་བཞིན་ནོ་ཟེར་ཏེ་དེ་ནི་ད་སྲོག་གཅོད་ཀྱི་སྐབས་ཀྱི་དེ་ནི་འོ་དེ་ནི་འདུ་ཤེས་དང་ཉོན་མོངས་གཉིས་པོ་དེ་སྲོག་གཅོད་ཀྱི་སྐབས་ཀྱི་འདུ་ཤེས་དང་ཉོན་མོངས་གཉིས་དང་གཅིག་པ་རེད། ད་ཀུན་སློང་དེ་ག་རེ་རེད་ཟེར་ན་འདི། ཀུན་སློང་ནི། མ་གནང་ཡང་ཕ་རོལ་ལས་བསྒྲལ་བར་འདོད་པའོ། ཕར་ཕྱོགས་དེ་སོ་སོ་ལ་མ་སྤྲད་པ་ཡིན་ན་ཡང་ཕར་ཕྱོགས་དེ་ནི་ཚུར་ལེན་འདོད་བྱེད་ཡ་དེ་སོ་སོ་གི་བདག་ཏུ་བཟུང་འདོད་བྱེད་པ་དེ་རེད། མ་གནང་ཡང་ཟེར་སོ་སོ་ལ་མ་སྤྲད་པ་ཡིན་ན་ཡང་། ཨ་ནི་སོ་སོ་གི་བྱེད་འདོད་ཕར་ཕྱོགས་ཅ་ལག་དེ་སོ་སོ་གི་བྱེད་འདོད་འོ་བྱེད་ཡ་དེ་རེད། ད་མ་བྱིན་པ་ལེན་པའི་སྦྱོར་བ་དེ་ག་རེ་རེད་ཟེར་ཏེ་སྦྱོར་བའི་ངོ་བོ་ནི། མཐུས་འཕྲོག་པ་དང་ཟེར་ཏེ་ང་ཚོ་དབང་ཡོད་བྱས་ནས་དབང་ཡོད་བྱས་ནས་ཕར་ཕྱོགས་ཀྱི་དེ་ནི་ལག་པ་ནས་ཅ་ལག་ལ་སོགས་པ་དང་ས་ཆ་ལ་སོགས་པ་ད་ག་རེ་ཡིན་པ་ཡིན་ན་འོ་དེ་འདྲ་ཅིག་ཁོ་ལེན་བཞག་པ་ཡིན་ན་ཡང་དེ་ནི་འཇམ་ནས་རྐུ་བ་དང་། ཨ་ནི་འཇམ་ཟེར་ཡ་དེ་ལ་རྐུ་བ་དེ་ལ་མང་པོ་ཡོང་གི་རེད་བ། ང་ཚོ་འདི་འཇམ་ནས་རྐུ་བ་ཟེར་དུས་གང་ལ་ཡང་སོ་སོ་གི་ཅིག་ཐབས་མཁས་པ་འདྲ་བོ་དེ་འདྲའི་འདྲ་མི་འདྲ་བྱེད་པ་ལ་སོགས་པ་དང་། ཡང་ད་དེ་རིང་སང་ཉིན་ང་ཚོ་ཡར་མར་འགྲོ་བའི་སྐབས་དང་། ཨ་ནི། ཅིག་དེ་འདྲ་གི་སྐབས་ལ་ཡང་ཅིག་རྒྱལ་ཁབ་ཀྱི་ཁྲིམས་དང་མཐུན་པ་བྱས་ནས་ཨ་ནི་ཁོ་རང་ཁྲལ་ག་ཚོད་སྤྲད་དགོས་ཡོད་པ་ཡིན་ན་དེ་ཏག་ཏག་སྤྲད་དགོས་ཡོད་རེད། མ་གཏོགས་དེ་ཁྲལ་མ་སྤྲད་ནས་དེ་ལ་གཡོལ་ཐབས་འདྲ་བོ་བྱས་ནས་ད་སོ་སོ་ཅིག་ཕར་ཕྱོགས་ལ་དེ་ནས་གཞུང་ལ་ཁྲལ་མ་སྤྲད་པ་དེ་འདྲ་བྱས་པ་ཡིན་ན་ཡང་ཨ་ནི་འོ་ད་ང་དེ་ཁྲལ་སྤྲད་མཁན་བྱུང་མ་སོང་། ད་རེས་ཡག་པོ་བྱུང་། འོ་དེ་ནས་བྱས་བཞག་པ་ཡིན་ན་སོ་སོ་རྐུན་མ་ཆགས་འགྲོ་གི་དེ། འོ་དེ། ཡང་རྗེས་མ་ནས་ང་ཚོ་དེ་འདྲ་ཡར་མར་འགྲོ་བའི་སྐབས་དང་དེ་ནས་ཁྲལ་ཕན་ཚུན་སྤྲད་དགོས་ཡ་འགྲོ་བ་དང་ཡང་ཁྲིམས་འགལ་གྱི་ཐོག་ནས་ཅིག་སྒོར་མོ་དེ་ཚོ་ཕན་ཚུན་བརྗེ་པོ་རྒྱག་ཡ་འགྲོ་བ་དེ་དེ་འདྲ་བྱས་འོང་དུས་གང་ལ་དེ་ནི་ཁོ་གཞུང་གི་དེ་ནས་ཁྲིམས་དང་མ་མཐུན་པ། ཁོ་ཐོབ་ཐང་མེད་པ་ཅིག་ཏུ་སོ་སོ་གི་ལེན་འགྲོ་གི་རེད་བ། འོ་དེ་ཡོང་དུས་གང་ལ་དེ་ཚོ་དཔེ་མི་སྲིད་ཉེན་ཁ་ཆེན་པོ་ཆགས་ཡོད་རེད། འོ་དེ། དེ་གཟབ་གཟབ་བྱེད་དགོས་ཡ་གཅིག་རེད། འོ་དེ་ནས་རྐུ་བ། དེ་ནས་རྐུ་བ་གང་བྱས་ཀྱང་འདྲའོ། འོ་དེ་ག་འདྲ་ཅིག་གི་ཐོག་ནས་འོ་དེ་འདྲ་བྱས་པ་ཡིན་ན་ཡང་དེ་ནི་མ་བྱིན་པ་ལེན་པའི་ཉེས་པ་དེ་ཏག་ཏག་ཡོང་གི་རེད། དེ་ཡང་ད་འདི་འོག་ཏུ་བུ་ལོན་དང་། ཡང་མི་གཞན་དག་ལ་བུ་ལོན་གཡར། འོ་དེ་ནས་བྱས་ནས་ཡང་སོ་སོ་གི་དེ་ཅིག་ཐབས་ལམ་འདྲ་མི་འདྲ་ཅིག་གཡོ་སྒྱུ་འདྲ་མི་འདྲ་བྱས་ནས་དེ་ཡང་དེ་ནས་མ་སྤྲད་པ་བྱས་པ། ཕར་ཕྱོགས་དེ་དྲན་པ་བརྗེད་སོང་དུས་གང་ལ་ཡང་སོ་སོ་གི་དེ་མ་སྤྲད་ནས་བསྡད་བསྡད་པ་ཡིན་ན་རྐུན་མ་ཆགས་འགྲོ་གི་རེད། མ་བྱིན་པ་ལེན་པའི་ཉེས་པ་དེ་ཡོང་གི་རེད། དེ་ནས་བཅོལ་བ་ལ། ཡང་དེ་ནས་སོ་སོ་གི་མི་གཞན་དག་ཅིག་གིས་སོ་སོ་ལ་ཅ་ལག་ཅིག་དེ་ནས་བཅོལ་ནས་ཁྱོད་གནས་སྐབས་འདི་ཉར་རོགས་བྱེད་ཟེར་ནས་དེ་ནས་བྱེད་འོང་དུས་གང་ལ་ཡང་ག་ལེ་ག་ལེ་དེ་ནས་བྱས་ནས་ཡང་སོ་སོ་གི་དེ་བདག་ཏུ་བཟུང་བཞག་པ་ཡིན་ན་ཡང་། འོ་འགྲིག་གི་ཡོད་མ་རེད། འདི་སྦྱོར་བ་ལ་གཡོ་བྱས་ནས། གཡོ་སྒྱུ་བྱས་ནས། གཡོ་བྱས་ནས། དེ་ནས་གཡོ་ཐབས་གཞན་གྱིས་ཀྱང་མ་བྱིན་པར་ལེན་པ་དང་། འོ་ད་གཡོ་ཐབས་འདྲ་མི་འདྲ་གི་ཐོག་ནས་ཡང་མ་བྱིན་པར་ལེན་པ་དེ་འདྲ་ཡོང་གི་ཡོད་རེད། འོ། དེ་རེད། ད་སྦྱོར་བ་དེ། དེ་ཡང་དེ་འོག་ཏུ་ལ་རང་ངམ་གཞན་གྱི་དོན་ནམ། ཕ་རོལ་ལ་དེ་ནི་གནོད་པ་ལ་སོགས་པའི་ཕྱིར་དུ་བྱས་ནའང་འདྲ་སྟེ་མ་བྱིན་ལེན་ནོ། འོ་ཕ་རོལ་ལ་གནོད་པའི་ཆེད་དུ་གནོད་པ་སྐྱེལ་བའི་ཆེད་དུ་ཡང་དེ་འདྲའི་གི་ཅིག་ཅ་ལག་དེ་ཚོ་དེ་ནི་ལེན་འདོད་དང་འཕྲོ་བརླག་བཏང་ཡ་ལ་སོགས་པ་དེ་ནི་བྱས་བཞག་པ་ཡིན་ན་ཡང་མ་བྱིན་པ་ལེན་པའི་ཁོངས་ལ་འགྲོ་གི་ཡོད་རེད། འོ་ད་དེ། མཐར་ཐུག་ད་འོ་ན་མ་བྱིན་པ་ལེན་པའི་མཐར་ཐུག་དེ་ག་རེ་རེད་ཟེར་ན། མཐར་ཐུག་ནི་བསྡུ་བ་ལས་ཟེར། འདི་བསྡུ་བ་ཟེར་དང་འཕགས་པ་ཐོགས་མེད་ཀྱིས་གསུངས་པའི་བསྡུ་བ་ཟེར་དེའི་ནང་ལ་ག་རེ་འདུག་ཟེར་ཏེ། གནས་གཞན་དུ་སྤོ་བ། གནས་གཞན་དུ་སྤོ་བ་ཟེར་ན་ང་ཚོ་ཅ་ལག་ཡིན་ན་ཕན་ཚུན་འཁྱེར་འགྲོ་ཡ་དེ་ལ་ཟེར་དགོས་རེད། འོ་དེ་འདྲ་གསུངས་ཡོད་རེད། ད་བསྡུ་བ་ནང་ལ་ཡང་གནས་གཞན་དུ་སྤོ་བ་ཟེར་དེ་གང་འོ་དེ་འདྲ་གསུངས་ཡོད་རེད་ཞེས་གསུངས་སོ། ཡིན་ན་ཡང་འདིའི་དོན་ལ་མི་མཐུན་པ་མང་ཡང་། ད་ང་ཚོ་གནས་གཞན་དུ་སྤོ་བ་ཟེར་དེའི་དོན་དག་ལ་དེ་ནི་མ་མཐུན་པ་མང་པོ་འདུག་ཡིན་ན་ཡང་། མང་ཡང་། རྫས། དེ་ནས་རྫས་གནས་ནས་གཞན་དུ་སྤོ་བ་མཚོན་བྱེད་ཙམ་རེད། དེ་མཚོན་པ་ཙམ་རེད་མ་གཏོགས་ཡིན་གཅིག་མིན་གཅིག་མ་བྱིན་པ་ལེན་པ་ཡིན་ན་ཡིན་གཅིག་མིན་གཅིག་གནས་གཞན་ནས་གཞན་དུ་སྤོ་དགོས་ཀྱི་རེད་པས་ཟེར་ན། ཕན་ཚུན་འཁྱེར་འགྲོ་དགོས་ཀྱི་རེད་པས་ཟེར་ན། དེ་འཁྱེར་འགྲོ་དགོས་པའི་ངེས་པ་ཡོད་མ་རེད། འདི་དཔེར་ན་ག་རེ་རེད། ཞིང་ལ་སོགས་པ། ཞིང་དང་ཁང་པ་དེ་ཚོ་འཁྱེར་འགྲོ་ཡ་ཡོད་མ་རེད་བ། ཡིན་ན་སོ་སོའི་ཐབས་ལམ་གྱི་ཐོག་ནས་ཕར་ཕྱོགས་མི་གི་ལག་པ་ནས་དེ་གི་ས་ཞིང་འདྲ་བོ་དང་ཁང་པ་འདྲ་བོ་དང་ས་ཆ་འདྲ་བོ་དེ་འཕྲོག་ཐབས་བྱས་བཞག་པ་ཡིན་ན། ད་ག་རང་གི་དེ་ནི་སོ་སོ་གི་བདག་ཏུ་བཟུང་འོང་དུས་གང་ལ་ཁོ་རྐུ་མ་ཆགས་འགྲོ་གི་ཡོད་རེད་མ་གཏོགས། ཡང་དེ་ནི་ཞིང་ཁ་དེ་འཁྱེར་ནས་འགྲོ་བཞག་ཡ་མེད་བ། ཁང་པ་དེ་འཁྱེར་ནས་འགྲོ་བཞག་ཡ་ཡོད་མ་རེད་བ། ས་ཆ་འདྲ་བོ་དེ་ཚོ། འོ་དེ་དེ་ཚོ་གི་རྐུ་མ་རྒྱག་ཡ། རྐུ་མ་དེ་ཚོ་ལ་བརྟེན་ནས་རྐུ་མ་ཆགས་ཡ་ཡོད་རེད། ཡིན་ན་དེ་ཚོ་ཕན་ཚུན་སྤོ་ཡ་ཡོད་མ་རེད་བ། འོ་དེ་ཧ་གོ་འདུག་ཨ། འོ་སྤོ་བ་མེད་ཀྱང་མཐར་ཐུག་བཞག་དགོས་པ་བཞིན་ནོ། འོ་དེ་ཚོ་ཐབས་ལམ་སྣ་ཚོགས་ཀྱི་སྒོ་ནས་ཕར་ཕྱོགས་ཀྱི་བདག་ཏུ་གང་སོང་ཡ་དེ་སོ་སོ་གི་དེ་ནི་ཐོབ་ཐབས་བྱས་ནས་མཐར་ཐུག་དེ་ནི། ཕར་ཕྱོགས་ཀྱི་དེ་ནི་ལག་པ་ནས་སོ་སོ་གི་དེ་ནི་ཐོབ་བློ་དེ་སྐྱེས་སོང་པ་ཡིན་ན། དེ་ནི་ད་མ་བྱིན་པ་ལེན་པའི་ཨ་ནི་མཐར་ཐུག་གི་དེ་ནི་ཉེས་པ་དེ་རྫོགས་འགྲོ་གི་ཡོད་རེད། འདི་དེའི་འོག་དེ་ལ་ད་འོ་ན་མཐར་ཐུག་དེ་ག་རེ་རེད། དེས་ན་ཐོབ་བློ་སྐྱེས་པའོ། འོ་ད་ང་ལ་ཐོབ་སོང་། ང་ལ་རག་སོང་། ད་ཡིན་ན་འགྲིག་སོང་། འོ་དེ་ནི་གཅིག་གི་སོ་སོ་གི་བསམ་བློ་ནང་ལ་དེ་སླེབས་འོང་དུས་གང་ལ་དེ་ནི་ད་ག་རང་ཨ་ནི་དེ་ནི་ད་ལྟ་མ་བྱིན་པ་ལེན་པའི་ལས་ལམ་དངོས་གཞི་རྫོགས་འགྲོ་གི་རེད། དཔེར་ན་ང་ཚོ་དེ་ནི་རྒྱལ་ཁབ་ཕན་ཚུན་འགྲོ་བའི་སྐབས་ལ་སོ་སོ་ཅིག་ཅ་ལག་ཡང་ཁྲིམས་འགལ་གྱི་ཅ་ལག་འདྲ་བོ་འཁྱེར་མི་ཆོག་པ་འདྲ་བོ་དེ་ནི་འཁྱེར་ནས་འགྲོ། ཨ་ནི་འདི་ས་མཚམས་བརྒལ་ནས་ད་ཕར་ཕྱོགས་དཔེར་ན་རྒྱ་གར་འགྲོ་ལ་ཚུར་ཏག་ཏག་ཅིག་སླེབས་ཚར། ཨོ་ད་ཡིན་ན་འགྲིག་སོང་། ད་ཡིན་ན་དཔེ་གློག་ཤོར་མ་སོང་། དེ་ནི་དཔེ་དེ་ཁྲལ་ཤོར་མ་སོང་། དེ་ནི་ང་ཅ་ལག་དེ་ཐར་སོང་། ཨོ་དེ་བསམ་པ་ཡིན་ན་ད་དེ་གི་ཁྲལ་འདྲ་བོ་དེ་ནང་ནས་ག་རེ་ག་རེ་ག་རེ་ཡོད་ན་སོ་སོ་ཐོབ་ཐང་མེད་ཡ་དེ་གི་ཐོག་ནས་སོ་སོ་ལ་དེ་ནི་རྐུ་མ་རྒྱབ་པའི་ཉེས་པ་དེ་ཕོག་གི་ཡོད་རེད། འོ་དེ། ང་ཁྱོན་ནས་རྐུ་མ་རྒྱབ་མ་མྱོང་ཟེར། དེ་འདྲའི་ཕན་ཚུན་འགྲོ་བའི་སྐབས་ལ་དེ་འདྲའི་འགྲོ་རྐྱང་རྐྱང་བྱེད་བསྡད་པ་ནི་དོན་དག་སོ་སོ་རྐུ་མ་ཆགས་ཀྱི་ཡོད་རེད། རེད་ད་ང་ཚོ་དཔེ་གཟབ་གཟབ་མ་བྱས་པ་ཡིན་ན་ཅིག་ང་ཚོ་མི་ཤེས་པ་ལྟུང་བ་འབྱུང་བའི་སྒོ་ཟེར། བྱས་ཙང་འདི་ཚོ་ལ་སློབ་སྦྱོང་བྱེད་དགོས་ཡ་དང་གནད་འགག་ཆེན་པོ་འདུག་ཡ། སོ་སོ་མ་ཤེས་པའི་དབང་གིས་སོ་སོ་ལ་དཔེ་སོ་སོ་གི་སྡིག་པ་མང་པོ་ཅིག་བསགས་འགྲོ་གི་ཡོད་རེད་པ། སོ་སོ་འདི་ཚོ་གི་གནས་སྟངས་འདི་ཤེས་པ་ཡིན་ན་ཨ་ལས་ད་དེ་དངོས་གནས་གཟབ་གཟབ་བྱེད་དགོས་འདུག་དེ་གཟབ་གཟབ་བྱེད་དགོས་འདུག་སོ་སོ་ལ་བག་ཡོད་བསྟེན་པ་ཡོད་རེད་པ། ད་ང་ཚོ་འདི་འདྲའི་གནས་སྟངས་འདི་མ་ཤེས་དུས་སྒང་ལ་ཡང་དེ་ནི་ད་ཁོ་ཕར་ཕྱོགས་དེ་མ་མཐོང་བ་ད་ག་རང་གིས་སོ་སོ་ཁེ་བཟང་ཐོབ་སོང་བསམ་པ་འགྲོ་ཡོད་རེད། ད་ལས་རྒྱུ་འབྲས་ཟེར་ཡ་དེ་མི་གཞན་དག་གིས་མཐོང་མ་མཐོང་གི་སྐད་ཆ་མ་རེད་པ་ཡ། འོ་དེ། དོན་དག་སོ་སོ་ལ་ཐོབ་ཐང་གང་ཡོད་པ་དེ་ཐོབ་ཐང་ཡོད་པ་རེད། ཐོབ་ཐང་མེད་པ་དེ་སུ་ཐོག་ལ་ཡང་གཟབ་གཟབ་བྱེད་དགོས་ཡོད། འདིར། དེ་ཡང་འཕྲོག་ཏུ་འཇུག་པའམ་རྐུར་འཇུག་ན་དེ་ལ་སྐྱེ་བས་ཆོག་སྟེ། འོ་དེ་རེད་ད། དཔེར་ན། རང་གིས་མ་ཤེས་ཀྱང་སོ་སོ་གིས་མ་ཤེས་པ་ཡིན་ན་ཡང་། སོ་སོ། དེ་ནི་མངགས་པས་ཕར་ཕྱོགས་དེ་ལ་ཡང་ཕར་མངགས་ནས། ཕ་རོལ་པོ་བསད་ན། དེ་ནི་ཤི་བ་དང་དེ་ནི་གསོད་དུ་འཇུག་མཁན་ལ་ཡང་། དེ་ནི་དངོས་གཞིའི་སྡིག་པ་འབྱུང་བ་བཞིན་ནོ། དེ་རེད་ད། དཔེར་ན། མི་གཅིག་ལ་ཡང་དེ་ནི་སེམས་ཅན་དེ་དེ་ནི་ཅིག་ཁྱོད་བསད་རོགས་བྱེད་འགྲོ་དེ་ནི་ལབ། དེ་ནི་དེ་འདྲ་བྱས་ནས་ཕར་ཕྱོགས་མི་ཁོ་སོ་སོ་མངགས་ས་གི་མི་དེ་གི་ཨ་ནི། སེམས་ཅན་དེ་བསད་གི་ཡོད་མེད་དང་། དེ་འདྲའི་འདྲ་བོ་ཅིག་ཕར་མངགས་མཁན་དེ་ཧ་མ་གོ་བ་ཡིན་ན་ཡང་། དེ་སོ་སོ་གང་མངགས་ས་གི་གང་ཟག་དེ་ཕར་ཕྱོགས་འགྲོ་ནས་སེམས་ཅན་དེ་གི་ཕར་སེམས་ཅན་སྦྱོར་བ་བརྩམས་ནས་སེམས་ཅན་དེ་ཚེ་སྲོག་དེ་ནི་འགག་འགྲོ་འོང་དུས་སྒང་ལ་དེ་མངགས་མཁན་གི་གང་ཟག་དེ་ལས་དཔེ། སྲོག་གཅོད་ཀྱི་དེ་ནི་དཔེ་ཉེས་པ་དེ་ཚང་མ་དེ་ཕར་ཕྱོགས་བསད་མཁན་དང་གཅིག་པ་གཅིག་རྐྱང་གི་སྡིག་པ་དེ་ཡོད་རེད་ཟེར་བ་ད། འོ་དེ་གི་དཔེ་བཞག་ནས་སོ་སོ་གི་དཔེར་ན་རྐུ་མ་རྒྱག་ཡ་འགྲོ་ཅིག་ངས་ང་འགྲོ་ཅིག་ཡིན་ན་ཁོ་ལ་མངགས་ནས་ད་ཁྱེད་རང་དེ་དེ་དེ་བྱས་ནས་དེ་རྐུ་མ་རྒྱག་དགོས་རེད། ཡང་ན་ཅིག་ཅིག་ཅིག་བྱེད་དགོས་རེད། ཡང་ན་ཁྱེད་རང་དེ་ག་རེ་ཟ་ཅིག་ཡར་མར་དེ་ཡང་དངུལ་དུ་ཅིག་ཅིག་ཅིག་བྱེད་ཐབས་བྱེད་དགོས་ཀྱི་རེད། དེ་འདྲའི་འགྲོ་ཅིག་ནས་ཡར་མར་བྱས་ནས་ཨ་ནི་མཐར་ཐུག་དེ་ལས་ཁོ་ཚང་མ་དེ་འོ་ད་འགྲིག་སོང་བསམ་པ་འགྲོ་ཅིག་ཆགས་འོང་དུས་སྒང་ལ་ད་ག་རང་ག་རེ་ཟ་མ་བྱིན་པ་ལེན་པའི་སྡིག་པ་དངོས་གཞི་དུ་འབྱུང་འགྲོ་གི་རེད། འོ་ད་འདི་ཚོ་གཟབ་གཟབ་བྱེད་དགོས་འདུག་ང་ཚོ། ང་ཚོ་ལུང་པ་ཁ་ཤས་ལ་ག་རེ་རེད་ཟེར་ནས་སྙིང་རྗེ་ཡང་ཤན་པ་ཟེར་ནས་རིགས་དེ་འདྲ་ཅིག་ཅིག་བརྩིས། དེ་ཚོ་ཅིག་དེ་འདྲ་ཡང་ད་གནའ་སྔ་མོ་འདྲ་བོ་ཡིན་པ་ན་སེམས་ཅན་མང་པོ་དེ་ནས་ཡང་སོ་སོ་གི་དེ་ནས་ཅིག་བསད་དགོས་ཡོད་པ་ན་དེ་ཚོ་ངག་ནས་བསད་ནས་དེ་ཚོ་ཅིག་རིགས་སྡུག་ག་འདྲ་བོ་བརྩིས་ནས་ཁོ་ཚོ་ཤན་པ་རེད་འདྲ་བོ་དེ་འདྲ་ལབ་ག་བྱས་ནས་སྡུག་ག་འདྲ་བོ་བརྩི་གི་ཡོད་རེད་བ། སོ་སོ་ག་རེ་རེད་ཟེར་ངས་བསད་གི་མེད་ཟེར། ང་ཤན་པ་མེད། ག་རེ་ཟེར་ངས་བསད་གི་མེད། ཡིན་ན་འོ་ན་ཁྱེད་རང་དེ་མངགས་གི་ཡོད་པས་ཟེར། དེ་མངགས་ནས་དེ་མངགས་མཁན་དེ་སུ་རེད་ཟེར་དེ་སོ་སོ་བདག་པོ་དེ་ཆགས་འགྲོ་གི་རེད་བ། དེ་ཡིན་དུས་ཁོ་ལ་སོ་སོ་ཤན་པ་ཆགས་གི་ཡོད་རེད་དེ། ཡིན་ན་ང་ཚོ་དངོས་སུ་ཕར་ཞོག་དེ་གཅིག་བྱེད་དགོས་འདུག་འགྲོ། དམག་ལ་སོགས་པ་དོན་གཅིག་ཅིང་། ཐམས་ཅད་བྱེད་པ་པོ་ཞིག་ལྡན་ཟེར་ཡ། འོ་མཛོད་ཀྱི་ནང་ལ་ཚིག་དེ་འདྲ་ཅིག་དེ་ག་རེ་ལབ་ཡོད་རེད་ཟེར། དཔེར་ན་ང་ཚོ་མི་10་ཚོ་ཁོ་ཚོ་གྲོས་ཀ་བྱས་ནས་ད་ང་ཚོ་དེ་ནས་དེ་འདྲ་དེ་འདྲ་ཅིག་མི་དེ་མི་ཚང་དེ་འདྲ་ཅིག་ཕ་གི་མི་དེ་འདྲ་ཅིག་ང་ཚོ་བསད་ས་འགྲོ་དགོས་འདུག་དེ་བསད་དགོས་འདུག་ཟེར། འོ་ཁོ་ཚོ་ཚང་མ་དེ་གི་མཉམ་དུ་གྲོས་ཀ་བྱས། གྲོས་ཀ་བྱས་ནས་དེའི་ནང་ནས་མི་ལྔ་ཅིག་འགྲོ་ནས་ཕ་གི་ལ་འགྲོ་ནས་མི་དེ་བསད་བཞག་དེ་གང་ལ་ད་གི་གྲོས་ཀ་ནང་ལ་ཡོད་མཁན་གི་མི་10་ག་ལ་ཡ་མི་བསད་པའི་སྡིག་པ་དེ་ཆ་ཚང་དེ། དེ་ནི་སྡིག་པ་ཆ་ཚང་ཡོང་གི་ཡོད་རེད། འོ་དེ་ཡིན་དུས་གང་ལ་འདི་ཚོའི་ཐོག་ལ་གཟབ་གཟབ་བྱེད་དགོས་ཀྱི་རེད། ང་ཚོ་ཡང་དེ་འདྲའི་གི་སྡིག་པ་འདྲ་མི་འདྲ་བྱེད་ས་འགྲོ་བ་དང་དེ་ཚོ་གི་ཐོག་ལ་ཅིག་སྐད་ཆ་འགྲོ་དེ་འདྲ་བྱེད་ཀྱི་ཡོད་པ་ཡིན་ན་སོ་སོ་དང་པོ་ནས་གཡོལ་ཐབས་བྱེད་ཐུབ་པ་ཡིན་ན་ཡག་ཤོས་རེད། འོ་དེ། ལ་དེ་ནང་ལ་མ་ཤེས་དབང་མ་ཤེས་པ་ལ་ར་སོ་སོས་མ་ཤེས་པ་ནས་ཕར་ཕྱོགས་དེ་བསད་པ་ཡིན་ན། འོ་ཕར་ཕྱོགས་དེ་བསད་ཀྱི་ཡོད་པ་མ་ཤེས་པ་ཡིན་ན། ཨ་ནི་འདི་གལ་སྲིད་མངགས་མཁན་དེ་ལ་ཨ་ནི་གཞི་བསམ་པ་སྦྱོར་བ་ཚར་ཡོད་རེད། ཨོ་ཕར་ཕྱོགས་མངགས་མཁན་དེ་ལ་གཞི་བསམ་པ་སྦྱོར་བ་མཐར་ཐུག་དེ་ག་དུས་གྲུབ་ཀྱི་རེད་ཟེར་ཏེ་ཕར་ཕྱོགས་མངགས་ས་གང་ཟག་ཅིག་ཡོད་རེད་བ། དེ་གི་ཕར་ཕྱོགས་དེ་སེམས་ཅན་གྱི་ཚེ་སྲོག་དེ་དེ་ནི་བཅད་ཡོང་དུས་གང་ལ། མངགས་མཁན་གྱི་གང་ཟག་དང་བསད་མཁན་གཉིས་ཀ་ལ་སྲོག་གཅོད་ཀྱི་སྡིག་པ་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད། བྱས་ཙང་ཁོ་བྱས་ཙང་ཧ་མ་གོ་ན་ཡང་སྡིག་པ་ཕོག་གི་རེད་ཟེར་གི་རེད་ད། ཁོས་ཕར་ཕྱོགས་ཀྱི་བསད་ཀྱི་ཡོད་མེད་དང་ག་འདྲ་བྱས་ནས་ཤི་ཡོད་མེད་མ་གོ་བ་ཡིན་ན་ཡང་ཕར་ཕྱོགས་ཚེ་སྲོག་འགག་པ་དང་། མངགས་མཁན་གང་ཟག་དེ་ལ་སྡིག་པ་དེ་ཕོག་གི་རེད། རེད་སོང་། ཡིན་ཚིག་མིན་ཚིག་སོ་སོ་འོ་ད་ཁོ་བསད་ཀྱི་འདུག་ད་ཅི་ཅི་ཅི་འོ་ད་ཤི་སོང་དེ་འདྲ་གི་གོ་དགོས་ཀྱི་མ་རེད་ལབ། དེ་སེམས་ཅན་གྱི་ཚེ་མ་བསད་མཁན་ལ་ཤ་མངགས་པ་ཡིན་ན་ར། དེ་སེམས་ཅན་དུ་བྱིན་པ་ཡིན་ན། དེ་མ་བསད་མཁན་ལ་གལ་སྲིད་ད་ཅིག་མངགས་པ་ཡིན་ན་ར། ཅིག་བསད་ཚར་ནས་ཨ་ནི་དེ་མ་རེད། ཨ་ལས་ང་ཚོ་ཤ་མངགས་ཡ་འགྲོ་དེ་འདྲ་ཟེར་ཡིན་པས། དེ་ཟེར་ཡིན་ད། འོ། དེ་མ་རེད། ད་ནི་ཤ་མངགས་ཡ་ད་ད་ཚོ་ཡ་དེ་ནས་ཁོ་རྒྱུ་ནི་ད་སེམས་ཅན་གྱི་གནོད་འཚེ་ཆེན་པོ་འགྲོ་གི་ཡོད་རེད་བ། ཡིན་ན་ཁྱེད་རང་གི་དེ། དཔེར་ན་ངས་ཁྱེད་རང་འགྲོ་ལ་མངགས་ནས་དེ་འདྲ་དེ་འདྲ་ཅིག་ཕ་གི་ལ་ཨ་ནི་བ་ཕྱུགས་དེ་འདྲ་ཅིག་ཡོད་དེ་ངེས་པར་དུ་ཁྱེད་རང་བསད་རོགས་གྱིས་ཟེར་ནས་དེ་ནས་ང་ཕྱི་ལོགས་འགྲོ་བ་ཐོན་འགྲོ་བ་ཡིན་ན། ད་ཁྱེད་རང་གི་ག་དུས་བསད་ཀྱི་ཡོད་མེད་ད་དེ་ནི་ཅིག་བསད་ཡོད་མེད་ད་ངས་ཧ་མ་གོ་བ་ཡིན་ན་ཁྱེད་རང་གི་སྦྱོར་བ་ད་ལྟ་བརྩམས་ནས་ཕར་ཕྱོགས་ཕར་ཕྱོགས་དུ་བསད་བཞག་པ་ཡིན་ན་ཡིན་ན་ཁྱེད་རང་གི་བསད་ཀྱི་ཡོད་པ་དེ་ངས་ཧ་གོ་གི་ཡོད་མ་རེད་བ། འོ་མ་འོ་ད་ཁྱེད་རང་ཕ་གི་ཕར་ཕྱོགས་དུ་ག་དུས་བསད་བཞག་པ་ཡིན་ན་དེའི་སྐབས་ལ་ཡང་ང་གཉིས་གཉིས་ཀ་ལ་སྲོག་གཅོད་ཀྱི་སྡིག་པ་དེ་ཕོག་ཡོང་གི་རེད། དེ་ནང་བཞིན་གྱི་མ་བྱིན་ལེན་པ་ལ་དེ་ནི་གཅིག་པ་རེད་ཟེར་གོ། རེད་སོང་། སོ་སོ་ཕར་མངགས་ནས། ཁྱེད་རང་ཕ་གི་འགྲོ་ནས་དེ་ནས་ཅ་ལག་དེ་འཁྱེར་ཡོང་ནས་ད་འགྲིག་སོང་ང་ཐོབ་སོང་བསམ་པ་རེད། ཁོ་ང་ལ་མངགས་སོང་ངས་མངགས་ནས་འདི་འཁྱེར་ཡོང་གི་ཡོད་ད་ང་ཐོབ་སོང་ངས་རག་སོང་བསམ་པ་རེད། དེ་ཡོང་དུས་ག་ལ་ང་གཉིས་གཉིས་ཀ་ལ། དེ་ནས་གར་ཟ་རྐུན་མ་རྒྱབ་པའི་ཉེས་པ་དེ་ཕོག་འགྲོ་གི་ཡོད་རེད། རེད་སོང་། འོ་དེ། ད་དེ་ཡན་ཆོད་དེ་ག་རེ་རེད་ཟེར་དུས་གང་ལ་མ་བྱིན་པ་ལེན་པ་ཟེར། ད་ལུས་ཀྱི་སྒོ་ནས་གསུམ་གི་ནང་ད་གཉིས་པ་དེ་བྱས། ད་བཞི་པ་གསུམ་པ་དེ་ག་རེ་རེད་ཟེར་ཏེ་ལོག་གཡེམ་དེ་རེད་ད། མི་དགེ་བཅུ་གི་ནང་གི་ད་འོ་དེ་ནས་གསུམ་པ་དེ་ལོག་གཡེམ་དེ་རེད། དེ་ནི་ལོག་གཡེམ་ལ་ཡང་གཞི་བསམ་པ་སྦྱོར་བ་མཐར་ཐུག་བཞི་ཡོད་པའི་ནང་ནས་ད་དེ་ནང་ནས་གཞི་དེ་ག་རེ་རེད་ཟེར་དུས་གང་འདི། ད་འདི་ནང་ལ་འཇིགས་པར་བྱ་བ་མིན་པ་དང་ཟེར་དུས་གང་ད་འཇིགས་པར་བྱ་བ་མིན་པ་དང་ཟེར་དུས་གང་ལ་ག་རེ་ལབ་དགོས་རེད་ཟེར་དུས་གང་ལ་ང་ཚོ་ཡིན་ན། དཔེར་ན། ཨ་ནི་ང་ཚོ་ཨ་ནི་མ་གོ་མ་རྟོགས་པའི་གཞན་དག་ཨ་ནི་འཇིགས་པར་བྱ་བ། ཨ་ལས་འདི་འཇིགས་པར་བྱ་བ་མིན་པ་དེ་དེ་མ་རེད། འཇིགས་པར་བྱ་བ་མིན་པ་ཟེར་དེ་ག་རེ་རེད་ཟེར་དུས་གང་ལ་སོ་སོ་གི་ད་ཕ་མ་དང་ད་སོ་སོ་གི་མིང་སྲིང་ལ་སོགས་པ་དེ་འདྲ་ལ་ཡ་ཨ་ནི་དེ་ལོག་གཡེམ་བྱས་པ་ཡིན་ན་གར་ཟ་མི་ཚངས་པར་སྤྱོད་པ་ཡིན་ན་ཡང་ལོག་གཡེམ་ཆགས་ཀྱི་ཡོད་རེད། ད་ནང་བཞིན་གྱི་ཡན་ལག་མིན་པ་ཟེར་དུས་གང་ལ་ད་འདི་རེད། ཡན་ལག་མིན་པ་ཟེར་དུས་གང་ལ་སོ་སོ་དེ་ནི་འོ་དེ་ནི་ང་ཚོ་མངལ་སྒོ་མ་གཏོགས་པའི་གཞན་དག་དེ་ནི་འོ་དེ་ནི་ཅིག་བཤང་ལམ་དང་ཁ་ལ་སོགས་པ་དེ་འདྲ་ལ་འོ་བྱས་པ་ཡིན་སོ་སོ་གི་དེ་ནི་སྐྱེ་དམན་དང་ཁྱོ་ག་དེ་འདྲ་ཡིན་པ་ཡིན་ན་ཡང་ལོག་གཡེམ་ཆགས་ཀྱི་ཡོད་རེད། འོ་དེ་ཚོ་གཟབ་གཟབ་བྱེད་དགོས་ཡ་གཅིག་དེ་རེད། ད་གནས་མིན་པ་ཟེར་དུས་གང་ལ་ག་རེ་ལབ་དགོས་རེད་ཟེར་དུས་གང་ལ་ཡང་སོ་སོ་གི་དེ་ནི་ཅིག་འོ་དེ་ནི་འཁྲིག་པ་སྤྱོད་པའི་གནས་སྐབས་དེ་ལ་ཡང་ཅིག་རྟེན་གྱི་དྲུང་། ཡང་བླ་མའི་དྲུང་། འོ་དེ་འདྲའི་གནས་ཁྱད་པར་ཅན་དང་འོ་རྟེན་དེ་འདྲའི་གི་འོ་མདུན་དང་དེ་འདྲའི་ལ་ཡ་དེ་ནི་ཅིག་སོ་སོ་གི་དེ་འདྲའི་གི་འོ་དེ་ནི་འདོད་པ་སྤྱོད་པ་ཡིན་ན་ཡང་ལོག་གཡེམ་ཆགས་ཀྱི་ཡོད་རེད། དེ་སོ་སོ་གི་དེ་ནི་སོ་སོ་གི་སྐྱེ་དམན་ཁྱོ་ག་དེ་འདྲ་ཡིན་པ་ཡིན་ན་ཡང་ལོག་གཡེམ་ཆགས་ཀྱི་ཡོད་རེད། དེ་ནས་དུས་མིན་པ་ཟེར་དུས་སྒང་ལ་ང་ཚོ་ཚེས་བཟང་དུས་བཟང་དང་། དེ་ནས་ཉི་མའི་གུང་དང་། འོ་དེ་འདྲ་ལ་ཡ་དེ་ནས་འོ་དེ་ནས་འདོད་པ་སྤྱོད་པ་ཡིན་ན་ཡང་ལོག་གཡེམ་ཆགས་ཀྱི་ཡོད་རེད། འོ་ད་དེ་ཚོ་ངེས་པར་དུ་གཟབ་དགོས་ཡ། ད་དེ་ཚོ་རང་རང་སོ་སོ་ཅིག་སྐྱེ་དམན་ཁྱོ་ག་དེ་འདྲ་ཡིན་པ་ཡིན་ན་ཡང་ལོག་གཡེམ་ཆགས་ཀྱི་ཡོད་རེད། འོ་དེ་ཡིན་དུས་སྒང་ལ་ང་ཚོ་དགེ་བསྙེན་གྱི་སྡོམ་པ་དེ་ནས་ཞུས་ཚར་མཁན་ཡིན་པ་ཡིན་ན་དེ་ལས་ཀྱང་ངེས་པར་དུ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། ཁོ་ག་རེ་ཟེར། དགེ་བསྙེན་གྱི་སྡོམ་པའི་ཁྲིམས་ཀྱི་རྩ་བའི་བཞི་གི་ནང་ལ་ལོག་གཡེམ་སྤང་དགོས་ཀྱི་ཡོད་རེད་བ། འོ་དེ་དེ་ཚོ་ངེས་པར་དུ་གཟབ་གཟབ། རང་རང་སོ་སོ་དགེ་བསྙེན་གྱི་སྡོམ་པ་ཁས་ལེན་ཚར་དུས་སྒང་ལ་སོ་སོ་གི་དེ་ནས་ཁྱོ་ག་དང་སྐྱེ་དམན་ཡིན་པ་ཡིན་ན་འོ་ད་འདི་ཚོ་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་དེ་ང་ཚོ་གོ་དགོས་ཀྱི་འདུག་བ་མ་གཏོགས་ཡང་། ད་ཁོ་དེ་ལོག་གཡེམ་ཟེར་ཡ་དེ་ཅིག་ག་རེ་ཟེར། གཞན་གྱི་ཅིག་གཞན་གྱི་བུད་མེད་དང་ཅིག་སྐྱེས་པ་དེ་འདྲ་ལ་ཡ་དེ་ནས་ཅིག་འབྲེལ་བ་བྱས་ན་ལོག་གཡེམ་ཆགས་ཀྱི་ཡོད་པ། སོ་སོ་ཅིག་སྐྱེ་དམན་དང་ཁྱོ་ག་ལ་ཡ་ཅིག་ག་དེ་བྱས་ཅིག་ག་རེ་བྱས་བཞག་པ་ཡིན་ན་ལོག་གཡེམ་ཆགས་ཀྱི་མ་རེད་བསམ་པ་འགྲོ་ཡིན་ན་དེ་འདྲ་མ་རེད་གསུང་གི་ཡོད་རེད་ད། འོ་ད་དེ་འདི་ནང་ལ་བསྡུས་བསྡུས་འགྲོ་བྱས་ན་ངས་དེ་མ་གཏོགས་བྲིས་མེད། འོ་དེ་རེད། ད་དེ་ནས་དེ་གསུམ་དུ་ག་རེ་ཟེར། ལུས་ཀྱི་སྒོ་ནས་གསུམ་དུ་འགྲོ་བཞག་ཡོད་རེད། ད་དེ་ནས་ངག་གི་སྒོ་ནས་བཞི་གི་ནང་ནས་དང་པོ་རྫུན་སྨྲ་བ་དེ་རེད། རྫུན་དུ་སྨྲ་བའི་ད་བཞི་དེ་ག་རེ་རེད་ཟེར། མཐོང་བ། ཐོས་པ། བྱེ་བྲག་ཕྱེད་པ། རྣམ་པར་ཤེས་པ་བཞི། བཞི་ཟེར་དུས་སྒང་ལ་མཐོང་བ། དཔེར་ན་ང་ཚོ་མཐོང་། སོ་སོ་མཐོང་ན་ཡང་མཐོང་མ་སོང་ཟེར། འདུ་ཤེས་བསྒྱུར་བའི་སྒོ་ནས་མཐོང་མ་སོང་། སོ་སོ་གི་ཅི་ལྟར་ཐོས་ཅིག་གོ་ཡོད་པ་ཡིན་ན་ཡང་ཐོས་མ་སོང་ཟེར་ཡ་འདྲ་བོ། ཡང་ཅིག་ཁྱད་པར་འདྲ་བོ་ཅིག་སོ་སོ་ཤེས་ཀྱི་ཡོད་པ་ཡིན་ན་ངས་ཤེས་མ་སོང་ཟེར། བྱེ་བྲག་ཟེར་དེ་ཁྱད་པར། ཡང་རྣམ་པར་ཤེས་པ་ཟེར་དུས་ཕར་ཕྱོགས་ཀྱི་དོན་དག་འདྲ་བོ་ཅིག་སོ་སོ་གོ་ཡོད་པ་ཡིན་ན་ངས་ཤེས་མ་སོང་ཟེར་ཡ་འདྲ་བོ། ཕར་ཕྱོགས་མགོ་སྐོར་དང་ཅིག་སོ་སོ་འདུ་ཤེས་བསྒྱུར་བའི་ཐོག་ནས་འོ་དེ་འདྲའི་ཟེར་དགོས་འདི། ཤེས་པ་བཞི་དང་དེ་ལས་ལྡོག་སྟེ། ཡང་དེ་ལས་ལྡོག་སྟེ་མ་མཐོང་ན་ཡང་མཐོང་སོང་། ད་མ་ཐོས་ན་ཐོས་སོང་ཅིག་ཁྱད་པར་མ་ཤེས་ན་ཤེས་སོང་། འོ་དེ་འདྲའི་ཟེར་ཡ་གི་དེ་ནི་དེ་ལས་ལྡོག་སྟེ་འོ་དེ་འདྲའི་གི་འོ་ཁོ་བཞི་དེ་བཞི་དེ་ལ་ཡ་དེ་ནི་ཁོ་རྫུན་སྨྲ་བའི་བཞི་དེ་དེ་འདྲ་ཅིག་རེད། ད་གོ་བྱའི་ཡུལ་ནི་རྫུན་སྨྲ་ས་གི་ཕར་ཕྱོགས་ཀྱི་ཡང་གང་ཟག་ཅིག་དགོས་ཀྱི་ཡོད་རེད། གོ་བྱའི་ཡུལ་ནི་ཕ་རོལ་པོ་ཡི་དོན་གོ་བའོ། འོ་ཕར་ཕྱོགས་དེ་ཡང་ཅིག་དོན་གོ་མཁན་ཅིག་སོ་སོ་གི་རྫུན་སྨྲ་འོང་དུས་སྒང་ལ་ཕར་ཕྱོགས་དེ་གི་དོན་གོ་མཁན་ཅིག་དགོས་ཀྱི་ཡོད་རེད། ཡང་འོན་པ་འདྲ་བོ་དང་དེ་འདྲ་ལ་ཁོ་བཤད་བསྡད་པ་ཡིན་ན་དེ་ནི་ཁོ་རྫུན་རང་འགྲོ་གི་མ་རེད། འདི་དེ་འོག་ཏུ་ལ་འདི་འདུག་མ་གོ་ན་ཚིག་བསྐྱར་བ་ཙམ་དུ་འགྲོ་བར་མཛོད་འགྲེལ་ལས་བཤད་དོ། དེ་ནི་མ་གོ་ནས་སོ་སོ་གི་དེ་ཕར་ཕྱོགས་དེ་ཅིག་འོན་པ་འདྲ་བོ་དང་ཡང་ན་ཅིག་དེ་འདྲའི་ཅིག་སོ་སོ་གི་དེ་འདྲའི་འདུ་ཤེས་བསྒྱུར་བའི་ཐོག་ནས་ཕར་ཕྱོགས་དེ་ལ་བཤད་བསྡད་པ་ཡིན་ན་ཕར་ཕྱོགས་དེ་དོན་དག་ཏག་ཏག་ཅིག་མ་གོ་བ་ཡིན་ན། དེ་ག་རེ་ངག་འཁྱལ་ལ་འདི་ཚིག་བསྐྱར་བ་ཟེར་ཏེ་ངག་འཁྱལ་ཆགས་འགྲོ་གི་རེད་མ་གཏོགས་རྫུན་རང་ཆགས་གི་མ་རེད་ལབ། འོ་དེ། ངེས་པར་དུ་སོ་སོ་གི་རྫུན་སྨྲ་འོང་འདུ་ཤེས་བསྒྱུར་བའི་ཐོག་ནས་སོ་སོ་གི་དེ་འདྲའི་དེ་སྨྲ་འོང་དུས་སྒང་ལ་ཡང་། འོ་དེ་ནི་ཕར་ཕྱོགས་དེ་གི་དོན་གོ་མཁན་རྫུན་སྨྲ་ས་དེ་ལས་དོན་ག་རེ་ཟེར། རྫུན་སྨྲ་ས་དེའི་དོན་གོ་བ་ཅིག་དགོས་ཀྱི་རེད། སོ་སོ་གང་སྨྲ་ཡག་གི་དོན་དུ་ཕར་ཕྱོགས་དེ་གོ་དགོས་ཀྱི་རེད། འོ་དེ་རེད་ད། འོ་ད་དེ་གི་ག་རེ་རེད་ཟེར་དུས་སྒང་ལ། གཞི་དེ་བྱས། དེ་ནི་ཕྲ་མ་དང་ཚིག་རྩུབ་ལ་ཡང་འདྲའོ། འོ་ད་ཕྲ་མ་དང་ཚིག་རྩུབ་གཉིས་ཀ་ལ་གཅིག་པ་རེད། དཔེར་ན་ཕྲ་མ་བྱེད་དུས་སྒང་ལ་མི་གཉིས་བར་གྱི་ལ་ཡ་དེ་ནི་ང་ཚོ་མི་མཐུན་པ་བཟོ་དགོས་ཀྱི་རེད་བ། མི་མཐུན་པ་བཟོ་དུས་སྒང་ལ་མི་ཕར་ཕྱོགས་དེ་སོ་སོ་ཕྲ་མ་གང་སྨྲ་ཡ་དེ་ཕར་ཕྱོགས་དཔེར་ན་ཁོ་དེ་མི་མཐུན་པ་བྱེད་ཡ་གི་མི་གཉིས་པོ་དེ་གི་གོ་དགོས་ཀྱི་རེད། དེ་ག་རང་ཚིག་རྩུབ་སྨྲ་ས་དེ་ཡ་ཕར་ཕྱོགས་དེ་གི་གོ་དགོས་ཀྱི་རེད། དེ་ནི་མ་གོ་ནས་དེ་འདྲ་ཅིག་ཚིག་རྩུབ་སྨྲ་ཡ་དེ་འདྲ་བྱས་པ་ཡིན་ན་ཡང་ངག་འཁྱལ་ཙམ་ཆགས་ཀྱི་རེད་མ་གཏོགས་ཚིག་རྩུབ་དང་འོ་ཕྲ་མ་དངོས་གཞི་ཚ་གི་ཆགས་ཀྱི་མ་རེད། འོ་དེ་གཅིག་པ་གཅིག་རྐྱང་རེད། འོ་དེ་ཚོ་ད་དེ་གི་དེ་ནི་རྫུན་དུ་འགྲོ་ནས་ད་ཕྲ་མ། ཕྲ་མ་དེ་ནི་ང་ཚོ་དབྱེན་དཀྲུག་བྱེད་ཡ་དེ་རེད། ཕར་ཕྱོགས་གྲོགས་པོ་གྲོགས་མོ་མཐུན་པོ་གཉིས་ཡོད་པ་ཡིན་ན་དེ་གཉིས་བར་དུ་དཀྲུག་ཤིང་གི་སྐད་ཆ་བཤད་ནས་ཁོ་གཉིས་མི་མཐུན་པ་བཟོ་བྱ་དེ་དེ་རེད་བ། འོ་དེ་ཕྲ་མའི་གཞི་ནི་ད་འདི་ཚོ་དཔེ་སྡུག་ཅག་འདུག་བ། འདི་ཕྲ་མ་ཟེར་ཡ་དེ་ད་དངོས་གནས་དེ་ལས་ཀྱང་ད་འདི། སེམས་ཅན་མཐུན་པ་དང་མི་མཐུན་པ་རྣམས་སོ། ད་དེ་ག་རེ་ལབ་དགོས་རེད། མཐུན་པོ་གཉིས་ཡོད་པ་ཡིན་ན་དེའི་བར་ལ་ཡ་དེ་ནི་སྐད་ཆ་འདྲ་མི་འདྲ་བཤད་ནས་མི་མཐུན་པ་བཟོ་བྱ་ཡ་དེ་རེད། ཡང་མི་མཐུན་པ་ཟེར་ཡ་དེ་ག་རེ་ལབ་དགོས་རེད། ཕར་ཕྱོགས་པོ་གཉིས་མི་མཐུན་པ་ཡིན་ན་དེ་ལས་ཀྱང་དེའི་བར་ལ་སྐད་ཆ་བཤད་ནས་མ་མཐུན་པ་དེ་མ་མཐུན་པ་ཆེན་པོ་བཟོ་བྱ་ཡ་དེ་འདྲ་ཡོང་གི་འདུག་འོ་དེ་ལབ་དགོས་རེད་དེ། མཐུན་པ་དང་མི་མཐུན་པ་ཟེར་དེ་གོ་སོང་ང་། མཐུན་པ་ཟེར་དེ་ཁོ་མཐུན་པོ་ཡོད་པ་དང་མི་མཐུན་པ་པའི་རྐྱེན་བྱས་ནས་སྐད་ཆ་མང་པོ་བཤད་བཞག་པ་ཡིན་ན་དེ་ཅི། ཡང་མི་མཐུན་པ་ཟེར་དེ་གང་ལ། མི་མཐུན་པ་དེ་ད་ལྟ་ཡ་བའི་མི་མཐུན་པ་དངོས་གནས་བྱས་ན་མ་མཐུན་པ་དེ་ཚུར་མཐུན་པོ་བྱེད་ཡ་གི་ཐབས་ལམ་བྱེད་དགོས་རེད། དེ་མ་བྱས་པ་བྱས་ནས་ཨ་རེད་རེད་རེད་ཁོ་ད་ཅིག་ཅིག་བྱེད་ཀྱི་འདུག་ད་བས་ཡང་ཕར་ཕྱོགས་དེ་ལ་འགྲོ་ནས་ཨ་ཁོ་ད་ཅིག་ཅིག་ཅིག་བྱེད་ཀྱི་འདུག་ཁོ་གཉིས་དཔེ་དེ་ག་མཐུན་པོ་མེད་པ་བཟོ་ཡ་དེ་འདྲ་ཤུགས་ཆེན་པོ་མཐུན་པོ་མེད་པ་བཟོ་བཞག་ཡ་ཅིག་འདུག་ཨ་དེ་ལ་འོ་དེ་རེད། འོ་དེ་གཞི་དེ་དེ་རེད། འོ་ད་དེ་གཞི་དེ་མ་གཏོགས་ད་ཀུན་སློང་དང་དེ་ཚོ་ཚང་མ་དེ་ད་འདྲ་བོ་འདྲ་བོ་ཉིན་མོ་དང་མཐར་ཐུག་དང་དེ་ཚོ་ཚང་མ་དེ་འོ་དེ་ནི་ཅིག་འདྲ་བོ་འདྲ་བོ་དེ་ནི་ཡོང་གི་ཡོད་རེད། ད་དེ་གི་དེ་ནི་ངག་གི་སྒོ་ནས་དེ་ཕྲ་མ་དེ་དེ་རེད། ད་ཚིག་རྩུབ་པོ་སྨྲ་བའི་གཞི། ཚིག་རྩུབ་སྨྲ་བའི་གཞི་དེ་ག་རེ་རེད། ཀུན་ནས་མནར་སེམས་སྐྱེ་བའི་གཞིར་གྱུར་པའི་སེམས་ཅན་ནོ། སོ་སོ་མ་དགའ་ས་གི་དེ་ནི་སེམས་ཅན་ཕར་ཕྱོགས་དེ་ལ་སོ་སོ་གི་ཅིག་ སྡང་སེམས་སྐྱེ་ས་གི་དེ་ནི་ཁོང་ཁྲོ་སྐྱེ་ས་གི་གཞི་གྱུར་པའི་སེམས་ཅན་དེ་ཚོ་ཚིག་རྩུབ་སྨྲ་ས་གི་གཞི་དེ་ཆགས་ཡོད་རེད། འོ་འདི་རེད། ད་དེ་ནི་ད་ངག་གི་སྒོ་ནས་བཞི་པ་དེ་ག་རེ་ཟེར། ངག་འཁྱལ་དེ་རེད། ད་ངག་འཁྱལ་ཟེར་དེ་ངག་འཁྱལ་དེ་ནི་དོན་མེད་དགོས་མེད་ཀྱི་ད་སྐད་ཆ་འདྲ་མི་འདྲ་གཏམ་རྙོག་འདྲ་མི་འདྲ་བཤད་ཡ་དེ་རེད་ད། ངག་འཁྱལ་བའི་གཞི་ནི་དོན་མེད་པ་དང་དེ་ནི་ལྡན་པའི་དོན་ནོ་ཟེར་བ་དེ་རེད། དོན་མེད་པ་དང་ལྡན་པའི་དོན། དོན་མེད་པ་དང་ཨ་ལས་དོན་མེད་པ་དང་ལྡན་པའི་དོན་ནོ། འོ་ད་ད་ག་རང་འགྲིག་འདུག་དེ། དོན་དག་འདྲ་བོ་ཅིག་མེད་ནས་དེ་འདྲ་ཅིག་དེ་ང་ཚོ་ག་ར་ཡུ་གེ་གར་ས། དེ་མེ་ལོང་གི་ཡུ་གེ་དེ་ལྕགས་ཀྱི་རྐུབ་བཀྱག་རིང་པོ་དེ་ལྕགས་ནང་ནས་བསྡད་ས་དེ་ལས། ཇུས་གཏོགས་རྐུབ་བཀྱག་ཟེར་གི་འདུག་འོ་ད་དེ་པས་དེའི་རྐུབ་བཀྱག་དེ་མགོ་ལ་འགྲོ་ནས་དེ་ནས་ཇ་འཐུང་དེ་ནས་ཅི་ནས་དོན་དག་ཡོད་མེད་ཚང་མ་སྐད་ཆ་དེ་བཤད་ཡོད་ནི། ད་དོན་དག་འདི་མི་དགེ་བཅུ་གི་ནང་གི་ད་ངག་འཁྱལ་དུ་དཔེ་མི་སྲིད་མང་མང་པོ་བསགས་བསྡད་ཡོད། ད་ཡ་ཡ་རེད། མ་མ་རེད། དེ་ནས་ཕ་ཕ་རེད། ཚི་ཚི་རེད། དེ་ནས་བཤད་བསྡད་ཡོད་རེད་བ། ད་དེ་འོ་དེ་དེ་དངོས་གནས་བྱས་ན་དེ་ལ་ངག་འཁྱལ་རྐུབ་བཀྱག་འདྲ་བོ་ལབ་བཞག་ན་ཡང་འགྲིག་ས་རེད། ངས་ནམ་རྒྱུན་དེ་ལ་ཇུས་གཏོགས་རྐུབ་འཁྱག་ལབ་དགོས་ག་རེ་རེད། དེ་མགོ་ལ་འགྲོ་ནས་དཔེ་དོན་དག་མེད་སྐད་ཆ་ཅི་གཏོང་མེད་ཅི་གཏོང་དཔེ་ཅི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 ་ད་ཐ་མ་དེ་ལ་སོ་སོ་གི་རྐུབ་ཏུ་དཔེ་དྲང་མོ་དྲང་རྐྱང་མ་ཆགས་བར་དུ་དེ་མགོ་ལ་བསྡད་བཞག་དགོས་རེད་བ་དེ། འོ་དེ། འོ་དེ་འདྲ་ཡ་ཆགས་དགོས་རེད་ཡ། ད་དེ་ཡིག་ཞོག་ད་དེ། ད་དེ་དེ་མགོ་ལ་ངག་གི་ཉེས་པ་དང་པོ་གསུམ་ཞེས་པའི་ངག་གི་ཉེས་པ་དང་པོ་གསུམ་དེ་ག་རེ་རེད། རྫུན། ཕྲ་མ། ཚིག་རྩུབ། འོ་དེ་གསུམ་པོ་དེ་ལབ་དགོས་རེད། དང་པོ་གསུམ་པོ་དེ་ངག་འཁྱལ་དུ་འདོད་མི་འདོད་ཀྱི་ལུགས་གཉིས་ཡོད་རེད། ད་ལྟ་ངག་གི་དང་པོ་གསུམ་དེ་ཡང་ངག་འཁྱལ་དང་དཔེར་ན་རྫུན་འདྲ་བོ་ཡིན་ན་རྫུན་བཤད་པ་ཡིན། རྫུན་མ་བཤད་པ་ཡིན་ན་རྫུན་མ་དང་ངག་འཁྱལ་གཉིས་ཀ་ཆགས་ཀྱི་རེད་ཟེར་མཁན་གཅིག་ད་དེ་འོ་དེ་འདྲ་གི་འདོད་མཁན་དང་མི་འདོད་མཁན་གྱི་ལུགས་གཉིས་ཡོད་རེད། ལུགས་གཉིས་ཡོད་ཀྱང་། འདིར་ནི་སྔ་མ་དང་མཐུན་པར་གསུངས་སོ་ཟེར། སྔ་མ་དང་མཐུན་པར་གསུངས་སོ་ཟེར་དེ་ག་རེ། འདོད་པའི་ལུགས་དེ་རེད་འདུག་བྱས་ཙང་། ངག་འཁྱལ་དུ་འདོད་པ་དང་མི་འདོད་པ་ཞེས་པའི་འདོད་པ་སྔ་མ་རེད་འདུག་མི་འདོད་པ་དེ་ཕྱི་མ་རེད་འདུག་འོ་དེ་འདོད་པའི་ལུགས་སུ་བྱས་ནས་རྫུན་མ་བཤད་པ་ཡིན་ན་དོན་དག་རྫུན་བཤད་པའི་ཉེས་པ་གཅིག་དང་ངག་འཁྱལ་བཤད་སྨྲས་པའི་ཉེས་པ་གཅིག་གཉིས་ཡོང་དགོས་རེད། ཕྲ་མ་བྱས་པ་ཡིན་ན་ཡང་ཕྲ་མ་སྨྲ་བའི་ཉེས་པ་དང་ངག་འཁྱལ་བཤད་པའི་ཉེས་པ་གཉིས་ཀ་ཡོང་དགོས་རེད། ཚིག་རྩུབ་སྨྲས་པ་ཡིན་ན་ཡང་ཚིག་རྩུབ་དང་ངག་འཁྱལ་གཉིས་ཀ་སྨྲ་བའི་ཉེས་པ་དེ་ཡོང་དགོས་རེད། འོ་དེ་ནི་གོང་ལ་གཟབ་གཟབ་བྱེད་དགོས་འདུག་ད། ལུགས་གཉིས་ཡོད་ཀྱང་འདི་ནི་སྔ་མ་དང་མཐུན་པར་གསུངས་སོ་ཟེར། སྔ་མ་དང་མཐུན་པ་བྱས་ནས་སྔ་མ་དང་མཐུན་པ་ཟེར་དུས་གང་ལ། འོ་ངག་འཁྱལ་དང་རྫུན་གཉིས་ཀ་ཆགས་ཀྱི་ཡོད་རེད་ཟེར། འོ་ད་དེ། ད་དེ་གི་ངག་གི་སྒོ་ནས་བཞི་དེ་འགྲོ་བྱ་དགོས་རེད། རྣམ་མི་དགེ་བཅུའི་ནང་ནས། ད་དེ་ལ་ཡང་ལུས་ངག་གི་བདུན། ལུས་ངག་གི་བདུན་ཟེར་ཡ་དེ་དེ་རེད་ད། ནམ་རྒྱུན་ང་ཚོ་སྤོང་བདུན་འཁོར་བཅས་ཀྱི་ཚུལ་ཁྲིམས་ཟེར་དུས་སྤོང་བ་བདུན་ཟེར་དུས་ལུས་ངག་གི་བདུན་འདི་ལ་ཡ་ད་ལྟ་འདི་བདུན་འདི་ལ་ལུས་ཀྱི་སྒོ་ནས་གསུམ་ངག་གི་སྒོ་ནས་བཞི། འོ་དེ་བདུན་འདི་ལ་ལུས་ངག་གི་བདུན་ཟེར། འོ་དེ་རེད། སྤོང་བདུན་འཁོར་བཅས་ཀྱི་ཚུལ་ཁྲིམས་ཟེར་ཡ་དེ། འོ་དེ་སྤོང་བ་བདུན་འདི་དེ་བཤད་དགོས་རེད། ག་རེ་རེད་ཟེར་དུས་ང་ཚོ་སོ་ཐར་གྱི་ཚུལ་ཁྲིམས་དེ་མང་ཆེ་བ་དེ་ག་རེ་རེད་ཟེར་དུས་ང་ཚོ་ངག་ལ་ཡ་བྱེད་པ་དེ་མང་ཆེ་བ་ཡོང་གི་ཡོད་རེད་བ། འོ་དེ། ད་དེ་ནི་ངག་གི་སྒོ། མ་རེད། ཡིད་ཀྱི་སྒོ་ནས། ད་ཡང་ང་ཚོ་ཤེས་དགོས་ཡ་གཅིག་ལ་ག་རེ་ཡོད་རེད་ཟེར། ང་ཚོ་སོ་ཐར་གྱི་སྡོམ་པ་དཔེར་ན་ཁྱིམ་པའི་ཕྱོགས་ཀྱི་སྡོམ་པ་བསྙེན་གནས་ཀྱི་སྡོམ་པ་དང་ཨ་ནི་དགེ་བསྙེན་གྱི་སྡོམ་པ་གཉིས་བྱས། རབ་བྱུང་ཕྱོགས་ཀྱི་སྡོམ་པ་དགེ་ཚུལ་གྱི་སྡོམ་པ་དང་དགེ་སློང་གི་སྡོམ་པ་དེ་ཚོ་ཚང་མ་དང་གཙོ་བོ་དེ་ག་རེ་རེད་ཟེར། ལུས་ངག་གཉིས་ཀྱི་ཁྲིམས་རེད། ལུས་ངག་གཉིས་ཀྱི་ཐོག་ནས་བྱེད་ཆོག་པ་དང་མི་ཆོག་པའི་ཁྲིམས་གཅིག་གཙོ་བོ་གསུང་དགོས། ལུས་ངག་གཉིས། ག་རེ་རེད་ཟེར། ལུས་ངག་གཉིས་དེ་ལ་ཡ། སོ་སོ་སེམས་ཀྱི་བསམ་པ་ནང་བཞིན་དུ་ལུས་ངག་གཉིས་རྣམ་འགྱུར་དུ་ཐོན་མ་བྱས་ན། དཔེར་ན་ང་འདྲ་བོ་ཅིག་སོ་སོ་སེམས་ཀྱི་ནང་ལ་ཁོང་ཁྲོ་འདྲ་བོ་ཟ་བསྡད་པ་ཡིན་ན། ངག་གི་སྒོ་ནས་ཕར་ཕྱོགས་དེ་ལ་ཚིག་རྩུབ་མ་ཤོར་ནས་སྡོམ་བཞག་པ་ཡིན་ན། དེ་རིང་དེ་འདྲའི་སྡོམ། སང་ཉིན་དེ་འདྲའི་སྡོམ། དེ་འདྲ་བྱས་འོང་དུས་ལུས་ངག་གཉིས་དེ་དེ་འདྲ་བྱས་ནས་སོ་སོ་གི་བག་ཡོད་བསྟེན་ནས་དེ་འདྲ་ཅིག་ཡག་པོ་ཅིག་སྟངས་འཛིན་བྱེད་ཐུབ་པ་ཡིན་ན། ག་ལེ་ག་ལེ་ག་ལེ་སེམས་ལ་ཡ་ཁོ་ཡང་འགྱུར་བ་ཅིག་ཐེབས་འགྲོ་ཡ་དེ་འདྲ་ཡོང་གི་ཡོད་རེད་བ། ད་སེམས་ལ་གསལ་བ་དང་ལམ་སང་དེ་ནས་ལག་ལེན་བྱས་བཞག་པ་ཡིན་ན། སོ་སོ་ཅིག་རྐུན་མ་རྒྱབ་སྙིང་བྲོ་ན་ལམ་སང་དེ་ནས་དཔེ་འགྲོ་ནས་རྐུན་མ་རྒྱབ་དེ་འདྲ་བྱས་བཞག་པ་ཡིན་ན། ད་དེ་ཁ་སང་ནས་ང་ཚོ་དེ་ག་རེ་ཟེར། དེ་ལ་ཡ་དེ་ནས་གོམས་འགྲོ་གི་ཡོད་རེད། དེ་གོམས་སོང་པ་ཡིན་ན་དེ་ནས་དཔེ་སྡུག་ཅག་ཆགས་འགྲོ་གི་རེད། བར་རིགས་ཚེ་རྐུན་མ་རྒྱབ་ན་མ་གཏོགས་བསྡད་མི་ཐུབ་པ་ཆགས་འགྲོ་གི་རེད་བ། འོ་དེ་རེད། ང་ཚོ་དེ་ནས་དེ་བཀའ་གདམས་པའི་དགེ་བཤེས་སྦས་སྒོམ་རྒྱལ་ཟེར་དེ་ཧ་ཅང་གི་དཔེ་བསམ་གྱིས་མི་ཁྱབ། སྔ་མ་ཁོ་དེ་ནས་མི་སྐྱ་ཡིན་པའི་སྐབས་ལ་ཀ་རྐུན་མ་མང་པོ་བརྒྱབ་དེ་ནས་བྱས། འོ་དེ་ཡོང་དུས་ག་ལ་དེ་ནས་པར་ཁོ་དེ་གོམས་ཆགས་དེ་གི་དེ་ནས་ཕྱིས་སུ་དེ་ནས་རབ་ཏུ་བྱུང་ཚར་བའི་སྐབས་ལ་དེ་ནས་པར་པར་དེ་ནས་ག་རེ་ཟ་རྐུན་མ་རྒྱག་ཡ་དེ་ནས་གི་གོམས་གཤིས་དེ་གི་དེ་ནས་ཕར་ཕྱོགས་དེ་འཁྱེར་ཡ་དེ་ནས་ཡོང་གི་རེད་ཟེར་གི་འདུག་ཐེངས་མ་གཅིག་སྦྱིན་བདག་སར་འགྲོ་ནས་དེ་ནས་བྱུང་དུས་ཁོ་དེ་ནས་སྦྱིན་བདག་དེ་ནང་ནས་ཐོན་ཚར་དུས་ག་ལ་ཕར་ཕྱོགས་ཇ་ད། གཙོ་བོ་ཕར་འགྲོ་ནས་ཇ་བརྐུ་ཡ་ཅིག་འཁྱེར་འགྲོ་དགོས་བསམ་ནས་ཕར་ཕྱོགས་ཁུག་མ་ནང་ལག་པ་གཅིག་ཡོང་དུས་ག་ལ་དེ་ནས་ཁོང་རང་གི་ལམ་སང་དེ་ནས་དྲན་པ་དེ་ནས་ཨ་ནི་རྐུན་མ་སླེབས་སོང་ཟེར། རྐུན་མ་སླེབས་སོང་། ཡང་ག་རེ་ཟེར་དེ་ཕར་ཕྱོགས་ཁོང་རང་གི་པའི་ལག་པ་ཕར་ཕྱོགས་ཇ་ཁུག་ནང་འདི་ནས་བཅུག་ནས་བཞག་བཞག་རེད་བ། དེ་འོ་དེ་ནས་ཧ་ཅང་གི་དེ་ཚོ་ཁ་ཐུག་ཁ་ཐུག་ཁོ་དེ་ ཕར་ཕྱོགས་ཀྱི་དེ་མི་དགེ་བ་ལ་གཉེན་པོ་བསྟེན་ཐུབ་ཡ་དེ་དེ་ང་ཚོ་དཔེ་ད་དངོས་གནས་དགོས་ཡ་དངོས་གནས་དེ་དེ་རེད་འདུག་ང་ཚོ། རེད་བ་ཡ། རང་རང་སོ་སོ་ལ་མ་གཏོགས་དང་པོ་ཅིག་སོ་སོ་ཅིག་མཐུན་རྐྱེན་འདྲ་བོ་འཛོམས་མེད་ཟླ་བ་དེ་དང་ཡང་དེ་ཚོ་ཅིག་ཚང་མ་དེ་ཅིག་བྱེད་ཐུབ་མཁན་འདྲ་བོ་ཡོད་རེད། ཡིན་ན་དེ་འདྲའི་དེ་འདྲའི་གི་གནད་འགག་སྐབས་ལ་སླེབས་འོང་དུས་སྒང་ལ་སོ་སོ་གི་ཅིག་ངག་གི་སྒོ་ནས་ལུས་ཀྱི་སྒོ་ནས་ཡིད་ཀྱི་སྒོ་ནས་སྡོམ་ཐུབ་པ་ཡིན་ན་དངོས་གནས་དྲང་གནས་དོན་དམ་པའི་ཁ་ཡོད་ལག་ཡོད་ཆགས་དགོས་ར་འོང་དེ། དཔེར་ན་ང་ཆུང་ཆུང་སྐབས་ལ་དཔེ་རྒྱ་འདྲེ་ཚ་མོ་འོ་དེ་འདྲ་ཡོང་། ད་ལོ་17་18་འདྲ་བོ་དེ་འདྲ་ཡོང་དུས་སྒང་ང་བློ་ཁོག་ཆུང་ཆུང་ཆགས་སོང་རེད་ཡ། ཁོ་བློ་ཁོག་དང་རང་བཞིན་གྱི་ཁོ་ཡ་ལོ་ཆེན་པོ་ཆགས་འོང་དུས་སྒང་ལ་ག་རེ་ཡིན་ན་ཧ་གོ་མ་སོང་། ཁོ་བློ་ཁོག་དཔེ་ཆུང་ཆུང་། དེ་རྒྱ་འདྲེ་དགོས་ཟེར་དུས་སྒང་ལ་ཅིག་ག་རེ་ཟེར་དུས་སྒང་ལ་དེ་ལས་ཅིག་ཞེ་དྲག་འདི་ཡང་པར་པར་ཁོ་བག་ཆགས་འདྲ་བོ་དང་གོམས་ཤག་འདྲ་བོ་དང་ཡང་པར་པར་ཡང་། ཅིག་སོ་སོ་བསམ་བློ་བཏང་ཕྱོགས་དེ་ནི། དེ་མི་གཞན་དག་ཅིག་ལ་དེ་འདྲ་ཅིག་རྒྱ་འདྲེ་དགོས་ཡ་འདྲ་བོ་དང་དེ་འདྲ་ཅིག་མི་གཞན་དག་ལ་ཅིག་བརྙས་བཀོ་ཡ་འདྲ་བོ་དང་དེ་འདྲ་ཅིག་བྱས་ན་དེ་ཚེ་སྐྱིད་པོ་ཡོང་བ་བསམ་པ་འདྲ་པར་པར་སེམས་ཀྱི་ནང་ལ་ངང་གིས་ཡང་དེ་འདྲ་སླེབས་ཡ་འདུག་ཡ། ཁོ་རང་བཞིན་གྱི་དེ་ནི་བློ་ཁོག་ཆུང་ཆུང་ཆགས་སོང་ན་ཡང་གོམས་གཤིས་དེ་དེ་འདྲ་སླེབས་ཡ་འདུག་དེ་འདྲ་རེད། ཡ་ད་དེ་ཚོ་ཡང་ང་ཚོ་གོམས་གཤིས་ཟེར་ཡ་དེ་བཟང་ཕྱོགས་ལ་གོམས་གཤིས་དེ་བསྟེན་དགོས་རེད། གོམས་འདྲིས་བསྟེན་དགོས་རེད། ངན་ཕྱོགས་ལ་གོམས་འདྲིས་དེ་བསྟེན་ཡོད་མ་རེད་ད། ཡ་ད་དེ་རེད། དེ་ནས་ད་ང་ཚོ་ཡིད་ཀྱི་སྒོ་ནས་གསུམ་དེ་རེད། ཨོ་རེད། ད་ངས་ཞིག་ཞུ་དགོས་ཡ་ཅིག་ག་རེ་ཡོད་རེད། ད་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་དང་གསང་སྔགས་ཀྱི་སྡོམ་པ་ཟེར་ད་འདི་ཡིད་ཀྱི་སྒོ་ནས་བྱས་པ་རེད་ད། ཡིད་ཀྱི་སྒོ་ནས། ཁོ་སེམས་ཀྱི་ཐོག་ལ་ཡ་དེ་ནས་ཁྲིམས་འདི་བཅའ་ཡོང་དགོས་རེད་བ། དེ་ཡིན་དུས་སྒང་ལ་ང་ཚོ་ནམ་རྒྱུན་སོ་ཐར་གྱི་སྡོམ་པ་ཁས་ལེན་དགོས་ཀྱི་རེད་ཟེར་ཏེ་ཨོ་ད་ལྟ་ང་ཐུབ་ཀྱི་མ་རེད། ཁྱིམ་པ་ཚོ་ཡིན་ན་ད་དེ་ཐུབ་ཀྱི་མ་རེད་ཟེར། ད་འོ་ན་བྱང་ཆུབ་སེམས་དཔའི་སྡོམ་དབང་ཞུ་བའི་སྐབས་ལ་བྱང་ཆུབ་སེམས་དཔའི་སྡོམ་པ་སྒྲུབ་པ་ཡིན་ད། གསང་སྔགས་ཀྱི་སྡོམ་པ་སྒྲུབ་པ་ཡིན་ད་ཟེར་དུས་སྒང་ལ། ད་ག་རང་ཡིན་ཤག་དཔེ་དེ་ད་དཔེ་སོང་ཐོབ་ཆ་བྱས་ནས་དཔེ་སྒྲུབ་བཞག་ཡོད་རེད་བ། དངོས་གནས་བྱས་ན་ཁྲིམས་དམ་དམ་ལོ་བྱས་པ་ཡིན་ན་བྱས་ཙང་། ང་ཚོ་རབ་བྱུང་དེ་ཚོ་ཡིན་ན་ཡང་ཁོ་ཕར་ཕྱོགས་ཀྱི་ཁྲིམས་253་གི་ནང་ལོགས་ལ་ཡ་ཁྱེད་རང་གི་དེ་ནི་སེམས་ལ་ཡ་འདོད་ཆགས་སྐྱེ་ཆོག་གི་མ་རེད། ཁོང་ཁྲོ་སྐྱེ་ཆོག་གི་མ་རེད་ཟེར་ནས་ཁྲིམས་དངོས་སུ་ཡོད་མ་རེད་དེ། ད་ལྟ་དེ་གར་ས་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དང་གསང་སྔགས་ཀྱི་སྡོམ་པའི་ནང་ལོགས་ལ་དེ་ནི་སེམས་ཀྱི་ཐོག་ལ་ཡ་དེ་ནི་བྱེད་པ་མང་པོ་ཅིག་ཡོང་གི་ཡོད་རེད་བ། འོ་དེ། འོ་ད་དེ་གི་ཁྱད་པར་དེ་ཤེས་དགོས་པ་རེད་ད། ཡ་ད་དེ་རེད། ད་དེ་ལུས་ངག་གི་བདུན་དུ་ཚར་ནས་ད་ཡིད་ཀྱི་སྒོ་ནས་བརྣབ་སེམས་ཀྱི་གཞི་ནི། ད་བརྣབ་སེམས་ཟེར་དུས་སྒང་ལ་ཕར་ཕྱོགས་དེ་ལ་ཅིག་ཅ་ལག་ཡག་པོ་འདྲ་བོ་དང་ནོར་ལོངས་སྤྱོད་ག་འདྲ་ཅིག་ཡིན་པ་ཡིན། དེ་སོ་སོ་ལ་དེ་ནི་དགོས་ཀྱི་འདུག་བསམ་པའི་ཕར་ཕྱོགས་ལ་ཆགས་ཞེན་བྱེད་པའི་ཐོག་ནས་སོ་སོ་ལ་ཐོབ་འདོད་བྱེད་ཡ་དེ་བརྣབ་སེམས་ཟེར་དགོས་རེད་བ། བརྣབ་སེམས་ཀྱི་གཞི་ནི་གཞན་གྱི་ནོར་དང་ཡོ་བྱད་དོ། འོ་དེ་ཕར་ཕྱོགས་དེ་ལ་ནོར་དང་དེ་ནི་ཡོ་བྱད་འདྲ་མི་འདྲ་དེ་ཚོ་ལ་ཡ་ཨ་ནི་སོ་སོ་ལ་ཅིག་དགོས་ཀྱི་འདུག་བསམ་པ་འདྲ་བོ་དེ་འདྲ་བྱེད་ཡ་དེ་ད་གཞི་དེ་དེ་འདྲ་ཅིག་རེད། ཕར་ཕྱོགས་ཀྱི་ཡོ་བྱད་དེ་རེད། ད་ལྟ་ན་གནོད་སེམས་ཀྱི་གཞི། འོ་དེ་ནི་གནོད་སེམས་ཀྱི་གཞི་དེ་ག་རེ་རེད་ཟེར་དུས་སྒང་ལ་མ་རེད། གནོད་སེམས་ཀྱི་གཞི་དང་། གནོད་སེམས་ཀྱི་གཞི་དང་འདུ་ཤེས་དང་ཉོན་མོངས་ནི་དེ་ནི་ཚིག་རྩུབ་པོ་ཇི་ལྟ་བ་བཞིན་ནོ། ཡོད་ཚིག་རྩུབ་དང་གཅིག་པ་གཅིག་རྐྱང་རེད་ཟེར། ད་ཚིག་རྩུབ་ཀྱི་ནང་ལ་ཡ། ཁོ་ག་རེ་མ་དགའ་ས་གི་སེམས་ཅན་འོ་དེ་འདྲ་རེད་འདུག་ད་ཉོན་མོངས་ནི་ག་རེ་རེད་ཟེར། གཙོ་བོ་དེ་ཁོང་ཁྲོ་དབང་གིས་ཡོང་གི་རེད་བ། འོ་དེ་རེད། ད་དེ་ནི་ཡིད་ཀྱི་སྒོ་ནས་གསུམ་པ་དེ་ག་རེ་རེད་ཟེར། ལོག་པར་ལྟ་བའི་གཞི། ད་ལོག་པར་ལྟ་བའི་གཞི་ཟེར་དེ་ག་རེ་རེད་ཟེར། ཡོད་པའི་དོན་ནོ། ད་ལྟ་ནི་དངོས་ཡོད་གནས་སྟངས་ཀྱི་ཐོག་ལ་ཡོད་པ་ཞིག་ལ་ཡ་དེ་ནི་མེད་པ་སྐུར་བ་འདེབས་འདུག་ད་དེ་ནི་ཡོད་མ་རེད་བསམ་པ་འདྲ་བོ་དེ་འོ་ཀུན་སློང་སྐྱེ་དགོས་ཀྱི་ཡོད་སོང་ཙང་ཁོ་ཡོད་པའི་དོན་ཟེར་དེ་ཡོད་པ་ཅིག་སྐུར་འདེབས་ཀྱི་གཞི་དེ་དེ་བཞག་སྤྱིར་བཏང་གི་བྱས་ནས་ད་མ་རེད། ལོག་ལྟ་ལ་འདྲ་མི་འདྲ་མང་པོ་ཡོད་རེད་དེ། ད་ལྟ་འདི་སྐབས་ཀྱི་ལོག་ལྟ་དེ་སྐུར་འདེབས་ཀྱི་ལོག་ལྟ་དེ་གཙོ་བོ་གསུང་གི་ཡོད་རེད། མི་དགེ་བཅུ་གི་ནང་གི་ལོག་ལྟ་དེ་སྐུར་འདེབས་ཀྱི་ལོག་ལྟ་དེ་རེད། རེད་སོང་། འོ་ད་འདི་ཀུན་ལ་ད་འདི་ལོག་ལྟ་ཟེར་ཡ་དེ་ཡང་འདི་དཔེ་ང་ཚོ་མི་དགེ་བ་ནང་ནས་ཡང་ལྕི་ཤོས་ཅིག་ཆགས་ཡོད་རེད། འོ་འདི། ད་བསམ་པ་ལ་གསུམ་ཡོད་རེད། བསམ་པ། འདུ་ཤེས་ནི་སྐུར་བ་འདེབས་པའི་དོན་ལ་བདེན་པར་འདུ་ཤེས་པའོ། ད་སོ་སོ་གི་སྐུར་བ་འདེབས་པའི་དོན་དེ་ལ་དེ་ད་ག་རང་རེད་བསམ་པ་འདྲ་བོ། འོ་དེ་ནི། གཅིག་ལ་འདུ་ཤེས་དེ་རེད། ད་ཉོན་མོངས་ནི་གསུམ་པོ་གང་རུང་ངོ་ཟེར་ཏེ། གསུམ་པོ་གང་རུང་དུག་གསུམ་གང་རུང་ཟེར་བ་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་གང་རུང་གི་ཐོག་ནས་ཨ་ནི་ལོག་ལྟ་དེ་སྐྱེ་དགོས་རེད། ཀུན་སློང་དེ་ག་རེ་ཟེར། སྐུར་བ་འདེབས་པར་འདོད་པའོ། འོ་ད་སོ་སོ་གི་དེ་ནི་ཡོད་པ་ལ་མེད་པར་འོ་དེ་ནི་ག་རེ་ཟེར་བསམ་འདོད་པ་དེ་རེད། ད་སྦྱོར་བ་དེ་ག་རེ་རེད་ཟེར་ཏེ། འདི་ནང་ལ་ད་སྦྱོར་བ་ནི་བསམ་པ་དེ་ལ་སྦྱོར་བ་བརྩམས་པའོ། ཁོ་རང་བསམ་པ་ནང་བཞིན་གྱི་དེ་ནི་སོ་སོ་གི་སྦྱོར་བ་བརྩམས་པ་དེ་ལ་ཡ་ཨ་ནི་ཟེར་དགོས་རེད། དེ་ཡང་བཞི་སྟེ། ད་དེ་ནི་སྦྱོར་བ་དེ་ལ་བཞི་ཡོད་རེད། རྒྱུ་དང་ཡ་དེ་བཞི་དེ་ཁྱོད་ཚོ་དེ་རྟགས་རྒྱབ་དགོས་ན། རྒྱུ་ལ་སྐུར་བ་འདེབས་པ། འབྲས་བུ་ལ་སྐུར་བ་འདེབས་པ། དེ་ནས་བྱེད་པ་ལ་སྐུར་བ་འདེབས་པ། དེ་ནས་ཡོད་པའི་དངོས་པོ་ལ་སྐུར་བ་འདེབས་པའོ་ཟེར་ནས། འོ་ད་སྐུར་བ་འདེབས་པ་དེ་ལ་གསུམ། ཨ་ལས་དེ་འདིར་སྐུར་བ་འདེབས་པ་དེ་ལ་ད་དེ་ནས་གསུམ་ད་འོ་དེ་ཡོང་གི་འདུག་ད་འདི་རྒྱུ་ལ་སྐུར་བ་འདེབས་པ་ད་ལོག་པར་ལྟ་བ་སྐུར་བ་འདེབས་པ་ཟེར་དུས་སྒང་ལ་དེ་རེད་བ། སྐུར་འདེབས་ཀྱི་ལོག་ལྟ་ཟེར་དུས་སྒང་ལ་སྐུར་བ་འདེབས་པ་དེ་དེ་རེད། རྒྱུ་ལ་སྐུར་བ་འདེབས་པ་དེ་ག་རེ་ཟེར། ལེགས་པར་སྤྱད་པ་དང་ཉེས་པར་སྤྱད་པ་སོགས་མེད་དོ་ཞེས་པའོ། དེ་ག་རེ་ཟེར། དགེ་བ་དང་མི་དགེ་བ་ཟེར་ཡག་གི་དེ་འདི་ཡོད་མ་རེད། དགེ་བ་ཟེར་ཡག་དང་མི་དགེ་བ་ཟེར་ཡག་གི་དེ་རྣམ་གཞག་དེ་ཡོད་མ་རེད་ཟེར་ཡག་དེ་རེད། ལེགས་པར་སྤྱད་པ་དགེ་བ། ཉེས་པར་སྤྱད་པ་མི་དགེ་བ། འོ་དེ་འདྲ་དེ་ཡོད་མ་རེད་ཟེར། འོ་དེ་འདྲ་སོ་སོ་གི་དེ་དང་དེ་ལ་ཡར་སྐུར་བ་འདེབས་པ་ཡིད་ཀྱི་སྒོ་ནས། འོ་དེ་ནི་ཡོད་མ་རེད་བསམ་པ་འདྲ་བོ་དེ་དེ་ལ་རྒྱུ་ལ་སྐུར་བ་འདེབས་པ། ད་འབྲས་བུ་ལ་སྐུར་བ་འདེབས་པ། གཉིས་པ་འབྲས་བུ་ལ་སྐུར་བ་འདེབས་པ་དེ་ག་རེ་ཟེར། དེ་གཉིས་ཀྱི་རྣམ་སྨིན་མེད་དོ་ཞེས་པའོ། དགེ་བའི་རྣམ་སྨིན་བདེ་བ་ཟེར་ཡག་དེ་ཡོད་མ་རེད། མི་དགེ་བའི་རྣམ་སྨིན་སྡུག་བསྔལ་ཟེར་ཡག་དེ་ཡོད་མ་རེད་ཟེར། འོ་དེ་ནི་བསམ། འོ་དེ་འདྲ་བྱས་པ་ཡིན་ན་དེ་ཁོ་འབྲས་བུ་ལ་སྐུར་འདེབས་ཆགས་འགྲོ་གི་རེད། ད་ཡུལ་གྱི་གང་དེ་ལ་བྱེད་པ་པོ་ཟེར་ཡག་ཅིག་ལ་འདུག་བྱེད་པ་པོ་ལ་སྐུར་བ་འདེབས་པ་དེ་ལ་ཡང་ཁོ་ནང་ཚན་དེ་ལ་གསུམ་ཡོད་རེད། བྱེད་པ་པོ་ལ་སྐུར་བ་འདེབས་པ་ཟེར་ཡག་དེའི་ནང་ཚན་དེ་ལ་གསུམ་ཡོད་རེད། ག་རེ། ས་བོན་འདེབས་པ་དང་འཛིན་པའི་བྱེད་པ་ལ་སྐུར་བ་ནི། ས་བོན་འདེབས་པ་དང་། དེ་ནི་འཛིན་པར་བྱེད་པ་ལ་དེ་ནི་སྐུར་བ་འདེབས་པ། ད་ཕ་དང་མ། འོ། ཕ་དང་མ་མེད་དོ་ཞེས་པའོ། འོ་དེ། ཁ་ཤས་ག་རེ་རེད་ཟེར། སྤུ་གུ་ཆུང་ཆུང་སྐབས་ལ་ཡ་དེ་སོ་སོ་ལ་ཅིག་ཕ་མས་ལྟ་སྐྱོང་འདྲ་བོ་དེ་འདྲ་མ་བྱས་པ་ཅིག་ད་ཡ་དེ་ཚེ་ཆེ་འོང་དུས་སྒང་ལ་ཅིག་སྐད་ཆ་བཤད་སྟངས་ཁོ་རང་ང་ལ་ཕ་མ་མེད་དེ་འདྲ་ལབ་མཁན་འདུག་ཨ། ཡ་དངོས་སུ་སྐད་ཆ་བཤད་བཞིན་འདུག་ཨ། འོ་ད་དེ་ཁྱོན་ནས་མ་འགྲིག་པ་རེད། ཕ་མ་མེད་ན་ཁྱེད་རང་འདི་ད་འདི་ལུས་རྟེན་འདི་ག་འདྲ་བྱས་ནས་ཡོང་རེད་དེ་འདྲ། རེད་བ། ང་ཚོ་ཕ་མ་ཟེར་ཡ་དེ་ཕ་མ་ཟེར་ཡ་དེ་དཔེར་ན་ང་འདྲ་བོ་ཡིན་པ་ཡིན་ན་དངོས་གནས་དྲང་པོ་འདྲ་བོ་བྱས་པ་ཡིན་ན་ད་ཆུང་ཆུང་སྒང་ནས་ངའི་པཱ་ལགས་དང་ཨ་མ་དཔེ་དེ་ག་ནང་ལོགས་ཀ་རེད། དེ་ཡིན་དུས་སྒང་ལ་ཡ་ད་པཱ་ལགས་ཀྱི་དེ་ནི་བྱམས་སྐྱོང་གི་འོག་ནས་ང་འཚར་ལོངས་མ་བྱུང་ཡིན་སོང་ཙང་ང་མ་ཆུང་ཆུང་སྐབས་ལ་ང་སེམས་ཀྱི་ནང་ལོགས་ལ་དེ་ནི་པཱ་ལགས་ལ་ཁྱོན་ནས་ཚོར་བ་འདྲ་བོ་ཞེ་དྲག་མེད། ད་དེ་བར་རིགས་ལ་ཡ་དེ་ཆེ་ཆེན་པོ་སྐབས་ལ་པཱ་ལགས་དང་ང་ཚོ་ཕན་ཚུན་འབྲེལ་བ་འདྲ་བོ་དེ་འདྲ་ཆགས། དེ་འདྲ་བྱས་པ་དེ་སྒང་ལ་སོ་སོ་ཚེ་སེམས་ལ་ཡ་དེ་ཚེ་སེམས་ཐག་ཉེ་པོ་འདྲ་བོ་ཆགས། འོ་དེ་འདྲ་བྱས། ད་དེ་འཇིགས་སྐུལ་དེ་འདྲ་བྱས་འོང་དུས་སྒང་ལ་དེའི་བསམ་བློ་འཁྱེར་སྟངས་དེ་དཔེ་དེ་ག་ནོར་འཁྲུལ་རེད་འདུག་ཡ། ང་ཚོ་གཙོ་བོ་དེ་སོ་སོ་གི་ཕ་མ་བཀའ་དྲིན་ཆེན་པོ་བརྩི་དགོས་ཡ་གི་གཙོ་བོ་དེ་ག་རེ་རེད། ད་ནས་སྐབས་ལ་སོ་སོ་ལ་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་བཟང་པོ་འདི་འདྲ་ཅིག་གཙོ་བོ་དེ་དེ་ནི་འོ་དེ་ནི་གནང་མཁན་དེ་སུ་རེད་ཟེར་དུས་སོ་སོ་གི་ཕ་མ་ཉིད་དུ་ཆགས་འགྲོ་གི་རེད་བ། ང་ཚོ་འོ་དེ་ནི་སློབ་སྦྱོང་བྱས་ན་ཅིག་ག་རེ་བྱས་པ་ཡིན་ན་ལུས་རྟེན་འདི་འདྲ་ཅིག་ཐོབ་ཡོད་པ་ཡོད་སོང་ཙང་དེ་ལ་བརྟེན་ནས་བྱེད་ཐུབ་དགོས། གཙོ་བོ་དེ་ལུས་རྟེན་འདི་རྩ་བ་ཆེན་པོ་ཅིག་འོ་དེ་ནི་སུ་ས་ནས་བྱུང་དགོས་རེད། ཕ་མ་ཉིད་ནས་ས་ནས་བྱུང་དགོས་ཡོད་སོང་ཙང་དེ་ཆ་ནས་རྩ་བ་ཆེན་པོ་བརྩི་དགོས་རེད། ད་ང་ཚོ་གསོ་སྐྱོང་བྱེད་ཡ་ད་དེ་ཚོ་དེ་རིམ་པ་གཉིས་པ་ཐོག་ལ་འོ་དེ་ནི་བརྩི་དགོས་རེད། འོ་དེ་ཕ་མ་མེད་བསམ་པ་འདྲ་བོ་དེ་འདྲ་བྱས་ནས་སོ་སོ་གི་དེ་བྱས་ན་དེ་སྐུར་འདེབས་ཀྱི་ལོག་ལྟ་ཆགས་ཀྱི་རེད། ད་འགྲོ་འོང་གི་བྱེད་པ་ལ་སྐུར་བ་འདེབས་པ་ཟེར། འཇིག་རྟེན་སྔ་ཕྱི་མེད་དོ། དེ་སྐྱེ་བ་སྔ་ཕྱི་ཡོད་མ་རེད་བསམ་ན་དེ་ནི་སྐུར་འདེབས་ཀྱི་ལོག་ལྟ་ཆགས་ཀྱི་རེད། དེ་རེད་བ། ཡ་ང་ཚོ་ཁ་ཤས་ཁ་ཤས་སྐྱེ་བ་སྔ་མ་དང་ཕྱི་མ་ཡོད་མ་རེད་ཟེར། ད་སྐྱེ་བ་སྔ་མ་དང་ཕྱི་མ་ཡོད་མ་རེད་ཟེར་དུས་སྒང་ལ་སྐྱེ་བ་སྔ་མ་དང་ཕྱི་མ་ཡོད་མ་རེད་ཟེར་ནས་དང་པོ་སྐད་ཆ་དེ་བཤད་ནས་ད་ཐ་མ་དེ་ལ་ཁོ་ལ་ཡ་རྒྱུ་མཚན་ཕར་སྐད་ཆ་རྩད་གཅོད་འདྲ་བོ་བཏང་པ་ཡིན་ན། ད་ང་ཡིད་ཆེས་ཀྱི་མི་འདུག་ཟེར། ཁྱེད་རང་ཡིད་མི་ཆེས་པའི་རྒྱུ་མཚན་ག་རེ་རེད་ཟེར་དུས་ད་འདི་ལ་གནས་སྐབས་ལ་མཐོང་ཐུབ་ཀྱི་མི་འདུག་ཟེར་ནོ། འོ་ན་དེ་ནི་ཅིག་ཡོད་སོང་ན་ཁྱེད་རང་གིས་མཐོང་དགོས་ཀྱི་རེད་པས། ཡོད་ཚད་ཚང་མ་ཁྱེད་རང་གིས་མཐོང་དགོས་ཀྱི་རེད་པས་ཟེར་ན། དེ་ཡང་དགོས་ཀྱི་མ་རེད་ཟེར་ཁས་གཅིག་ལེན། ཡང་སྐྱེ་བ་སྔ་ཕྱི་ང་ཡིད་ཆེས་མེད་དེ་ངས་མཐོང་ཐུབ་ཀྱི་མི་འདུག་དེ་མ་མཐོང་བ་རྒྱུ་མཚན་དུ་བྱས་ནས་ང་ཡིད་ཆེས་ཀྱི་མི་འདུག་ལབ་ན་དེ་ཏག་ཏག་བསྡད་ཡོད་མ་རེད། འོ་དེ་ཡིན་དུས་སྒང་ལ་སྐྱེ་བ་སྔ་ཕྱི་མེད། དཔེར་ན་རྒྱལ་བ་རིན་པོ་ཆེ་སྔ་མ་གསུང་ཆོས་ཅིག་གི་ནང་ལ་དེ་ཡོད་རེད། དེ་ཚོ་དཔེ་གནད་འགག་རེད་ད། ང་ཚོ་སྐྱེ་བ་སྔ་ཕྱི་ཡོད་པའི་ཕྱོགས་དང་མེད་པའི་ཕྱོགས་བྱས་པ་ཡིན་ན། སྐྱེ་བ་སྔ་ཕྱི་ཡོད་པའི་ཕྱོགས་ལ་སོ་སོ་ཁས་ལེན་བྱས་པ་ཡིན་ན། སོ་སོ་ལ་ཁེ་བཟང་དེ་མང་ང་རག་ཆེ་ཡ་ཡོད་རེད། གྱོང་དེ་ཉུང་ང་རག་ཆེ་ཡ་ཡོད་རེད། སྐྱེ་བ་སྔ་ཕྱི་མེད་པའི་ཕྱོགས་ལ་ཡ་སོ་སོ་ཅིག་ཁས་ལེན་འགྲོ་བ་བྱས་པ་ཡིན་ན་སོ་སོ་ལ་དེ་ནས་གྱོང་མང་པོ་རག་གི་རེད། ཁེ་བཟང་དེ་ཡོང་གི་ཡོད་མ་རེད། གལ་སྲིད་གཉིས་མེད་ཀྱི་ཆ་ནས་གལ་སྲིད་གཉིས་མེད་ད་དངོས་ཡོད་གནས་སྟངས་ཀྱི་ཆ་ནས་སྐྱེ་བ་སྔ་ཕྱི་གལ་སྲིད་གཉིས་མེད་མེད་སོང་ན་ཁོ་ཚོ་ཁོ་རང་དེ་ཡོད་པ་ཁས་ལེན་བཞག་པ་ཡིན་ན་ཡང་། གྱོང་ཆེན་པོ་རག་བཞག་ཡ་ཅིག་ཡོད་མ་རེད། ད་སོ་སོ་དཔེ་དེ་སྐྱེ་བ་སྔ་ཕྱི་མེད་པ་ཁས་ལེན་ནས་གལ་སྲིད་གཉིས་མེད་སྐྱེ་བ་ཕྱི་མ་ཟེར་ཡ་ཅིག་ཡོད་སོང་པ་ཡིན་ན་ད་གྱོང་ཆེན་པོ་རག་ཚར་རེད། དེའི་དོན་དག་ལ་དཀའ་ལས་འགྲོ་དང་བསམ་བློ་སྐད་ཁུ་ཅིག་བཏང་ཡོད་མ་རེད་བ། འོ་དེ་ཡིན་ནི་གང་ལ་ཡ། ཁོང་རང་གིས་དེ་འདྲ་གསུང་གི་འདུག་ཨ། དཔེར་ན་ཁོང་རང་ཡིན་པ་ཡིན་ན་ཡང་ག་ཚོད་ཐུབ་ཐུབ་ཀྱི་སློབ་སྦྱོང་བྱེད་པའི་ཐོག་ནས་ངས་བརྟག་དཔྱད་བྱེད་ཀྱི་ཡོད། བརྟག་དཔྱད་བྱས་ནས་ཡང་སོ་སོ་གི་བརྟག་དཔྱད་བྱས་པའི་མཐའ་དོན་ལ་ཡ་ཅིག་ངེས་པ་འདྲ་བོ་མ་བྱུང་བ་ཡིན་ན། ང་རང་གི་ཐག་གཅོད་ག་རེ་བྱེད་ཀྱི་ཡོད་ཟེར། ད་སྔ་མ་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ་དེ་ནས་རྒྱ་གར་གྱི་དཔེ་མཁས་པ་དེ་ཚོ་ད་ག་ནང་བཞིན་གྱི་བོད་གངས་ཅན་གྱི་མཁས་པ་དེ་ཚོ་ཚང་མ་གི་ངོས་ནས་མགྲིན་གཅིག་དབྱངས་གཅིག་བྱས་ནས་དེ་ནས་གསུང་ས་གི་གསུང་ཡ་གི་དེ་ནས་གི་ཅིག་ཡང་ཆོས་མང་པོ་དེ་འདྲ་བྱུང་རེད། ཨོ་ད་ཁོ་ཚོ་གི་གསུང་དེ་དངོས་གནས། དེ་དག་དངོས་གནས་དྲང་གནས་ཡོད་ཆོག་པ་ཅིག་དང་ངེས་པར་དུ་དེ་ཁས་ལེན་དགོས་ཡ་ཅིག་དེ་ཆགས་ཀྱི་རེད་བསམ་པ་འདྲ་བོ་དེ་འདྲ་བྱས་ནས་ཐག་གཅོད་དེ་འདྲ་བྱེད་ཀྱི་ཡོད་གསུང་གི་འདུག་དེ་ཚོ་ང་ཚོ་ཡིན་ན་ཡང་དེ་ངེས་པར་དུ་མིག་དཔེ་ལྟ་དགོས་ཡ་ཅིག་རེད་འདུག་མ་གཏོགས་ཡིན་ཚིག་མིན་ཚིག་ཅིག་ཡོད་མེད་ཐག་ཆོད་དེ་སོ་སོ་རྐྱང་པ་གི་ཐོག་ནས་ཅིག་མ་མཐོང་ན་རྟགས་མེད་པ་ད་ག་རང་ཐག་ཆོད་དགོས་ཡ་ཅིག་དེ་བྱས་པ་ཡིན་ན་ང་ཚོ་བསམ་བློ་དེ་རྒྱ་ཆུང་འགྲོ་གི་རེད་བ། ནམ་རྒྱུན་ནས་ངས་དེ་ཤོད། སོ་སོ་གི་མ་མཐོང་བ་དང་མེད་པར་མཐོང་བ་གཉིས་ལ་ཁྱད་པར་ཡོད་རེད། ང་ཚོ་སྐྱེ་བ་སྔ་མ་དང་ཕྱི་མ་ཟེར་མ་མཐོང་བ་ཙམ་རེད་པ་མ་གཏོགས་མེད་པར་མཐོང་ཡོད་མ་རེད། མེད་པར་མཐོང་ན་ཏག་ཏག་ཐག་གཅོད་བྱེད་ཆོག་གི་རེད་ད། ཡིན་མེད་པར་མཐོང་ཡོད་མ་རེད། འོ་འདི་ཆ་ནས། ནམ་རྒྱུན་ནས་དེ་དཔེར་ན་ང་ཚོ་ཚན་རིག་པ་འདྲ་བོ་ཡིན་ན་ཚན་རིག་པས་མ་མཐོང་བ་དང་མེད་པར་མཐོང་བ་གཉིས་ལ་ཁྱད་པར་ཡོད་རེད། ད་འདི་གནས་སྐབས་ལ་དཔེར་ན་ཚན་རིག་པས་སྐྱེ་བ་སྔ་ཕྱི་ཟེར་ཡ་དང་ཨ་ནི་ཤེས་པ་གི་སྐོར་ཟེར་ཡ་དང་དེ་ཚོ་ལ་ཡང་ཁོ་ཚོ་སྐྱེ་བ་སྐྱེ་ས་གི་གཞི་དེ་ཡང་གཟུགས་ཅན་གྱི་སྐོར་མ་གཏོགས་དེ་འདྲའི་གི་སྐྱེ་བ་སྐྱེ་གི་མེད་སོང་ཙང་ད་འདི་གནས་སྐབས་ལ་ཁོ་ཚོ་གི་མ་མཐོང་བ་ཙམ་རེད། མ་གཏོགས་མེད་པར་རྙེད་ཡོད་རེད་པས་ཟེར་ན་མེད་པར་རྙེད་ཡོད་མ་རེད། ཁ་ཤས་ཀྱིས་དཔེ་ཧམ་པ་དེ་འདྲ་བཤད་ནས་ཨོ་ཡང་སྔ་ཕྱི་དེ་དེ་འདྲ་ཡོད་ཡོད་མ་རེད། ཚན་རིག་པས་མེད་པ་ཐག་བཅད་ཚར་རེད། ཚན་རིག་པས་མེད་པ་དེ་ནི་རྟོགས་ཡོད་རེད། དེ་འདྲ་ལབ་འོང་དོ། དེ་ལྟ་མ་རེད་དེ། ཨོ་དེའི་ཁྱད་པར་དེ་ཕྱེ་ཤེས་པ་ཡིན་ན་ཡང་ཡག་པོ་རེད། མ་མཐོང་བ་དང་མེད་པར་མཐོང་བ། ཨོ་དེ་གཉིས་ལ་ཁྱད་པར་ཕྱེ་ཤེས་པ་ཡིན་ན་དཔེ་མི་སྲིད་ཡག་པོ་རེད། ཨོ་དེ་བྱས། ད་དེ་ཡོད། འདི་སྐྱེ་བར་འགྱུར་བའི་སྐྱེས་པ་ལ་སྐུར་བ་ནི། ཨོ་དེ་སྐྱེ་བར་འགྱུར་བའི་སྐྱེ་བ་ལ་སྐྱེས་པ། སེམས་ཅན་རྫུས་ཏེ་སྐྱེ་བ་མེད་དོ་ཞེས་པའོ། ད་སེམས་ཅན་རྫུས་ཏེ་སྐྱེ་བ་མེད་དོ་ཟེར་ཏེ་ང་ཚོ་ལྷ་ཡོད་མ་རེད། ཀླུ་ཡོད་མ་རེད། དམྱལ་བ་ཡོད་མ་རེད། དུད་འགྲོ་ཡོད་མ་རེད། ག་རེ་ཟེར། དམྱལ་བ་ཡོད་མ་རེད། ཡི་དྭགས་ཡོད་མ་རེད་ཟེར། ཨོ་དེ་གི་སྐད་ཆ་བཤད་ཡ་ཅིག་འདུག་འོ་དེ་ཚོ་ག་རེ་རེད་ཟེར། མང་ཆེ་བ་དེ་སེམས་ཅན་རྫུས་སྐྱེས། རྫུས་སྐྱེས་ཟེར་དུས་ག་ལ་ང་ཚོ་ནང་བཞིན་གྱི་མངལ་ནས་སྐྱེ་མི་དགོས་སོང་ཙང་ཁོ་ཚོ་རྫུས་སྐྱེས་ཆགས་ཡོད་རེད། འོ་རྫུས་སྐྱེས་ཀྱི་སེམས་ཅན་དེ་ཚོ་ལྷ་དང་དེ་ནས་འོ་དེ་ནས་དམྱལ་བ་དང་དེ་ནས་ཡི་དྭགས་དང་དེ་ཚོ་ཡོད་མ་རེད་ཟེར་ནས་ད་དེ་འོ་དེ་འདྲའི་སྐད་ཆ་ཡང་བཤད་མཁན་མང་པོ་འདུག་འོ་དེ་འདྲ་བྱས་པ་ཡིན་ན་ད་སེམས་ཀྱི་ཐོག་ནས་དེ་འདྲ་བསམ་བཞག་པ་ཡིན་ན་དེ་ནི་སྐུར་འདེབས་ཀྱི་ལོག་ལྟ་ཆགས་ཡོད་རེད། ད་ཡུལ་གྱི་གང་གི་བཞི་པ་དེ་རེད། ཡོད་པའི་དངོས་པོ་ལ་སྐུར་བ་ནི་དགྲ་བཅོམ་པ་སོགས་མེད་དོ་ཞེས་པའོ། བ་དེ་རེད། སངས་རྒྱས་ཟེར་བ་དེ་ད་ནང་པའི་གཞུང་གི་ནང་ལོགས་ལ་སངས་རྒྱས་དང་དགྲ་བཅོམ་པ་དང་ཨ་ནི་བྱང་ཆུབ་སེམས་དཔའ་དང་འཕགས་པའི་གང་ཟག་དང་དེ་འདྲ་མང་པོ་ཅིག་གི་རྣམ་གཞག་དེ་འདྲ་གསུང་གི་ཡོད་དེ་གང་ལ་ཡང་དེ་ཚོ་ཡོད་མ་རེད་འགྲོ་དེ་འདྲ་བསམ་པ་ཡིན་ན་དེ་ཡང་སྐུར་འདེབས་ཀྱི་ལོག་ལྟ་ཆགས་དགོས་རེད། ད་མཐར་ཐུག་ནི་སྐུར་བ་གདབ་པར་ངེས་པའོ། བ་ད་མཐར་ཐུག་དེ་དེ་ནི་སྐུར་བ་གདབ་པར་ངེས་ཡོང་དེ་གང་ལ་ཡང་དེ་ནི་ཁོ་སྐུར་འདེབས་ཀྱི་ལོག་ལྟ་དེ་ཆགས་འགྲོ་གི་ཡོད་རེད་ད། འོ་དེ་ཚོ་ངེས། ད་འདི་ནང་ལ་གསུང་གི་འདུག་ལོག་པར་ལྟ་བ་གཞན་ཡང་ཡོད་མོད་ཀྱང་། ད་ལོག་ལྟ་གཞན་དག་སྤྱིར་བཏང་བྱས་ནས་སྒྲོ་འདོགས་ཀྱི་ལོག་ལྟ་སྐུར་འདེབས་ཀྱི་ལོག་ལྟ་དེ་འདྲ་ཡོད་རེད། ཡིན་ན་འདི་ནང་ལ་ཡང་དེ་ནི་མི་དགེ་བཅུ་གི་ནང་ནས་ནང་ལོགས་ལ་ཡང་དེ་ནི་ཡིད་ཀྱི་སྒོ་ནས་ད་ལྟ་གསུམ་གྱི་ནང་ནས་ལོག་ལྟ་དེ་སྐུར་འདེབས་ཀྱི་ལོག་ལྟ་གཅིག་པུ་དེ་ཤེས་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། འདི་ཁོ་ན་ལོག་ལྟ་གསུངས་པ་ནི། འདིའི་སྐབས་ལ་ཡང་དེ་ནི་སྐུར་འདེབས་ཀྱི་ལོག་ལྟ་གཅིག་པུ་དེ་གསུང་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། འདི་ཡིས་ཟེར་དུས་གང་ལ་སྐུར་འདེབས་ཀྱི་ལོག་ལྟ་འདི་ཡིས། དགེ་རྩ་ཐམས་ཅད་གཅོད་ཅིང་། བྱས་ཙང་སོ་སོ་གི་དེ་འདྲའི་ཅིག་སྐུར་འདེབས་མང་པོ་ཅིག་ལོག་ལྟ་ག་རེ་ཟེར་སྐུར་འདེབས་ཀྱི་ལོག་ལྟ་མང་པོ་ཅིག་སོ་སོ་གི་རྒྱུད་ལ་སྐྱེས་སོང་པ་ཡིན་ན་དེ་སོ་སོ་གི་རྒྱུད་ཀྱི་དགེ་རྩ་ཚང་མ་དང་གཅོད་འགྲོ་གི་ཡོད་རེད། འོ་དེ། ལོག་ལྟ་དགེ་རྩ་གཅོད་པ་ཟེར་དེ་དཔེ་སྡིག་པ་ཆེ་ཤོས་ཅིག་ཆགས་དགོས་རེད། གཅོད་ཅིང་། ཨ་ནི་དེ་ནི་ག་རེ། སྡིག་པ་ལ་འདོད་དགུར་སྤྱོད་པ་དང་། འོ་དེ་ད་སོ་སོ་གི་རྒྱུད་ལ་དེ་འདྲའི་གི་ལོག་ལྟ་མང་པོ་ཅིག་དེ་ནས་སྐུར་འདེབས་ཀྱི་ལོག་ལྟ་མང་པོ་ཅིག་སྐྱེ་ཡོང་པ་ཡིན་ན་ད་ཅིག་མི་དགེ་བ་བྱེད་ཡ་ལ་ཡ་དཔེ་འཛེམ་མེད་ཀྱི་ཐོག་ནས་དེ་ནས་སོ་སོ་གི་དེ་ནས་སྐྱོ་འགྲོ་གི་རེད། བག་མེད་ཀྱི་ཐོག་ནས་དེ་ནས་སྐྱོ་འགྲོ་གི་ཡོད་རེད། སྤྱོད་པ་དང་། འོ་དེ་ནས་སྤྱོད་པ་དང་མཐུན་པས་ན། ལོག་ལྟ་ཐམས་ཅད་ཀྱི་ཆེ་ཤོས་ཡིན་པའི་ཕྱིར་རོ། འོ་ལོག་ལྟ་ནང་གི་ལོག་ལྟ་དེ་ནི་སྡིག་པ་ཆེ་ཤོས་དང་སྐུར་འདེབས་ཀྱི་ལོག་ལྟ་རེད། དེ་ཆ་ནས་འདི་མི་དགེ་བཅུ་གི་ནང་ལོགས་ལ་བཞག་དགོས་ཡ་གི་རྒྱུ་མཚན་དེ་རེད་གསུངས། དེ་འགྲིག་སོང་། ད་དེ་ཡན་ཆོད་དེ་ང་ཚོ་དེ་ནི་མི་དགེ་བཅུ་དུ་མ། ཁོག་བཞི་བསམ་པ་བསྒྱུར་བ་མཐར་ཐུག་གི་ཐོག་ནས་མ་ཡོང་སྟངས་འདྲ་བོ་དེ་འདི་ཅིག་དེ་ནི་ཞུ་ཚར་བ་ཅིག་ད་དེ་ཚོ་ནང་ནས་ཨ་ནི། ཁོ་ཚོ་ཉོན་མོངས་ག་རེ་ག་རེ་གི་ཁོ་ཀུན་སློང་བྱེད་ཀྱི་ཡོད་རེད། མཐར་ཐུག་ཏུ་ག་རེ་ག་རེ་གི་རྫོགས་དགོས་རེད། འོ་དེ་འདྲ་གི་སྐོར་ཅིག་མ་གསུང་དགོས་རེད་འདི། དེ་ལ་ད་ལྟ་སྲོག་གཅོད་པ་དང་ཚིག་རྩུབ་དང་གནོད་སེམས། འོ་དེ་གསུམ་པོ་དེ་ག་རེ་རེད་ཟེར་དུས་དེ་གསུམ་ནི་དུག་གསུམ་གྱིས་རྩོམ་པར་བྱེད་ཅིང་ཟེར། འོ་དེ་ནི་ཀུན་སློང་འདི་ལ་ཡང་དེ་ནི་དུག་གསུམ་ཀ་ཡོད་རེད། རྩོམ་པར་བྱེད་ཅིང་། ད་མཐར་ཕྱིན་པ་ཟེར་དུས་གང་ལ་དེ་ཚོ་གསུམ་ཀ་དེ་ཁོ་མཐར་ཐུག་རྫོགས་པ་དེ་ག་རེ་རེད། ཞེ་སྡང་གི་བྱེད་དགོས་རེད། ཞེ་སྡང་གི་མཐར་འབྱིན་པར་བྱེད་ཅིང་། འོ་ཞེ་སྡང་གི་དཔེ། དེ་ནི་ལས་ལམ་དངོས་གཞི་རྫོགས་པ་དེ་ཞེ་སྡང་གི་བྱེད་དགོས་རེད། ཀུན་སློང་འདི་ལ་ཉོན་མོངས་གསུམ་ཀ་ཡོད་རེད། དེ་འགྲིག་གི་འདུག་ཨ། ཉོན་མོངས་གསུམ་ཀ་ཟེར་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཀ་ཡོད་རེད། འོ། ད་མ་བྱིན་པ་ལེན་པ་དང་ལོག་གཡེམ་དང་བརྣབ་སེམས་གསུམ་པོ་དེ། དུག་གསུམ་གྱིས་རྩོམ་པར་བྱེད་པ། ཀུན་སློང་འདི་ལ་ཡང་དུག་གསུམ་ཀ་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཀ་ཡོད་རེད། ཡིན་ན་ཡང་ཁོ་དེ་ནི་མཐར་ཐུག་རྫོགས་པ་དེ་ག་རེ་གི་བྱེད་དགོས་རེད་ཟེར་ཏེ་འདོད་ཆགས་ཁོ་ནས་མཐར་འབྱིན་པར་བྱེད། དེ་རེད་པ་ཡ། མ་བྱིན་པ་ལེན་པ་དང་དེ་ཚོ་ཚང་མ་དེ་འདོད་ཆགས། འོ་དེ་ནི་འདོད་ཆགས་ཀྱི་མཐར་འབྱིན་པར་བྱེད་ཀྱི་ཡོད་རེད། ད་རྫུན་དང་ཕྲ་མ་དང་ཚིག་འཁྱལ་ད་ངག་འཁྱལ་དེ་རེད། དེ་གསུམ་ནི་རྩོམ་པ་དང་མཐར་ཕྱིན་པ་གཉིས་ཀ་གསུམ་ཆར་གྱིས་བྱེད་དོ། འོ་དེ་ནི་ཀུན་སློང་དེ་ལ་ཡང་གསུམ་ཀ་ཡོད་རེད། མཐར་འབྱིན་པར་བྱེད་པ་ཡང་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཀ་ཡོད་རེད། ད་ལོག་ལྟ་དེ་ག་རེ་ཟེར་ན་ལོག་ལྟ་དེ་དུག་གསུམ་གྱིས་རྩོམ་པར་བྱེད་ཅིང་། འོ་ལོག་ལྟ་དེ་ནི་ཀུན་ནས་སློང་བྱེད་དེ་ལ་དུག་གསུམ་ཀ་ཡོད་རེད། འོ་དེ་ནི་པའི་ཁོ་མཐར་ཕྱིན་པར་བྱེད་པ་དེ་ལས་ལམ་དངོས་གཞི་རྫོགས་པ་དེ་ག་རེ་རེད་ཟེར་ཏེ་གཏི་མུག་ཁོ་ནས་དེ་ནི་མཐར་ཐུག་པར་བྱེད་དོ། འོ་ད་དེ། འོ་ད་དེ་ཚོ་ཡང་ད། ཁོ་མི་དགེ་བཅུ་དེ་ག་འདྲ་ཅིག་ལས་ལམ་དངོས་གཞི་རྫོགས་པ་ག་རེ་བྱེད་ཀྱི་ཀུན་སློང་ག་རེ་བྱེད་ཀྱི་རེད་ཟེར་ན་དེ་གི་ག་དེ་འོ་དེ་ཞིག་ད་དེ་གི་དེ་ནི་གཅིག་བྱས་ནས་ད་ས་བཅད་གཉིས་པ་ཨ་ནི་ལྕི་ཡང་བསྟན་པ་ཟེར། ད་འོ་ན་དེ་མི་དགེ་བཅུ་གི་ནང་ནས་སྡིག་པ་ལྕི་ཤོས་ག་རེ་ག་དེ་ཆགས་ཡོད་རེད། འོ་དེ་ནི་བྱས་ནས་ག་རེ་ག་རེ་བྱས་ན་ལྕི་བ་ཆགས་ཡོད་རེད། འོ་དེ་ལྕི་ཡང་གི་ཁྱད་པར་དེ་བསྟན་གྱི་ཡིན་གསུང་གི་ཡོད་རེད་ད། ལས་ལམ་བཅུ་ཡི་ལྕི་ཡང་དང་། གཞན་ལ་སྟོབས་ལྡན་གྱི་ལས་ཀྱི་སྒོ་བསྡུས་ཏེ་བསྟན་པའོ་ཟེར་ས་བཅད་གཉིས་སྒོ་ནས་བཤད། དང་པོ་ནི་ལྔ་ལས། ད་དང་པོ་ལྔ་ཡོད་རེད། ཁོ་ལྕི་ཡང་ག་རེ་བྱས་ན་སྡིག་པ་ཆེན་པོ་ཆགས་ཀྱི་རེད། ག་རེ་བྱས་ན་ཡང་པོ་ཆགས་ཀྱི་རེད་ཟེར་ན། སྲོག་གཅོད་པ་ལ་མཚོན་ན། ད་སྲོག་གཅོད་པ་ལྟ་བུ་ལ་མཚོན་པ་ཡིན་ན་དེ་ལ་བསམ་པའི་ལྕི་བ། འོ་དེ་ནི་ང་ཚོ་ཀུན་སློང་གི་དབང་གིས་ལྕི་བ་ཅིག་ཡོང་གི་རེད། དེ་ག་རེ་རེད་ཟེར། དུག་གསུམ་དྲག་པོ་བྱེད་པའོ། ད་འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པ་དྲག་པོ་དཔེ་མངོན་དུ་གྱུར་པའི་ཐོག་ནས་ཕར་ཕྱོགས་དེ་ནི་བསད་པ་ཡིན་ན། འོ་ད་དེ་དཔེ་སྲོག་གཅོད་པ་ལྕི་བ་དེ་ཆགས་ཀྱི་ཡོད་རེད། སྦྱོར་བའི་ལྕི་བ། ཡང་ང་ཚོ་སྦྱོར་བ་ཙམ་ཕར་ཕྱོགས་ལ་དེ་ནི་སེམས་ཅན་བསད་སྟངས་ཅིག་ཡོང་དུས་སྒང་ལ་ད་མཚོན་ཆ་བསྣུན་པ་ལ་སོགས་པ་དེ་ནི་སྦྱོར་བ་ཙམ་ཡོང་དུས་སྒང་ལ་དེ་ལ་བརྟེན་ནས་ཡང་དེ་ནི་སྲོག་གཅོད་ཀྱི་ཉེས་པ་ལྕི་བོ་ཆགས་ཡ་ཡོད་རེད། དེ་ག་རེ་རེད་ཟེར། སྲོག་གཅོད་པ། ག་རེ་ཟེར། སྲོག་གཅོད་པ་བྱས་སམ་བྱེད་པའམ་བྱེད་པར་འགྱུར་བ་ལ། ད་སྲོག་གཅོད་བྱས་ཟིན་པའམ་བྱེད་པར་འགྱུར་བའམ། དེ་ནི་བྱེད་བཞིན་པ་དེ་འདྲ་ལ་ཡང་། དགའ་ཞིང་རངས་པའི། ད་སོ་སོ་དཔེ་སྲོག་གཅོད་པ་ལ་ཧ་ཅང་གི་དཔེ་དགའ་མགུ་ཡི་རངས་བྱས་ནས། འོ་དེ་འདྲ་དང་། སེམས་དང་ལྡན་པ་དང་། འོ་སྲོག་གཅོད་པ་ལ་དེ་ནི་དགའ་མགུ་ཡི་རངས་བྱས་པའི་ཐོག་ནས་དེ་ནི་སྦྱོར་བ་བརྩམས་པ་ཡིན་ན་ཡང་སྲོག་གཅོད་དེ་དེ་ནི་དཔེ་ཉེས་པ་ཆེན་པོ་ཆགས་ཀྱི་རེད། རང་ཡང་བྱེད་ལ་གཞན་དེ་འཛིན་དུ་འཇུག་ཅིང་། སོ་སོ་གིས་ཡང་སྲོག་བཅད། གཞན་དག་ལ་ཡང་སྲོག་བཅད་པ་ཡིན་བྱེད་བཅུག་པ་ཡིན་ན་ཉེས་པ་ཆེན་པོ་ཆགས་ཀྱི་རེད་ཅེས་ཅིག་དེའི་བསྔགས་པ་བརྗོད་པ་དང་། ད་ཁྱོད་རང་དཔེ་དངོས་གནས་དཔེ་དཔེ་ད་རེད། ད་ཁྱེད་རང་དཔེ་མང་པོ་དེ་ནས་སེམས་ཅན་དེ་འདྲས་བསད་ཐུབ་སོང་། དཔེ་ཡག་པོ་རེད། སྔ་མ་ཡིན་ན་ད་ཕྱོགས་གཅིག་ནས་དངོས་གནས་དྲང་གནས་ང་ཚོ་ང་ཆུང་ཆུང་གི་སྐབས་ལ་ཡ་དཔེ་ང་ཚོ་མི་མང་དེ་ཚོ་ལ་ད་དངོས་གནས་དྲང་གནས་དཔེ་དཀའ་ངལ། ད་རྒྱ་མི་གི་དཔེ་ཅིག་ཉམས་ལེན་ཟེར་ཡ་དེ་ཚིག་གོ་བ་དེ་འདྲས་བྱས་པའི་ཐོག་ནས་ད་དངོས་གནས་དྲང་གནས་ཁ་ལག་ཟ་ཡ་ད་དེ་ནས་དུག་ལོག་གོན་ཡ་དེ་ཚོ་དཔེ་དཀའ་ངལ་ཧ་ཅང་གི་ཆེན་པོ། ད་དེ་སྐབས་ལ་ཡ་དེ་ནས་ཅིག་དེ་ཕོ་གསར་འདྲ་བོ་དེ་འདྲས་ཡོད་དེ་སྒང་ལ་དེ་ཚོ་ཡང་ཅིག་རི་དྭགས་རྒྱབ་ས་འགྲོ་ནས་དེ་འདྲས་བྱས་ནས་ད་ཅིག་དེ་འདྲས་རི་དྭགས་དེ་འདྲས་བལྟས་ཚེ་དེ་ཚོ་བསད་ཐུབ་ན་ཁོ་ཚོ་མི་འདི་དཔེ་ཡག་པོ་འདུག་དཔེ་གོ་ཆོད་པོ་འདུག་དཔེ་དེ་འདྲས་རི་དྭགས་བསད་མཁན་འདྲ་བོ་དེ་འདྲས་ཟེར་ནས་སྙིང་རྗེ། ད་ཕྱོགས་གཅིག་ནས་ཟ་ཡ་དེ་ཚོ་གི་དཀའ་ངལ་གི་ཐོག་ནས་དེ་འདྲས་ལབ་ཡོད་རེད། འོ་ད་འདི་བསྔགས་པ་བརྗོད་པ་ཡིན་ན་ཡང་། འོ་དེ། ད་དེ་འདྲ་བ་མཐོང་ན་ཡིད་དགའ་བ་དང་། ཡང་སྲོག་གཅོད་པ་དེ་འདྲའི་བའི་སྲོག་བསད་ས་སེམས་ཅན་བསད་ས་དང་དེ་འདྲའི་མཐོང་བ་ཡིན་ན་སོ་སོ་དགའ་བ་དང་། ཡུན་རིང་པོ་ནས་བསམ་ཞིང་། ད་ཡུན་རིང་པོ་ངོས་ནས་ཡང་སོ་སོ་བསམ་བློ་ནང་ལ་ངས་སྲོག་བཅད་དགོས་བསམ་པ་འདྲ་བོ་དེ་འདྲའི་འོ་དེ་འདྲ་བྱེད་པ་དང་། བསམ་ཞིང་བསགས་པའི་སེམས་ཀྱིས་བྱེད་པ་དང་། ཡང་སོ་སོ་ཀུན་སློང་གི་ཐོག་ནས་དེ་འདྲའི་གི་མང་པོ་བྱེད་པ་ཡིན་ན་སེམས་ཀྱི་ཐོག་ནས། དེ་ནི་རྟག་ཏུ་གུས་པར་བྱེད་ཅིང་། ད་དེ་ནི་གི་སྲོག་གཅོད་བྱེད་མཁན་དེ་ནི་གི་འོ་དེ་ཚོ་ལ་ཡ་དེ་ནི་དཔེ་ཅིག་དགའ་པོ་བྱེད་པ་དང་དེ་ནི་བྱེད་ཅིང་། ལན་རེ་ལན་རེ་ལ་ཡང་མང་དུ་གསོད་པ་དང་། ད་དེ་གསོད་ཐེངས་རེ་རེ་ལ་ཡང་སེམས་ཅན་མང་པོ་གྲངས་མང་པོ་བསད་པ་དང་། འོ་དེ། དེ་ནི་ག་རེ། སྡུག་བསྔལ་དྲག་པོ་སྐྱེས་པ། དེ་ཡང་སེམས་ཅན་དེ་ཕར་བསད་པའི་སྐབས་ལ་དེ་ནི་སྡུག་བསྔལ་དྲག་པོ་སྐྱེ་བཅུག་ནས་བསད་པ། དངོས་གནས་དྲང་གནས་དཔེ། མི་ཟེར་ཡ་དེ། ཨ་ནི་ཇ་དང་དེ་ཚོ་དེ་ནི་ཚོད་ཟིན་ཕར་ཕྱོགས་ལ་ཆུ་ཁོལ་བསྐོལ། ཨ་ནི་དེ་ནང་ལ་མར་དཔེ་མ་ཤི་ནས་དེ་ནང་ལ་མར་དེ་འདྲ་བྱས་ནས་བསད་གི་འདུག་ཨ་ནི་ཁྱི་དང་དེ་ཚོ་དེ་ནི་དཔེ་ཡར་གནམ་ལ་ཡར་བཏང་འོག་ལ་མེ་བཏང་ནས་དེ་འདྲ་བསད་གི་འདུག་ག་ཚོད་ཀྱི་དཔེ་དཀའ་ངལ་དེ་འདྲ་ཅིག་ཡོང་གི་རེད། ད་ག་ནང་བཞིན་གྱི་ད་བསད་སྟངས་འདྲ་མི་འདྲ་དེ་ནི་ཡང་དེ་ནི་སླ་ང་འདྲ་བོ་དེ་ནི་དཔེ་ཚ་པོ་མགོ་ལ་མེ་བཏང་ནས་ཚ་པོ་ཚ་རྒྱུ་དེའི་མགོ་ལ་ཡ་དེ་ནི་དེའི་ནང་ལོགས་ལ་ཇ་གསོན་པོ་དེ་འདྲ་བཅུག་ནས་དེ་ནི་བསད་གི་འདུག་བ། ད་མི་གི་འདོད་པ་ཟེར་ད་ག་འདྲ་འདུག་ད། ཕར་ཕྱོགས་ཀྱི་ཚེ་སྲོག་ལ་ཡ་དཔེ་ཁྱོན་ནས་རིན་ཐང་འདྲ་བོ་ཁྱོན་ནས་བཞག་ཡོད་མ་རེད་བ་ད། འོ་དེ་ནི་གོང་ལ་ཧ་ཅང་གི་དཔེ་དེ་འདི་སྡུག་བསྔལ་དྲག་པོ་སྐྱེས་ནས་གསོད་པ། འོ་དེ་ནི་གསོད་པ་དང་། ཨ་ནི་འཇིགས་པ་སྐྱེས་ནས་ཡང་ཁོ་ལ་ཞེད་སྣང་མང་པོ་བསྐུར་ནས་ཡང་གསོད་པ། བྱ་བ་མིན་པ་བྱེད་དུ་བཅུག་སྟེ་གསོད་པ། འོ་ད་ཡང་ཅིག་ལས་ཀ་དཔེ་སྡུག་ཅག་དེ་ནི་བྱེད་བཅུག་ནས་དེ་ནི་བསད་པ། བསད་པ། དེ་ནི་ཞེན་པ་དང་། སྡུག་བསྔལ་བ་དང་། ཨ་ནི་དྲན་པ་དང་། འོ་དེ་དཀའ་ངལ་མང་པོ་སྤྲད་ནས་དེ་ནི་ཉམ་ཐག་པར་དེ་ནི་སྨྲ་བ་དང་སྙིང་རྗེ་སྨྲ་བར། འོ་དེ་ནི་སྨྲེ་སྔགས་འདོན་བཞིན་དུ་གསོད་པ། འོ་དེ་ནི་དཔེ་དེ་ནི་གི་སྐད་ཀྱི་ཐོག་ནས་དེ་ནི་དཔེ་དེ་ཁོ་ལ་སྐད་ངན་འདྲ་མི་འདྲ་དེ་ནི་རྒྱབ་ཅིང་ཨ་ནི་མཐའ་དོན་ལ་དེ་ནི་གསོད་པ། འོ་དེ་ནི་བྱས་པ་ཡིན་ན་ད་སྦྱོར་བའི་སྒོ་ནས་ཨ་ནི་ཉེས་པ་ལྕི་ཤོས་ཆགས་ཡོད་རེད། ད་དེ་ནི་མི་དགེ་བཅུ་ཚང་མ་ལ་གཅིག་པ། དེ་ནི་གཉེན་པོ་མེད་པ་ལས་སྐྱེ་བ་ཟེར་ཡ་དེ། ད་དེ་ད་སོ་སོ་གི་ཉེས་པ་དེ་འདྲ་ཅིག་བྱས་པ་ཡིན་ན་ཡང་གཉེན་པོ་ཁྱོན་ནས་དེ་ནི་མ་བསྒོམས་པ་ཡིན་ན་ཡང་ཉེས་པ་ཆེན་པོ་ཆགས་འགྲོ་གི་རེད། འདི་ཉིན་གཅིག་བཞིན་དུ། ཉི་མ་གཅིག་བཞིན་དུ་བསླབ་པ་འགའ་ཡང་མི་ལེན་པ། ད་སོ་སོ་གི་ད་མི་ཚེ་གང་པོ་ལ་ཅིག་སོ་སོ་པའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་ནང་ནས་དཔེར་ན་ང་ཚོ་ཅིག་ཆང་སྤང་ཡ་འགྲོ་བོ་དང་སྲོག་གཅོད་པ་སྤང་ཡ་འགྲོ་བོ་དེ་འདྲའི་གི་ཅིག་བསླབ་པ་ཅིག་ཡང་ཁས་ལེན་མ་བྱས་པ་བྱས་ནས། འགའ་ཡང་ཁས་མི་ལེན་ལ། ཟླ་ཕྱེད་དང་ད་ཟླ་བ་ཕྱེད་ཀ་ནང་ལོགས་ལ་ཡང་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། ང་ཚོ་ཁྱིམ་པའི་ཕྱོགས་ཡིན་ན་བསྙེན་གནས་ཀྱི་སྡོམ་པ་དགེ་བསྙེན་གྱི་སྡོམ་པ་དེ་འདྲ་ལེན་ཡོད་རེད་བ་ཡ། བསྙེན་གནས་ཀྱི་སྡོམ་པ་དེ་འདྲ་ལེན་པ་ལ་སོགས་པ་འོ་དེ་འདྲ་མ་བྱས་པ། ད་ག་ནང་བཞིན་གྱི་ཚེས་བཟང་དུས་བཟང་ཚེས་པ་8་དང་ཚེས་པ་10་དང་ད་14་དང་15་ལ་སོགས་པ་འོ་ད་25་ལ་སོགས་པ་གནམ་གང་དུ་དེ་འདྲའི་ཚེས་པ་འོ་དེ་ནས་ཟླ་བ་རེ་རེའི་ནང་ལ་ཚེས་བཟང་དུས་བཟང་དེ་འདྲ་ཡོད་རེད་བ། འོ་དེ་འདྲ་ལ་ཡ་འདི་བསྙེན་གནས་ལ་གནས་པ་དང་། དུས་དུས་སུ་སྦྱིན་པ་དང་། ད་དེ་ཅིག་དུས་སྐབས་དུས་སྐབས་ལ་ཡང་སོ་སོ་བར་བར་ཅིག་དེ་འདྲའི་སེམས་ཅན་ཡང་ཉམ་ཐག་པ་ཁ་ལག་དང་དེ་འདྲའི་མ་རང་གི་དེ་འདྲ་ལ་ཡང་སྦྱིན་པ་བཏང་ཡ་ལ་སོགས་པ། ཨ་ནི་བསོད་ནམས་དང་དེ་ནས་མངོན་དུ་སྨྲ་བ་དང་། ཨ་ནི་ཕྱག་འཚལ་བ་དང་། དེ་ནས་ལྡང་བ་དང་། དེ་ནས་ཐལ་མོ་སྦྱོར་བ་དང་། འདུན་པའི་སེམས་ལ་སོགས་པ་མི་བྱེད་པ་དང་། འོ་ད་དེ་འདྲའི་གི་ཅིག་ཁྱོད་རང་སོ་སོ་མི་ཚེ་ནང་ལ་དེ་འདྲའི་སྐད་ཀུ་ཅི་མ་བྱེད་པ། དུས་དུས་སུ་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་དང་འགྱོད་པ་ཤས་ཆེན་པོ་མི་ཐོབ་པ། འོ་དེ་བར་རིག་བར་རིག་སོ་སོ་དེ་ནི་ངོ་ཚ་ཁྲེལ་ཡོད། ད་འདི་དཔེ་མི་སྲིད་གལ་ཆེན་པོ་ངོ་ཚ་ཁྲེལ་ཡོད་ཟེར་ཡ་དེ། རེད་བ། གུང་ཐང་རིན་པོ་ཆེ་གི་བསླབ་བྱ་ནང་ལ་ག་རེ་གསུང་གི་འདུག་ཟེར་དུས་གང་ལ། ཆོས་སྲིད་ཅི་འདྲ་ཞིག་བྱས་ཀྱང་ངོ་ཚ་ཁྲེལ་ཡོད་འདི་གལ་ཆེ། ཨ་ནི་ང་ཚོ་ཆོས་འཇིག་རྟེན་ག་རེ་བྱས་པ་ཡིན་ན་བྱ་བ་ག་འདྲ་ཞིག་བྱས་པ་ཡིན་ན་ཡང་། ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་དང་ཧ་ཅང་གི་གལ་ཆེན་པོ་རེད། ཁྲེལ་མེད་ཕོ་རྒོད་དུ་རློམ་ན། ཅིག་དེ་ཁྲེལ་མེད་བྱས་དེ་ནི་གཡོ་སྒྱུ་ཁྲམ་གསུམ་བྱས་དེ་ནི་མགོ་བདེ་པོ་བྱས་དེ་ནི་འོ་དེ་ནི་རྫུན་མ་བཤད་དེ་འདྲ་བྱས་ནི་ཅིག་འོ་དེ་ནི་ཅིག་དེ་འདྲ་བྱས་དེ་ནི་འོ་ད་ཁོ་ད་དངོས་གནས་མགོ་བདེ་པོ་ཡོད་རེད་ད། ཁོ་ད་ཅིག་དེ་ཡོད་རེད་ད། ཁོ་ད་དཔེ་ཅིག་དེ་འདྲ་ཅིག་དཔོན་པོ་ད་དེ་ཚོ་འགྲོ་ནས་ཡུལ་གི་ལས་ཅིག་འདྲ་མི་འདྲ་ཁྲིམས་ནི་ཁོ་རང་གི་ཅིག་ལམ་ཁ་ཏག་ཏག་བཟོ་གི་རེད་ཟེར་ནས་ང་ཚོ་དེ་རིང་སང་ཉིན་སྤྱི་ཚོགས་ནང་ལ་དེའི་སྐད་ཆ་དེ་དཔེ་ཤུགས་ཆེན་པོ་ཡོང་གི་འདུག་ད། གཟབ་གཟབ་མ་བྱས་པ་ཡིན་རེད་བ་ཡ། ཅིག་རྫུན་མ་འདྲ་བོ་བཤད་ཅིག་དེ་འདྲ་འདྲ་བོ་ཅིག་གཡོ་སྒྱུ་འདྲ་བོ་ཅིག་བྱས་དེ་ཉིད་དུ་ཅིག་མི་ཡག་འདྲ་བོ་བརྩི་གི་འདུག་འོ་ད་དེ། ཁྲེལ་མེད་ཕོ་རྒོད་དུ་རློམ་ན། ད་དེ་ནི་གི་ཁྲེལ་མེད་བྱས་དེ་ཉིད་དུ་དཔེ་ཕོ་རྒོད་པོ་རེད། དངོས་གནས་མི་ཡག་པོ་རེད། དེ་འདྲའི་གི་ཅིག་རློམ་ན་ཟེར་ཏེ་དེ་ཕོ་རྒོད་པོ་དང་མི་ཡག་པོ་མ་ཡིན་ན་མ་ཡིན་པ་ལ་ཡིན་པ་མི་ཡག་པོ་ཡིན་པ་འདྲ་བོ་སོ་སོ་གི་དེ་འདྲ་ཅིག་ལྟ་བསྡད་པ་ཡིན་ན་ནམ་ཕུགས་རྒྱལ་ཁབ་ལ་ལྟ་ཡོང་གསུངས་འདུག་ད་ནམ་ཞིག་གི་ཚེ་ན། ཨ་ནི་མདོག་སྐྱ་ཚང་མ་དང་ནམ་ཞིག་གི་ཚེ་ན་དེ་ནི་བསྟན་ཡོང་གི་རེད། དེ་འདྲའི་གི་དེ་ནི་ཁྲེལ་མེད་བྱས་དེ་ནི་གཡོ་སྒྱུ་ཁྲམ་གསུམ་བྱས་བསྡད་པ་ཡིན་དེ་ནམ་ཞིག་གི་ཚེ་ན་མི་ཚང་མ་ཁོ་ལ་ཡིད་ཆེས་མེད་པ་ཅིག་མི་དེ་དག་དཔེ་སྡིག་སྐྱ་ཡོད་རེད། རྫུན་མ་བཤད་གི་རེད། གཡོ་སྒྱུ་ཁྲམ་གསུམ་བྱེད་གི་རེད། ངོ་ཚ་ཁྲེལ་གཞུང་ནི་ཁོ་ལ་ཡོད་མ་རེད་ཟེར། ཚང་མ་ཁ་བཏང་ས་ཞིག་ཆགས་གི་རེད། མིའི་སྤྱི་ཚོགས་ནང་དེ་ནི་མི་ཚང་མ་ཁ་བཏང་ས་ཆགས་ན་སྐྱིད་པོ་ཡོད་མ་རེད་བ་དེ། འོ་དེ་དཔེ་གལ་ཆེན་པོ་རེད་དེ། ང་ཚོ་ངོ་ཚ་ཁྲེལ་ཡོད་ཟེར། ངོ་ཚ་ཤེས་པ་ཟེར་དེ་ག་རང་རྒྱུ་མཚན་དུ་བྱས་ནས་ཉེས་པ་ལ་འཛེམ་པ་དེ་ལ་ངོ་ཚ་ཤེས་པ་ཟེར། གཞན་རྒྱུ་མཚན་དུ་བྱས་ནས་དེ་ནི་ཁ་ན་མ་ཐོ་བ་གི་ཉེས་པ་ལ་འཛེམ་པ་དེ་ལ་ཡང་དེ་ནི་ཁྲེལ་ཡོད་པ་ཟེར་དགོས་རེད་དེ། དེ་ནི་འགྱོད་པ། སོ་སོ་ད་འགྲིག་མ་སོང་། དངོས་གནས་དྲང་ནས་ང་དེ་ནི་དེ་འདྲའི་ཅིག་བྱ་བ་སྡིག་སྐྱ་དེ་འདྲ་བྱས་ཤོར་སོང་། དངོས་གནས་དྲང་ནས་དཔེ་བྱུང་མ་སོང་བསམ་པའི་སོ་སོ་སེམས་བསམ་པའི་སྟེང་ནས་དེ་ནི་འགྱོད་པ་ཤུགས་ཆེན་པོ། དེ་འདྲ་བྱས་པ་ཡིན་ན་སོ་སོ་འགྱོད་སེམས་དེ་འགྱོད་པ་མེད་ན་བཤགས་པས་མི་དག་པ། འགྱོད་པ་མེད་ན་སོ་སོ་གི་སྡིག་པ་བཤགས་གི་ཡོད་བསམ་པ་ཡིན་ན་ཡང་དེ་ནི་སྡིག་པ་དེ་དག་གི་མ་རེད། སོ་སོ་གི་སྔ་མ་གང་བྱས་པའི་གི་སྡིག་པ་ལ་འགྱོད་སེམས་དགོས་གི་རེད། དེ་ཙམ་གྱི་ཚད་གི་མ་རེད། ཕྱི་མ་ངས་དེ་འདྲ་བྱེད་གི་མེད་བསམ་པའི་སྡོམ་སེམས་དགོས་གི་རེད། གཉེན་པོ་གཉིས་ཚང་སོང་ཨ། ད་ལྟ་གི་དཔེ་སོ་སོ་གི་དེ་ཚོ་དག་པའི་ཆེད་དུ་སོ་སོ་གཟུངས་སྔགས་ལ་སོགས་པ་བགྲང་བ་དང་དེ་འདྲའི་ཆོས་ཟབ་མོ་འདི་ཚོ་ལ་བློ་སྦྱོང་བྱེད་པ་དང་ཕྱག་འཚལ་བ་ལ་སོགས་པ་དེ་འདྲ་བྱེད་དགོས་གི་རེད། དེ་ནས་ད་ཅིག་དེ་སྟོབས་གཅིག་རེད་བ། དེ་ནས་དེ་ཡི་ཆེད་དུ་དེ་ནས་སོ་སོ་དཀོན་མཆོག་ལ་སྐྱབས་འགྲོ་དང་དེ་ནས་སེམས་བསྐྱེད་ལ་སོགས་པ་དང་དེ་འདྲ་ཡག་པོ་བྱེད་དགོས་གི་རེད། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱེད་ཟེར་འོ་དེ་འདྲ་ཟེར་དགོས། འགྱོད་པ་ཆེན་པོ་མི་ཐོབ་པ་དང་འཇིག་རྟེན་པའི་ཆགས་བྲལ་ལམ། ཆོས་མངོན་པར་རྟོགས་པ་ལ་མི་རེག་པའོ། འོ་ད་དེ་རེད་ད། ཨ་ནི་ང་ཚོ་འདི་ནི། འདི་འདྲ་གི་ཆོས་མངོན་པར་རྟོགས་པ་ལ་མི་རེག་པ་ཟེར་དུས་གང་ལ་ག་རེ་ལབ་དགོས་རེད་ཟེར་དུས་གང་། འདི་འདྲ་གི་ཨ་ནི་གཞུང་ཆེན་པོ་འདི་ཚོ་ལ་ཡང་དེ་ནི་དོ་སྣང་མ་བྱས་བློ་སྦྱོང་མ་བྱས་པ་ལ་སོགས་པ་འོ་དེ་འདྲ་བྱས་བསྡད་བསྡད་པ་ཡིན་ན་ད་དེ་ནི་སོ་སོ་གི་སྡིག་པ་ཁྱོན་ནས་དག་གི་མ་རེད། ཉི་མ་རེ་རེ་ལ་ཡང་དེ་ནི་སོ་སོ་ལ་ཉེས་པ་དེ་ནི་ཆར་པ་བབས་པ་ནང་བཞིན་དབྱར་ཁ་ཆར་པ་བབས་པ་ནང་བཞིན་སོ་སོ་ལ་སྡིག་པ་དེ་བསགས་གི་རེད། སོ་སོ་གི་སྡིག་པ་བསགས་གི་རེད། དགེ་བ་ནི་དེ་ནི་དཔེ་ཅིག་ཁྱོན་ནས་ཉིན་མོ་སྐར་མ་ཙམ་ཡང་དེ་ནི་ཡོང་གི་ཡོད་མ་རེད། ད་འདི་ནི་ལོག་པར་མངོན་པར་ཞེན་པའི་སྐྱེ་བ། འོ་དེ་ནི་མངོན་ཞེན་གྱི་ཐོག་ནས་ཡང་ཉེས་པ་ལྕི་པོ་ཆགས་ཀྱི་རེད། འདི་ མཆོད་སྦྱིན་བྱེད་པ་དག་གིས་ལྟ་བ་ལ་བརྟེན་པའི་ཆོས་འདོད་ནས་གསོད་པ་དང་། དེ་ད་དེ་ང་ཚོ་མཐོང་ཆོས་ལ་དེ་ཡོད་རེད་ད། ང་ཚོ་བར་བར་གྱི་ཅིག་དཀོན་མཆོག་དང་དེ་འདྲ་ལ་ཡང་དད་པ་ཆེ་དྲགས་པ་ཡིན་ན་ཡང་དེ་ལ་བརྟེན་ནས་རྙོག་དྲ་ཡོང་གི་ཡོད་རེད། ག་རེ་རེད་ཟེར་དུས་དེ་ཅིག་དཀོན་མཆོག་ལ་བརྟེན་ནས་དམར་མཆོད་འདི་ལ་སོགས་པ་དེ་འདྲ་བྱས་པ་ཡིན་ན་ད་ཅིག་ཞེ་པོ་ཅིག་ཡོང་གི་རེད། དེ་ནི་དེ་ལ་བརྟེན་ནས་བསོད་ནམས་བསགས་གི་རེད་ཟེར་ནས་ད་དེ་འདྲ་གི་དམར་མཆོད་བྱས་དེ་ནི་སེམས་ཅན་གསོད་དེ་ནི་ག་ཚོད་འདུག་འོ་དེ་རེད་ད། འོ་དེ། དེ་ལོག་པར་མངོན་པར་ཞེན་པ། དེ་ལོག་པར་མངོན་པར་ཞེན་པ་ཟེར་ཡ་དེ་ཆགས་ཡོད་རེད། ཕྱུགས་རྣམས་ནི་སྐྱེ་དགུའི་བདག་པོ་ཡི་ཡོ་བྱད་ཀྱི་རྒྱུར་སྤྲུལ་པས་ན་བསད་ཀྱང་ཉེས་པ་མེད་དོ་སྙམ་པ་སོགས་ལོག་ལྟ་གང་རུང་ལ་བརྟེན་ཏེ་གསོད་པའོ། འོ་དེ་རེད། འོ་རེད། ང་ཚོ་བྱ་དེ་དང་ཕྱུགས་ཟོག་དང་དུད་འགྲོ་ལ་སོགས་པ་དེ་ཚོ་ཚང་མ་དེ་ང་ཚོ་དཀོན་མཆོག་གིས་དེ་ང་ཚོ་ལ་ཟ་ཡ་གནང་ཡོད་རེད། ཁོ་ཚོ་གིས་དེ་དཀོན་མཆོག་ང་ཚོ་ལ་ཟ་ཡ་དེ་ནི་ཁོ་ཚོ་གི་སྤྲུལ་རྒྱུ་རེད། དེ་ང་ཚོ་བསད་པ་ཡིན་ན་ཡང་ཉེས་པ་ཡོད་མ་རེད་ཟེར་ནས། འོ་དེ་འདྲ་གི་ཅིག་མངོན་ཞེན་བྱས་པའི་ཐོག་ནས་སེམས་ཅན་བསད་པ་ཡིན་ན་དེ་ད་དཔེ་ཧ་ཅང་གི་མངོན་ཞེན་གྱི་ཐོག་ནས་ཉེས་པ་ཆེ་པོ་ཆགས་ཀྱི་རེད། འོ་ད་འདི་ཚོ་དཔེ་མི་སྲིད་ཉེན་ཁ་གཟབ་གཟབ། ད་ཁ་སང་ནས་ཞུས་པ་དེ་རེད། ད་ང་ཚོ་འོ་དེ་ནས་གཟབ་གཟབ་བྱེད་དགོས་ཡ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འོ་དེ། དེ་ནས་གཞི་ལས་སྐྱེ་བ། ཡང་གཞི་ཁོ་རང་གི་ཐོག་ནས་ཡང་སྐྱེ་བ་ཆགས་ཀྱི་ཡོད་རེད། འདི་དུད་འགྲོ་བོང་ཆེན་པོ་དང་། དུད་འགྲོ་ག་འདྲ་ཅིག་བསད་ན་དེ་ནི་ཉེས་པ་ཆེན་པོ་ཆགས་ཀྱི་རེད། ཡང་དུད་འགྲོ་གི་ནང་ནས་ལུས་པོ་ཆེན་པོ་ཡོད་ཡིན་གཟུགས་པོ་ཆེན་པོ་གི་དུད་འགྲོ་དེ་ཚོ་བསད་པ་ཡིན་ན་ཡང་ཉེས་པ་ཆེ་ཡ་ཡོད་རེད་ཟེར་བ་དེ། འདི་དུད་འགྲོ་བོང་ཆེན་པོ་དང་། འོ་གཟུགས་པོ་ཆེ་ཆུང་གི་ཐོག་ནས་དུད་འགྲོ་བསད་ཡ་གི་ཉེས་པ་ཆེ་ཆུང་དེ་གཟུགས་པོ་ཆེ་ཆུང་གི་ཐོག་ནས་ཡོང་གི་ཡོད་རེད། བོང་ཆེན་པོ་དང་། ད་འདི་ཚོ་ལ་སྤྱིར་བཏང་གི་ཆ་ནས་ཡང་། དེ་ཆེ་ཆུང་ཟེར་ཡ་དེ་ང་ཚོ་ཡང་ཕྱོགས་གཅིག་ནས་ག་རེ་རེད་ཟེར་དུས་སྒང་ལ། ཨ་ནི། སངས་རྒྱས་ཀྱི་ད་གཞུང་གི་ནང་ལ་གསུངས་འོང་དུས་སྒང་ལ་དེ་ཚོ་ལུང་ལ་བརྟེན་ནས་གོ་དགོས་ཡ་ཅིག་ཡིན་གྱི་རེད་ལ། ཡང་ཁ་ཤས་ཁ་ཤས་ཀྱིས་ཟེར་ན་ག་རེ་རེད་ཟེར། ང་ཚོ་དུད་འགྲོ་ཡང་བོང་ཚོད་ཆེ་ཡ་དེ་ལ་ཡ་དེ་ནི་ཡང་ཁོར་ཚོར་བ་དེ་ཡ་དཔེ་དེ་ནི་ག་རེ་ཟེར་སྡུག་བསྔལ་ཤུགས་ཆེ་ཡ་ཡོད་རེད་ཟེར་མཁན་འདུག་འོ་དེ་ནི་ཡང་ཁ་ཤས་ཀྱིས་ཟེར་ན་དུད་འགྲོ་བོང་ལུས་པོ་གཟུགས་སྟོབས་ག་ཚོད་ཆེ་བ་ཡིན་ན་དེ་གི་ཚོད་ཀྱི་ཁོ་གི་ལུས་ཁམས་ལ་གནས་པའི་འབུ་སྲིན་འདི་དཔེ་མང་ང་ཡོད་རེད། འོ་དེ་ཆ་ནས་རེད་ཟེར་མཁན་འདུག་ད་དེ་འདྲ་ཡོང་གི་འདུག་ད་དེ་དོན་དག་འདི་དུད་འགྲོ་ཉེས་པ་ཆེ་ཆུང་དང་གཟུགས་སྟོབས་ཆེ་ཆུང་གི་ཐོག་ནས་ཡོང་གི་རེད། འོ་དེ་རེད། མེ་ཡི་མེར་ཆགས་པ་དང་། འོ་དེ། ད་མེ་རམ་མེར་ཆགས་པ། ད་མེ་བསད་པ་ཡིན་ན་ཉེས་པ། ད་སེམས་ཅན་གྱི་ནང་ནས་ཉེས་པ་ཆེ་ཤོས་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་སྒང་ལ་ཡང་ང་ཚོ་མེ་བསད་པ་དེ་ཉེས་པ་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་ག་རེ་བྱས་རེད། ང་ཚོ་མི་ཡིན་པའི་རྒྱུ་མཚན་གྱིས་བཞེས་སྒོ་འགྲོ་གི་རེད་པས་ཟེར་ན་དེ་མ་རེད། འོ་ན་ག་རེ་རེད་ཟེར་ཏེ། ད་མེ་ཟེར་ཡ་དེ་ཧ་ཅང་གི་ལུས་རྟེན་གྱི་ཕྱོགས་ཆ་ནས་ལུས་རྟེན་རྩ་བ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ག་རེ་རེད་ཟེར་ན་སྡོམ་པ་གསུམ་ཀ་གི་རྟེན་དུ་རུང་བ་རེད། རེད་སོང་། སྡོམ་པ་གསུམ་གྱི་རྟེན་དུ་རུང་བ་རེད། སྡོམ་པ་གསུམ་གྱི་རྟེན་དུ་རུང་བ་ཙམ་དུ་མ་ཟད་པའི་ག་རེ་རེད་ཟེར་དཀོན་མཆོག་གསུམ་ཀ་གི་རྟེན་དུ་རུང་གི་རེད། འོ་དེའི་ཆ་ནས་མེ་དེ་མེ་བསད་པ་ཡིན་ན་ཧ་ཅང་གི་དཔེ་ཉེས་པ་ཆེན་པོ་ཆགས་ཡོད་རེད། མེའམ་ཟེར་དུས་སྒང་ལ་མེ་བསད་པ། མེར་ཆགས་པ་ཟེར་དུས་སྒང་ལ་སོ་སོ་གི་གྲོད་ཁོག་ནང་ལོགས་ལ་དཔེར་ན་ཨ་མའི་གྲོད་ཁོག་ནང་ལོགས་ལ་ཕྲུ་གུ་ཆགས་ནས། འོ་དེ། དེ་ཅིག་འཕྲོ་བརླག་བཏང་བའི་ང་ཚོ་དེ་རིང་སང་ཉིན་ད་དཔེ་སྨན་འདྲ་མི་འདྲ་བེད་སྤྱོད་བཏང་ནས་དེ་འདྲ་གི་འོ་དེ་ནས་ཕྲུ་གུ་དེ་འདྲ་འཕྲོ་བརླག་བཏང་བཞག་པ་ཡིན་ན་ད་ཁོ་ཨ་མའི་མངལ་ལ་ཕ་མ་གཉིས་ཀྱི་དེ་ནས་ག་རེ་ཟ་སྦྱོར་བ་བྱས་ནས་རྣམ་ཤེས་མངལ་དུ་ཞུགས་པ་ད་ག་རང་གི་མེར་ཆགས་པ་ཟེར་ཡ་དེ་ཆགས་ཡོད་རེད། དེ་ཁོ་སྨན་ཟ་བ་ལ་སོགས་པ་དེ་འདྲ་བྱས་ནས་འཕྲོ་བརླག་བཏང་བཞག་པ་ཡིན་ན། མེ་བསད་པའི་ཉེས་པ་དེ་ཡོང་གི་ཡོད་རེད་ད། འོ་དེ་ཚོ་ངེས་པར་དུ་ཡང་ད་དང་པོ་ནས་སོ་སོ་གི་ཅིག་མ་ཆགས་པ་གི་ཐབས་ཤེས་ག་རེ་བྱེད་རྒྱུ་ཡོད་ན་དེ་བྱེད་དགོས་མ། གལ་སྲིད་ཉི་མའི་ཆགས་ཚར་ནས་ད་མེད་པ་བཟོ་བ་ཡིན་ན་འོ་དེ་ནི་མེ་བསད་པའི་འོ་དེ་ནི་སྡིག་པ་ཡོང་གི་ཡོད་རེད་གོ། དེ་ཚོ་ངེས་པར་དུ་གཟབ་དགོས་ཀྱི་ཡོད་རེད། འོ་མ་གཏོགས་ང་ཚོ་ཡང་མེ་བསད་པ་ཟེར་དུས་སྒང་ལ་ཕར་ཕྱོགས་མིའི་ངོས་ནས་མི་མཚན་ཉིད་པ་ག་རེ་དངོས་སུ་མཐོང་བཞིན་པ་དེ་འདྲའི་བསད་དགོས་ཡ་དེ་ལས་གཞན་པ་ད་ག་ནང་བཞིན་གྱི་ཡང་སོ་སོ་གི་ཕར་གཞན་དག་ལ་སྐུལ་མ་བྱས་ནས་ཁྱེད་རང་ལ་ཕྲུ་གུ་དེ་འདྲ་དེ་འདྲ་ཆགས་ཡོད་ན་དེ་དེ་ཉིད་ཅིག་ད་ལྟ་ཚོ་དེ་ནི་མེད་པ་བཟོ་ཤོག་སྨན་འཐུང་མེད་པ་བཟོ་ཤོག་འགྲོ་དེ་འདྲ་ལབ་པ་ཡིན་ན་འོ་དེ་མེ་བསད་པའི་སྡིག་པ་ཡོང་གི་ཡོད་རེད་གོ། འོ་དེ་དེ་གཟབ་གཟབ་བྱེད་དགོས་པ་རེད་མ་གཏོགས། འོ་མེ་གི་མེར་ཆགས་པ་དང་། དེ་ནས་ཕ་མ་བསད་པ་ད་ཡིན་ད་ཡིན། ཕ་མ་བསད་ན་མཚམས་མེད་ཆགས་དགོས་ར། ཕུ་ནུ་ཟེར་དུས་སྒང་ལ་སོ་སོ་གི་འོ་དེ་ནས་གཉེན་ཉེ་ཚན་དང་དེ་ནས་བླ་མ། བླ་མ་ལྟ་བུ་དང་ཟེར། ད་བླ་མ་ལྟ་བུ་ཟེར་དུས་སྒང་ལ་བླ་མ་སོ་སོ་གི་དགེ་བའི་བཤེས་གཉེན། བླ་མ་ལྟ་བུ་ཟེར་དུས་ཡང་སོ་སོ་ལ་དེ་ནས་ཅིག་འོ་དེ་ནས་བླ་མ་ནང་བཞིན་གྱི་སོ་སོ་ལ་བཀའ་དྲིན་ཆེན་པོ་སློབ་སྦྱོང་སྤྲད་དེ་ནི་འོ་དེ་ཚོ་དཔེར་ན་སོ་སོ་ང་ཚོ་དེ་ནས་སོ་སོ་གི་དགེ་རྒན་དེ་ཚོ་སློབ་གྲྭ་གི་དགེ་རྒན་དེ་ཚོ་ནི་དངོས་གནས་བླ་མ་ནང་བཞིན་ཆགས་ཀྱི་ཡོད་རེད་བ། ད་སོ་སོ་ལ་དེ་ནས་སློབ་སྦྱོང་དངོས་གནས་དྲང་གནས་དེ་འདྲའི་སྤྲད་མཁན་དེ་ཚོ་འོ་དེ། དེ་ནས་ཡིད་གཅུགས་པ་དང་ཟེར་ནས་སེམས་ལ་དེ་ནས་ཡང་རྩ་བ་ཆེན་པོ་ཡིན་མཁན་དེ་ནས་སློབ་པ་དང་དེ་ནས་སློབ་པ་ཟེར་དེ་ང་ཚོ་ཡང་དེ་ལམ་ལ་ཡར་ཞུགས་པའི་དེ་ནས་སློབ་པ། འོ་དེ་ནས་ལམ་ཞུགས་ཀྱི་དེ་ནས་ཡོད་ཀྱི་དགྲ་བཅོམ་པའི་གོ་འཕང་མ་ཐོབ་བར་དུ་སློབ་པ་རེད་འགྲོ། འོ་དེ་དང་། དེ་ནས་བྱང་ཆུབ་སེམས་དཔའ་དང་དགྲ་བཅོམ་པ་དང་། དགྲ་བཅོམ་པ་འདི་དགྲ་བཅོམ་པ་དེ་དེ་ནས་ཐེག་དམན་གྱི་དགྲ་བཅོམ་པ་ཟེར་དགོས་རེད། དེ་ནས་རང་སངས་རྒྱས་ཟེར་ཡ་དེ་བ་ཅིག་གསོད་པ་དང་དེ་ཚོ་བསད་ཡ་ཡོད་རེད། རང་སངས་རྒྱས་དེ་ཚོ་བསད་ཡ། དེ་བཞིན་དུ་དེ་ནི་མ་རེད། དེ་བཞིན་གཤེགས་པ་བགྲང་མི་ནུས། ད་དེ་བཞིན་གཤེགས་པ་སངས་རྒྱས་ཟེར་ཡ་ཡོད་མ་རེད་དེ། ཡིན་ན་ཡང་དེ་བཞིན་གཤེགས་པ་ལ་ངན་སེམས་ཀྱི་ཁྲག་ཕྱུང་བ། ད་དེ་བཞིན་གཤེགས་པ་ལ་དེ་ནི་ཁོང་ཁྲོ་ལ་སོགས་པ་དེ་ནི་ཤུགས་ཆེན་པོ་འོ་དེ་ནི་བྱས་ནས་ངན་སེམས་འོ་དེ་ནི་བྱས་པ་ཡིན་ན་ད། འོ་དེ་ནི་བཞིའི་སྒོ་ནས་ཉེས་པ་ལྕི་བ་རེད། འོ་དེ། ད་རྒྱུ་ལྔ་པོ་དེ་ལས་ད་ད་གི་གང་ལས་དེ་ནི་འོ་དེ་ནི་བཞིའི་སྒོ་ནས་ག་རེ་ཟེར་དེ། རྒྱུ་ལྔ་པོ་དེ་དག་ལས་ལྡོག་པ། དེ་དག་ལས་ལྡོག་པ་ནི་སྲོག་གཅོད་པ་ཡང་བའོ། ད་གི་ང་ཚོ་འདི་ནས་མར་བཞི་ལྔ་ཅིག་སླེབས་སོང་། འོ་དེ་གི་དེ་ལས་ལྡོག་པ་དེ་ག་རེ་རེད། དེ་ལས་ལྡོག་པའི་སྒོ་ནས་ད་དེ་ནི་སྲོག་གཅོད་པ་ཡིན་ན་ད་སྲོག་གཅོད་དེ་ཚོ་ཡང་བ་ཆགས་ཡོད་རེད། ད་གཉིས་པ་ཞར་ལ་སྟོབས་དང་ལྡན་པའི་ལས་ཀྱི་སྒོ་བསྡུས་ཏེ་བསྟན་པ་ལ་བཞི་ཡོང་གི་འདུག་ཞིང་གི་སྒོ་ནས་སྟོབས་ཆེ་བ། ད་དེ་ལ་ཡང་ས་བཅད་བཞིའི་སྒོ་ནས་གསུངས་འདུག་ཞིང་གི་སྒོ་ནས་སྟོབས་ཆེ་བ་གཅིག་དེ་ག་རེ་རེད། དཀོན་མཆོག་གསུམ་དང་། ད་དཀོན་མཆོག་གསུམ་དང་ཨ་ནི་སོ་སོ་གི་བླ་མ་དང་། བླ་མ་དང་འདྲ་བ། སོ་སོ་གི་དགེ་རྒན་དང་དེ་ནང་བཞིན་གྱི་སོ་སོ་ལ་སློབ་སྦྱོང་འདྲ་མི་འདྲ་སྤྲད་མཁན་དང་། ད་དེ་ལ་སོགས་པའི་སོ་སོ་ལ་བཀའ་དྲིན་ཆེན་པོ་འོ་དེ་འདྲ་བྱེད་མཁན་དང་། ཨ་ནི་སོ་སོ་གི་ཕ་མ་ལ་སོགས་པ་སྟེ། འོ་དེ་ཚོ་ལ་ག་རེ་འདི། འདི་དག་ལ་ནི་བསམ་པ་ཤུགས་དྲག་པོ་མེད་ཅིང་ཕན་གནོད་ཆུང་ངུ་ཞིག་བྱས་ཀྱང་བསོད་ནམས་དང་ཁ་ན་མ་ཐོ་བ་ཆེ་བའི་ཕྱིར་རོ། གཟབ་གཟབ་བྱེད་དགོས་འདུག་ཨ། སོ་སོ་ཕ་མ་དང་དེ་ཚོ་ལ། འོ་དེ་ཚོ་ལ་ཅིག་སོ་སོ་གི་ཀུན་སློང་དང་དེ་འདྲའི་དྲག་པོ་མེད་པ་ཡིན་ན། ཁོ་ཚོ་ལ་ཅིག་ཏོག་ཙམ་བྱ་བ་བཟང་པོ་གི་ཐོག་ནས་ཆུང་ཆུང་ཅིག་བྱས་པ་ཡིན་ན་ཡང་བསོད་ནམས་དཔག་ཏུ་མེད་པ་བསགས་གི་རེད། ཡང་སོ་སོ་གི་ཕ་མ་ལ་ཅིག་གནོད་པ་ཆུང་ཆུང་དེ་འདྲ་བྱས་པ། བླ་མ་དང་དཀོན་མཆོག་དང་དེ་འདྲ་ལ་གནོད་པ་ཆུང་ཆུང་གམ་ཡང་ཅིག་དེ་འདྲ་གི་མི་དགེ་བའི་ཕྱོགས་ནས་ཅིག་བྱ་བ་སྡིག་ཅན་ཏོག་ཙམ་བྱས་པ་ཡིན་ན་དཔེ་སྡིག་པ་ཧ་ཅང་གི་ཞིང་གི་སྒོ་ནས་སྡིག་པ་སྟོབས་ཆེན་པོ་ཆགས་འགྲོ་གི་རེད། འོ་འདི་ཡིན་དུས་གང་ལ་ད་ང་ཚོ་རང་རང་སོ་སོ་ལ་ད་འདི་གནས་སྐབས་ལ་ཕ་མ་ཞལ་བཞུགས་ཡོད་པའི་འོ་འདི་འདྲ་དེ་ཚོ་ལ་དངོས་གནས་དྲང་གནས་དེ་ཚོ་གི་རང་རང་སོ་སོ་གི་ཕ་མ་ལ་ཡང་འོ་འདི་ནས་གཟབ་གཟབ་བྱེད་དགོས་ཡ་དེ་དཔེ་མི་སྲིད་ཉེན་ཁ་ཆེན་པོ། དུག་ལོག་ཡག་ག་ཅིག་ཡོད་ན་ཕ་མ་ལ་གཡོག་དངོས་གནས་ཁ་ལག་ཞིམ་པོ་ཅིག་ཡོད་ན་ཕ་མ་ལ་གཡོག་བསྡད་ས་ཡིན་ན་ཡག་ག་དེ་ནང་ལ་ཕ་མ་དེ་བསྡད་ཅིག་ད་དེ་རིང་སང་ཉིན་དེ་ལས་ལྡོག་སྟེ་རེད་འདུག་ཡ། དངོས་གནས་རེད་ཤག་བསྡད་ས་ཡག་པོ་ཡོད་ན་སོ་སོ་བསྡད་དགོས་ཀྱི་འདུག་དུག་ལོག་ཡག་ག་ཅིག་ཡོད་ན་སོ་སོ་གོན་གྱི་འདུག་ཕ་མ་ལ་བལྟས་ཚེ་སྐྱོ་བ་སྐྱོ་བ་འགྲོ་དེ་དེ་འདྲ་བྱས་ནས། འོ་ད་དེ་འདྲ་བྱས་པ་ཡིན་ན་དངོས་གནས་དྲང་གནས་དེ་འདི་ནང་ལ་ད་ཁ་ན་མ་ཐོ་བ་ཟེར་ན་ཁ་ན་མ་ཐོ་བ་ཟེར་ཉེས་པ་ཧ་ཅང་གི་ཆེན་པོ་ཆགས་འགྲོ་གི་རེད། སོ་སོ་ཕ་མ་ལ་གུས་ཞབས་ཡག་པོ་བྱས་ན་ད་ཆོས་ཟེར་ན་དེ་རེད། འཇིག་རྟེན་དང་མཐུན་པ་ད་ག་རེ་ཡིན་ན་དངོས་གནས་དྲང་གནས་དོན་དམ་པའི་ཆོས་དངོས་གནས་དེ་ཆགས་ཡོད་རེད། ཁ་ཡོད་ལག་ཡོད་ཀྱི་ཆོས་ཆགས་ཡོད་རེད། འོན་ཏེ། སོ་སོ་ཕ་མ་ལ་ཡག་པོ་བྱས་པ་ཡིན་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་སོ་སོ་གི་རྩ་བའི་བླ་མ་ལ་སོགས་པ་དེ་ཚོ་ཡང་ཐུགས་མཉེས་ཀྱི་རེད་དེ། སོ་སོ་གི་ཕ་མ་ལ་ཡག་པོ་བྱེད་ཡག་གི་གོམས་གཤིས་དེ་ཡག་པོ་ཅིག་ཆགས་སོང་པ་ཡིན་ན། དེ་གི་གོམས་ཆ་དེ་གི་མི་གཞན་དང་གཞན་དག་ལ་ཡང་དེ་ནི་ཡག་པོ་བྱེད་ཐུབ་ཡག་ཡོང་གི་རེད། སོ་སོ་གི་ཕ་མ་ལ་ཡག་པོ་བྱེད་མ་ཐུབ་མཁན་ཅིག་མི་གཞན་དག་ལ་ངས་དེ་ཡག་པོ་བྱེད་ཀྱི་ཡིན་ལབ་ན། དེ་དངོས་གནས་དྲང་གནས་སྐད་ཆ་དེ་ཁྱོན་ནས་ཡག་པོ་མ་རེད། ངས་ཡང་ད་དེ་ཕྱི་རྒྱལ་གྱི་སློབ་མ་ཁ་ཤས་ལ་ངས་དེ་འདྲས་ལབ་གི་ཡོད། ཨ་ནི་ཁྱེད་རང་ཚོ་ཡང་ད་ཅིག་པ་རི་པ་རི་ཁྱི་དང་ཞི་མི་དང་དེ་ཚོ་ལ་ཧ་ཅང་དཔེ་དེ་ནི་ཡག་པོ་བྱེད་ཀྱི་འདུག་དེ་ཚོ་དཔེ་མི་སྲིད་ཉིད་ཡག་པོ་རེད། ཡིན་ན་ཡང་དང་པོ་སོ་སོ་གི་ཡག་པོ་བྱེད་དགོས་ས་དེ་སུ་རེད་ཟེར་ན་སོ་སོ་གི་ཕ་མ་ལ་ཡང་འབྲེལ་བ་ཡག་པོ་བྱེད་དགོས་ཀྱི་རེད། ཡང་ཁྱེད་རང་ཚོ་ཁ་ཤས་ཁ་ཤས་ཕ་མ་དང་སོ་སོ་སྤུན་ཀྱག་པ་རི་ལ་ཡང་དེ་ནི་འབྲེལ་བ་ཡག་པོ་མི་འདུག་ཟེར། དེ་མེད་དུས་གང་ལ་དང་པོ་དེ་ང་ཚོ་ཅིག་ཡ་རབས་བཟང་སྤྱོད་ཀྱི་འགོ་རྩོམ་ས་དང་པོ་དེ་ག་རེ་རེད། སོ་སོ་གི་ཕ་མ་ནས་འགོ་རྩོམ་དགོས་ཀྱི་འདུག་ཟེར། སོ་སོ་ཕ་མ་ལ་དང་པོ་ཡག་པོ་བྱེད། དེ་ནས་དངོས་གནས་དྲང་གནས་སོ་སོ་གི་དགའ་རོགས་དང་སོ་སོ་གི་དེ་ནས་ནང་མི་དེ་ཚོ་ལ་མཐུན་སྒྲིལ་ཡག་པོ་བྱེད། དེ་ནས་སོ་སོ་གི་ཁྱིམ་མཚེས། ད་དེ་ནས་ཕར་གྲོང་པ། དེ་ནས་ཅིག་ནས་ཕར་སོ་སོ་གི་ཅིག་མཐུན་ལམ་དང་ཡ་རབས་བཟང་སྤྱོད་དེ་དེ་ནས་ཅིག་ནས་ཕར་ཡར་རྒྱས་ཅིག་བཏང་པ་ཡིན་ན་དངོས་གནས་དྲང་གནས་དོན་དམ་པའི་ཁོ་ཡ་རབས་བཟང་སྤྱོད་དེ་ཡར་རྒྱས་ཡག་པོ་ཅིག་བཏང་ཐུབ་ཀྱི་རེད། སོ་སོ་གི་ཉེ་འཁྲིས་ལ་ཡོད་པ་དེ་ལ་ཡང་དཔེ་ཁ་ལོག་བརྒྱབ་སྟེ་ཁ་ལོག་ཚིག་ལོག་ཆ་ཚང་བྱས་དཔེ་སྡུག་ཅག་ཚང་མ་དེ་བྱས་མཐུན་པོ་མ་བྱས་པ་བྱས། གཞན་དག་ཅིག་ལ་ཡང་དཔེ་ཐག་རིང་པོ་ཅིག་ལ་ཡང་ཅིག་མཐུན་པོ་བྱེད་ཀྱི་ཡིན་ཡ་བྱེད་ཀྱི་མ་བྱེད་ཀྱི་ཡིན། ད་དེ་དངོས་གནས་ཁྱོན་ནས་ཡོང་བ་མེད་པའི་སྐད་ཆ་ཅིག་ཆགས་འདུག་འོ་དེ་ང་ཚོ་གཟབ་གཟབ་བྱེད་དགོས་འདུག་འགོ་བཙུགས་ས་དེ་རང་སོ་ཕ་མ་ནས་བཙུགས་དགོས་འདུག་ག་རེ་བྱས་རེད་ཟེར་ཏེ་ནང་པ་སངས་རྒྱས་པའི་གཞུང་གི་ནང་ལོགས་ལ་ང་ཚོ་དང་པོ་བྱམས་པ་དང་སྙིང་རྗེ་སྒོམ་འོང་དུས་གང་ཕ་མ་དང་པོ་བྱམས་པ་དང་སྙིང་རྗེ་སྒོམ་ས་གི་གཞི་དེ་ལ་གསུངས་ཡོང་འདུག་འོ་ད་དེ་འདྲའི་གསུང་གི་རེད། ཡ་ད་དེ་འོ་འདི་ནང་ལ་འོ་ཉེས་པ་ཤིན་ཏུ་ཆེ་བའི་ཁྱད་པར་དུ་ག་རེ་འདུག་ཁྱད་པར་དུ་འདི་དགེ་འདུན་གྱི་རྫས། ད་དགེ་འདུན་ལ་ཡ་དེ་ནི་དད་པ་གི་ཀུན་ནས་སློང་བྱ་ཡ་གི་འདི་རྫས་ཟེར་ཡ་དེ་དགེ་འདུན་གྱི་རྫས་ཟེར་ཡ་དེ་ད་མི་མང་ཡིན་ན་རེད། སུ་དང་སུ་ཡིན་ན་དེ་དད་པ་གི་ཀུན་ནས་སློང་ནས་དགེ་འདུན་ལ་ཡ་ཕུལ་བྱ་ཡ་གི་དགེ་འདུན་གྱི་རྫས་དེ། འདབ་མ་གི་མེ་ཏོག་གམ་འབྲས་བུ་ཙམ་ཞིག་ཚུར་འཆལ་གྱིས་སྐྱེས་ན་སེམས་ཅན་དམྱལ་བ་ཆེན་པོ་སྐྱེ་བ་དང་། འོ་ཚུལ་ཁྲིམས་དང་འཆལ་བའི་གང་ཟག་དེ་འདྲའི་གི་ད་དེ་འདྲའི་གི་དགེ་འདུན་གྱི་རྫས་ཐ་ན་མེ་ཏོག་ཚུན་ཆོད་ལ་ཡང་ལོངས་སྤྱད་པ་ཡིན་ན་ཡང་འོ་དེ་ནི་དཔེ་དམྱལ་བ་ལ་སྐྱེ་བའི་རྒྱུ་ཆེན་པོ་བསགས་ཀྱི་རེད། རྒྱ་ལ་ཡུན་རིང་པོ་ན་ཐར་ཡང་། འབྲོག་དགོན་པ་རོང་སྐམ་དུ། འོ་དེ་གལ་སྲིད་ཉེས་མེད་ཀྱི་ཅིག་སོ་སོ་ཅིག་རྒྱ་ལ་ཟེར་ཏེ་གལ་སྲིད་ཉེས་མེད་ཟེར་ཡང་འགྲོ། སོ་སོ་གི་དེ་འདྲ་གི་ད་སོ་སོ་ཚུལ་ཁྲིམས་རྒྱུད་ལ་མེད་དེ་ཉིད་འམ་ཡང་ན་ཚུལ་ཁྲིམས་འཆལ་བ་དེ་འདྲ་ཡིན་པ་ཡིན་ན་དགེ་འདུན་གྱི་དད་པའི་རྫས་ལ་ལོངས་སོ་སོ་གི་སྐྱོ་བསྡད་པ་ཡིན་ན། རྒྱ་ལ་གལ་སྲིད་ཉེས་མེད་སོ་སོ་གི་ཅིག་ངན་འགྲོ་ངན་སོང་ངན་འགྲོ་གི་གནས་ལ་མ་སྐྱེས་ནས་གལ་སྲིད་ཉེས་མེད་སོ་སོ་ཅིག་ཐར་པ་གི་ཅིག་ག་རེ་ཟ་ལྷ་དང་མིའི་གོ་འཕང་འདྲ་བོ་ཐོབ་བསྡད་པ་ཡིན་ན་ཡང་། འདི་འབྲོག་དགོན་པར་ཟེར་དུས་གང་ལ་ད་དེ་འབྲོག་དགོན་པར་ཟེར་དུས་ང་ཚོ་དགོན་པ་གི་མཐའ་འདྲ་བོ་ད་དེ་འདྲ་ད་དེ་འདྲ་ཅིག་ས་ཆ་དེ་འདྲ་གི་འོ་དེ་འདྲ་ལ་ཟེར། ཨ་ནི་དེ་ནི་རོ་སྐམ་དུ། དེ་ནི་དུད་འགྲོ་རྐང་ལག་མེད་པ་ཨ་ལེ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 ། འོ་གལ་སྲིད་ཉེས་མེད་དུད་འགྲོ་ཡང་ཅིག་དེ་འདྲའི་སྐྱེ་བ་ཡིན་ན་ད་ལྟ་དེ་ག་རེ་ཟ། དུད་འགྲོ་དེ་འདྲའི་སྐྱེ་བ་ཡིན་ན་རྐང་ལག་མེད་པ་འདྲ་བོ་དེ་འདྲའི་གི་སྐྱེ་བ་ལེན་གི་རེད། ད་ཡང་མི་ལ་སྐྱེ་བ་ཡིན་ན་རྐང་ལག་མེད་འགྱོ་འདྲ་བོ་དང་ད་དེ་ནི་དབང་པོ་མ་ཚང་བ་འདྲ་བོ་དེ་འདྲའི་སྐྱེ་བ་ལེན་གི་རེད། མེད་པ་དང་། ཡི་དྭགས་ལོང་བ་རྐང་ལག་མེད་པར་སྐྱེ། འོ་ད་དེ་འདྲའི་ལ་སྐྱེ་འགྲོ་གི་རེད། ཨ་ནི་ད་ནང་བཞིན་གཞན་ཡང་དགེ་འདུན་དང་དགེ་སློང་ལ་བསྔོ་བ། འོ་དེ་བསྔོ་བ་ཟེར་དེ་དེ་ཚོ་ལ་ཡང་བསྔོ་བཞག་ཡ་དེ། མེ་ཏོག་ལ་སོགས་པ་ཙམ་ཡང་རང་གིས་སྤྱོད་པ་དང་ཁྱིམ་པ་ལ་སྟེར་བ་དང་ཁྱིམ་པའི་ལོངས་སྤྱོད་དུ་མི་རུང་བར་གསུངས་ཤིང་ཁ་ན་མ་ཐོ་བ་ཡང་ཤིན་ཏུ་ཆེ་སྟེ། འོ་དེ་རེད་ད། དོན་དག་ག་རེ་ཟེར་ང་ཚོ་རབ་བྱུང་ཚུལ་ཁྲིམས་དང་ལྡན་པའི་དེ་ནི་རབ་བྱུང་དེ་ཚོ་ལ་ཡང་དད་པའི་ཀུན་ནས་བསླངས་ནས་ཕུལ་བཞག་ཡ་གི་རྫས་ག་འདྲ་ཅིག་ཡིན་པ་ཡིན་ན། དེ་ག་རེ་རེད་ཟེར་དུས་གང་ལ་ཁྱིམ་པ་དང་ཚུལ་འཆལ་ལ་སོགས་པའི་དེ་ལ་ཡ་དེ་ནི་ལོངས་སྤྱོད་ཡ་ཡོད་མ་རེད། སོ་སོ་དེ་ལ་ཡ་སྤྲད་ཡ་སོ་སོ་གི་ཁྱིམ་པ་དང་དེ་ཚོ་ལ་ལོངས་སྤྱོད་བཅུག་ཡ་ཡོད་མ་རེད། འོ་དེ་ཚོ་ལ་ལོངས་སྤྱོད་ཡ་ན་ཧ་ཅང་གི་ཉེས་པ་ཆེན་པོ་རེད། འོ་དེ་ཡང་ཁ་ཅིག་ཁ་ཅིག་ཟེར་ན་ཅིག་དེ་འདྲ་གི་དགེ་འདུན་གི་ཅིག་རྫས་ཚང་མ་ལ་ཚང་མ་ལ་མ་རེད་དེ། དད་པའི་དད་རྫས་དེ་ལ་ཟེར་བ་རེད་སོང་། འོན་ཏེ་དད་རྫས་ལ་དེ་འདྲའི་ལོངས་སྤྱོད་པ་ཡིན་ན་ད་དེ་འདྲ་ཆགས་ཀྱི་རེད། ཁ་ཤས་གསུང་ཆོས་སྐབས་རྟོགས་པ་ཟ་མཁན་དེ་འདྲ་འདུག་གསུང་ཆོས་སྐབས་ལ་ཡོད་གི་མང་ཇ་དང་དེ་འདྲ་གི་སྐབས་ལ་ང་ཚོ་དེ་མང་ཇ་དང་ཅིག་བག་ལེབ་དེ་འདྲ་ཟ་བ་ཡིན། དེ་ང་ཚོ་ཚང་མ་གསུང་ཆོས་ཡོང་མཁན་ཚང་མ་ལ་དེ་ནི་བསྔོ་བ་རེད། དེ་ཡིན་གཅིག་མིན་གཅིག་འོ་དེ་ང་ཚོ་ཚང་མ་ལ་ཐོབ་ཐང་ཡོད་པ་ཅིག་དང་དེ་ལ་ལོངས་སྤྱོད་རུང་གི་རེད། དེ་ཁྱོད་ཚོ་དོགས་པ་ཟ་དགོས་མ་རེད། རེད་སོང་། གསུང་ཆོས་དང་དེ་འདྲའི་སྐབས་ལ། འོ་ཀོ། དད་པའི་ཀུན་ནས་བསླངས་ནས་དགེ་འདུན་ལ་ཡང་ཐུན་མོང་མ་ཡིན་པ་ཕུལ་བཞག་ཡ། འོ་དེ་འདྲའི་དེ་ཚོ་ཁྱིམ་པ་དང་ཚུལ་འཆལ་ལ་སོགས་པའི་ལོངས་སྤྱོད་པ་ཡིན་ན། ད་དེ་རྩ་བ་ཉིད་ནས་རུང་གི་མ་རེད། ད་དེ་སེམས་ལ་བཞག་དགོས་ཡ་ཅིག་རེད། རེད་བ་ཡ། ད་ག་ནང་བཞིན་ང་ཚོ་དེ་ནས་ཅིག་དད་པ་གི་དེ་ནས་དེ་འདྲའི་གི་བླ་མ་དང་ད་དེ་འདྲའི་གི་དེ་ཅིག་རབ་བྱུང་ཚོ་ལ་ཡ་སོ་སོ་ཕུལ། དེ་ཕུལ་བ་དེ་ཡང་སོ་སོ་གི་ཅིག་མི་ཚང་དང་དེ་འདྲའི་ལ་ཡ་ཅིག་མ་བེད་སྤྱོད་བཏང་ཡ་དེ་འདྲའི་བྱེད་གི་ཡོད་རེད་བ། ཁ་ཤས་ཁ་ཤས་བླ་མ་དང་དེ་འདྲ་ཡིན་ན་བླ་བྲང་དང་དེ་འདྲ་མང་པོ་བྱས། དེ་འདྲ་བྱས་ནས་མི་མང་པོ་ཞིག་གིས་དད་པའི་ཀུན་ནས་བསླངས་ནས་ཕུལ་ཡ་དེ། སོ་སོ་གི་ཅིག་དེ་མི་ཚང་དང་དེ་ཚོ་ཚང་མ་གསོ་ཡ་དེ་འདྲ་བྱས་བསྡད་ཡོད་རེད་བ། དེ་ང་ཚོ་བོད་པའི་ནང་ལ་དེ་འདྲ་མང་པོ་ཡོད་རེད་བ་ཡ། ད་དེ་ཚོ་རུང་ས་རེད་རུང་ས་མ་རེད་ད་རེད། ག་འདྲ་ཅིག་ཁོ་ཚོ་ལ་གནས་སྐབས་ཀྱི་ཆ་ནས་མཐུན་རྐྱེན་གྱི་ཆ་ནས་ཅིག་ཕན་འདྲ་བོ་ཐོགས་ཀྱི་ཡོད་ན་ད་དོན་དག་དོན་དངོས་པོའི་ཆ་ནས་ཁོ་ཚོ་ལ་དཔེ་ཧ་ཅང་གི་དཔེ་སྐྱེ་བ་ནས་ཚེ་རབས་ཀྱི་ཐམས་ཅད་ཀྱི་གནོད་པ་དེ་སྐྱེལ་དགོས་རེད་དེ། འོ་ད་ནི་འདི་ད་དེ་ཤིན་ཏུ་ག་རེ་ཟ་ཁ་ན་མ་ཐོ་བ་ཟེར་ནས་ཉེས་པ་ཧ་ཅང་གི་ཆེན་པོ་རེད་ཆེ་སྟེ། འདི་མདོ་དེ་ཉིད་ལས་ཟེར་དུས་གང་། འོ་དེ་ནང་ལས་འདི་སྤུ་གྲི་རྣོན་པོ་ག་རེ་ཟ་སྤུ་གྲི་རྣོན་པོ་དག་གིས་སུ། རང་གི་ཡན་ལག་གཏུབས་པ་ལ། ད་དཔེ་གྲི་དང་དེ་ནི་མཚོན་ཆ་རྣོན་པོ་གི་སོ་སོ་གི་དེ་ནི་ལག་པ་དང་ཡན་ལག་དེ་ཚོ་ཚང་མ་དེ་མ་བཅད་བཞག་པ་ཡིན་ན་ཡང་ད་སྤྱིར་བཏང་གི་ཆ་ནས་ད་དེ་དཔེ་ལས་སླ་བོ་ང་ཚོ་བཟོ་ཐུབ་གི་མི་འདུག་ཡིན་ན་ཡང་དེ་ད་ལས་སླ་བོ་འདྲ་བོ་ཅིག་རེད། དགེ་འདུན་དག་ལ་བསྔོ་ཟིན་པ། ཁྱིམ་པ་རྣམས་ལ་སྦྱིན་མི་བྱ། འོ་ད་དགེ་འདུན་ལ་བསྔོ་བའི་རྫས་དེ་ལ་ཁྱིམ་པ་ལ་སོགས་པས་ལོངས་སྤྱད་པ་ཡིན་ན། འོ་ད་དེ་ང་ཚོ་ཡན་ལག་ཉིང་ལག་ལ་སོགས་པ་མཚོན་ཆ་གི་གཏུབ་ཡ་དེ་ཚོད་ཅིག་མ་རེད། དེ་ཚེ་འདི་གི་སྐད་ཆ་ཅིག་རེད། ཚེ་འདི་ལ་ང་ཚོ་དཀའ་ངལ་ཡོང་གི་རེད། ལག་པ་དང་དེ་འདྲའི་གཏུབ་བཞག་པ་ཡིན་ན་དཀའ་ངལ་ཡོང་གི་རེད། ད་སྐྱེ་བ་ཕྱི་མ་ངན་སོང་ངན་འགྲོ་གནས་ལ་ཡ་འདི་ནས་དམྱལ་བ་ལ་དེ་གི་དེ་ནས་གཡུག་ཐུབ་གི་མ་རེད། ད་དེ་འདྲའི་གི་དེ་དད་པའི་རྫས། དགེ་འདུན་ལ་བསྔོ་བའི་དེ་འདྲའི་གི་རྫས་དེ་ལ་ཁྱིམ་པ་ལ་སོགས་པས་དེ་འདྲའི་ལོངས་སྤྱད་པ་ཡིན་ན། འོ་ད་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ངན་སོང་ངན་འགྲོ་གི་གནས་ལ་ཡང་དེ་ནི་ལྷུང་བའི་རྒྱུ་བསགས་ཡོང་གི་ཡོད་རེད། ད་དེ་གཟབ་གཟབ་བྱེད་དགོས་འདུག་འོ་ཡང་ང་ཚོ་བོད་པ་དེ་དེ་འདྲའི་ཡང་ཅིག་བླ་མ་དང་སྤྲུལ་སྐུ་ལ་དམིགས་བསལ་ཡིན་མདོག་མདོག་དམིགས་བསལ་རྩ་བ་ཉིད་ནས་དེ་འདི་དམིགས་བསལ་ཡིན་ན་འདི་ནང་ལ་དམིགས་བསལ་གསུང་གི་རེད་བ་ཡ། འོ་ད་དེ་ཚོ་ངེས་པར་དུ་གཟབ་གཟབ་བྱེད་དགོས་གི་རེད་ད། དངོས་གནས། ད་གཟབ་གཟབ་བྱེད་དགོས་གི་རེད་ཟེར་ན་ད་ཡ། དེ་ང་ཚོའི་ནང་ལ་ད་དེ་འདྲ་ཅིག་ཡོད་མ་རེད་བ་ད། ཡ་ད་འགྲིག་འདུག་ནི། ད་ཡིན་ན་ད་འདི་གཞུང་འདི་ནི་ནང་ལ་འདི་འདྲ་གསུངས་ཡོད་པ་དེ་ངེས་པར་དུ་གོ་དགོས་གི་འདུག་ད་ང་ཚོ་བོད་པ་ཚང་མས་གོ་དགོས་གི་འདུག་ད་འོ་འདི་རེད། ད་དེའི་འོག་ཏུ་ག་རེ་རུ་སོང་། འོ་དེ་ཁྱིམ་པ་རྣམས་ལ་དེ་ནི་སྤྲད་ཡ་ཡོད་མ་རེད། དེ་ནི་ཞེས་གསུངས་སོ་ཟེར་བ་དེ། ད་དེའི་འོག་ཏུ་ལ་རྟེན་གྱི་སྒོ་ནས་སྟོབས་ཆེ་བ་ནི། ད་རྟེན་གྱི་སྒོ་ནས་དེ་ནི་མཁས་པ། མཁས་པ་དང་མི་མཁས་པའི་སྡིག་པ་ལྕི་ཡང་གསུངས་ཏེ། ད་མཁས་པའི་སྡིག་པ་དེ་ཡང་བ་རེད། མི་མཁས་པའི་སྡིག་པ་དེ་དེ་ནི། ད་དགེ་སྡིག་གི་རྣམ་གཞག་ཤེས་མཁན་གྱི་མཁས་པ་དེ་གི་སྡིག་པ་དེ་ཡང་བ་རེད་ལབ་པ་རེད། ཨ་ནི་དེ་འདྲ་གི་རྣམ་གཞག་མ་ཤེས་མཁན་དེ་འདྲའི་བློ་སྦྱོང་མེད་མཁན་གྱི་དེ་འདྲ་གི་སྡིག་པ་བྱས་པ་ཡིན་ན་སྡིག་པ་ལྕི་བ་རེད་གསུང་གི་རེད། ད་དེ་ཡིན་པ་ཡིན་ན་ཁྱད་པར་འདི་ནང་ལ་རྗེ་རིན་པོ་ཆེ་དེ་འདྲ་ཡག་པོ་གསུངས་འདུག་སྔ་མ་ལ་འགྱོད་པ་དང་ཕྱི་མ་སྡོམ་པ་དང་སྡིག་པ་མི་གསང་ཞིང་དེའི་གཉེན་པོ་དགེ་བ་བྱེད་པའི་མཁས་པ་ལ་ཡང་བར་གསུངས་ཀྱི། འོ་དེ། མཁས་པ་ལ་ཡང་བ་རེད་ཟེར། མཁས་པ་ཚང་མ་ལ་ཟེར་གི་ཡོད་རེད་པས་ཟེར་ན་དེ་རྩ་བ་ཉིད་ནས་གསུང་གི་ཡོད་མ་རེད། མཁས་པ་ཡིན་པ་གང་ཞིག་ལ་སོ་སོ་གི་དེ་ནས་ཅིག་སྔ་མ་གི་དེ་ནས་སྡིག་པ་དེ་ཚོ་ལ་འགྱོད་སེམས་ཡག་པོ་བྱེད་ཤེས་མཁན། ཕྱི་མ་ངས་བྱེད་གི་མེད་བསམ་པའི་སྡོམ་སེམས་ཡག་པོ་བྱེད་མཁན། ཨ་ནི་སོ་སོ་གི་སྡིག་པ་གང་བྱས་ཡོད་པ་དེ་མ་གསང་བ་བྱས་ནས་སོ་སོ་གི་དེ་ནས་བཤགས་ས་གི་ཡུལ་དེ་ཚོ་ལ་ཕར་དྲང་པོ་བྱས་ནས་ངས་སྡིག་པ་འདི་འདྲ་འདི་འདྲ་བསགས་ཤོར་སོང་ཟེར་ནས་ཕར་སྐད་ཆ་བཤད་ཐུབ་མཁན། འོ་དེ་ཡང་གཉེན་པོ་ཏག་ཏག་བསྟེན་ཐུབ་མཁན། དེ་འདྲ་གི་དགེ་བ་བྱེད་བསྡད་མཁན་གྱི་མཁས་པ། བཤགས་སྡོམ་ཚུལ་བཞིན་དུ་བྱེད་ཤེས་མཁན་གྱི་མཁས་པ་དེ་ཚོ་ལ་ཡང་སྡིག་པ་བྱས་པ་ཡིན་ན་དེ་ཚོ་ལ་ཡང་པོ་རེད་ཟེར་ནས་སྐད་ཆ་དེ་བཤད་གི་ཡོད་མ་རེད་དོ། མཁས་པ་ཚང་མ་ལ་བཤད་གི་ཡོད་མ་རེད་ལབ་པ་རེད། དེ་དེ་འོག་ཏུ་དེ་དག་མི་བྱེད་པར་ཁྱད་གསོད་ཀྱི་སྒོ་ནས། ཤེས་བཞིན་དུ་འཇུག་པའི་མཁས་པར་རློམ་པ་ལ་ནི་ལྕི་བ་ཡིན་ནོ། ངོ་དེར། ད་དེ་འདྲའི་ཁྱོན་ནས་མ་བྱས་པ་བྱས་ནས་ཅིག་སོ་སོ་ཅིག་ཞེ་པོ་ཅིག་ཡིན་མདོག་མདོག་འོ་དེ་ཅིག་པས་དེ་འདྲའི་དེ་ནི་ཅིག་གི་དགེ་བ་དང་སྡིག་པ་ཅིག་དགེ་བ་ཆུང་ཆུང་བྱས་ན་དེ་ཚོ་ད་ང་ཚོ་གི་ཅིག་ཉམས་སུ་ལེན་ཡ་མ་ཡིན་མདོག་མདོག་ང་ཚོ་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་དང་དེ་ཚོ་གི་ཐོག་ལ་ཉམས་ལེན་བྱེད་མཁན་ཡིན་མདོག་མདོག་ཅིག་མ་ཎི་འདྲ་བོ་དང་ཕྱག་འདྲ་བོ་དེ་ཚོ་ད་ང་ཚོ་གི་ཅིག་བྱེད་ཀྱི་མ་ཡིན་མདོག་མདོག་ད་ག་ནང་བཞིན་གྱི་སྡིག་པ་འདྲ་བོ་ཡིན་ན་ཅིག་ཆུང་ཆུང་ནི་དེ་ཚོ་གལ་ཡོད་མ་རེད། འོ་དེ་འདྲའི་འདྲ་བོ་བྱས་ནས་ཁྱད་གསོད་ཟེར་དེ་དེ་ཚོ་རེད་པ། ཁྱད་གསོད་ཀྱི་སྒོ་ནས་ཤེས་བཞིན་དུ་འཇུག་པ། སོ་སོ་གི་དེ་ཚོ་ལ་ཉེས་པ་དང་སྡིག་པ་ཡོད་བཞིན་དུ་དེ་ཚོ་འོ་དེ་ནི་འཛེམ་དོགས་མ་བྱས་པ་བྱས་ནས་འོ་དེ་ནི་མཁས་པར་རློམ་པ་དེ་ཚོ་ལ་ནི་ཧ་ཅང་གི་སྡིག་པ་ལྕི་བ་རེད། ཤེས་བཞིན་དུག་འཐུང་ཟེར་དེ་རེད། ཕར་ཕྱོགས་དེ་དུག་ཡིན་པ་གོ་བཞིན་དུ་སོ་སོ་གི་དུག་ཟ་བ་ཡིན་ན། འོ་དེ་ནི་འགྲིག་གི་ཡོད་མ་རེད། དེ་དང་གཅིག་པ་ཆགས་ཡོད་རེད། དངོས་པོ་ཡི་སྒོ་ནས་སྟོབས་ཆེ་བ་ནི་སེམས་ཅན་ལ་སྦྱིན་པ་གཏོང་བ་ལ། འོ་དེ་རེད། ད་དངོས་པོ་གི་སྒོ་ནས་སྟོབས་ཆེ་བ་དེ་ག་རེ་ཆགས་ཡོད་རེད་ཟེར་དུས། སེམས་ཅན་ལ་སྦྱིན་པ་བཏང་སྟངས་འདྲ་མི་འདྲ་ཡོད་རེད། འོ་སྦྱིན་པ་བཏང་གི་ནང་ནས་དཔེ་སྦྱིན་པ་མཆོག་ཏུ་གྱུར་པ་དེ་ག་རེ་རེད་ཟེར་ན་ཆོས་ཀྱི་སྦྱིན་པ་དེ་རེད། འོ་དེ། ད་སེམས་ཅན་ལ་དེ་ནི་ཕར་ཆོས་ཀྱི་ཐོག་ལ་ཡ་དེ་ནི་སློབ་སྦྱོང་ཡག་པོ་སྤྲད་པ་ཡིན་ན་ད་སྦྱིན་པ་ནང་ནས་སྦྱིན་པ་མཆོག་ཏུ་གྱུར་པ་དེ་ཆགས་ཡོད་རེད། སངས་རྒྱས་མཆོད་པ་ལ་ད་དེ། སངས་རྒྱས་མཆོད་པ་ལ་སྒྲུབ་པའི་མཆོད་པ་ནི་ཟང་ཟིང་གི་དེ་ནི་སྦྱིན་པ་དང་མཆོད་པ་ལས་ཆེས་ཕུལ་དུ་བྱུང་བ་སྟེ། དེས་མཚོན་ནས་གཞན་ལའང་ཤེས་པར་བྱའོ། འོ་དེ། སངས་རྒྱས་ལ་མཆོད་པ་ཕུལ་ཡག་གི་ནང་མཆོད་པ་ཡག་ཤོས་དེ་ག་རེ་རེད་ཟེར་ན། རང་རང་སོ་སོ་གི་སྒྲུབ་པ་ཉམས་ལེན་བྱེད་ཡ་དེ། ད་སངས་རྒྱས་ལ་མཆོད་པ་ནང་ནས་མཆོད་པ་ཡག་ཤོས་དེ་དེ་ཆགས་དགོས་རེད། ང་ཚོ་ཟང་ཟིང་གི་མཆོད་པ་འདྲ་མི་འདྲ་དེ་འདྲའི་མེ་ཏོག་ལ་སོགས་པ་དང་ད་དེ་འདྲའི་གི་ཅིག་འདྲ་མི་འདྲ་མཆོད་པ་ཕུལ་བ་དང་དེ་འདྲའི་ལས་ཀྱང་མཆོད་པ་ཡག་ཤོས་དེ་ག་རེ་རེད། ད་འདི་ནང་ལ་མ་གང་གསུངས་ཡོད་པ་དེ་ང་ཚོ་ཉམས་ལེན་བྱེད་ཡ་དེ། ད་མཆོད་པ་ཡག་ཤོས་དེ་ཆགས་ཀྱི་རེད། དེས་མཚོན་ནས་སོ་སོ་གི་དགེ་བའི་བཤེས་གཉེན། སོ་སོ་གི་རྩ་བའི་བླ་མ་ཡིན། ཅི་གསུང་བཀའ་བཞིན་སྒྲུབ་པ་དེ་ད་མཆོད་པ་ཡག་ཤོས་ཆགས་ཀྱི་ཡོད་རེད། འོ་ད་དེ་གསུང་གི་རེད། དེ་དེས་མཚོན་ནས་ཤེས་པར་བྱའོ། ད་དེ་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་ཟེར་ཡག་ཤོས་རེད་བ། རེད་བ། ད་བསམ་པའི་སྒོ་ནས་སྟོབས་ཆེ་བ་ནི་ག་རེ་རེད། དགེ་བའི་བསམ་པ་རྒྱ་ཆེ་བ་དང་ཤུགས་དྲག་པ། ད་དགེ་བའི་བསམ་པ་ཡིན་ན་ཧ་ཅང་གི་བསམ་བློ་རྒྱ་ཆེན་པོ། རྒྱ་ཆེ་བ་ཟེར་དུས་ག་རེ་རེད་ཟེར་དུས་ཅིག་སོ་སོ་གི་དཔེ་ཅིག་མ་ཎི་ཚིག་གཅིག་མ་བཏོན་ན་ཡང་དེ་སེམས་ཅན་ཐམས་ཅད་ལ་བདེ་སྐྱིད་འབྱུང་བར་ཤོག་བསམ་པ་འདྲ་བོ་ཅིག་བསམ་བློ་རྒྱ་ཆེན་པོ་ཅིག་བཏང་ཆགས་པ་ཡིན་ན་བསམ་པ་རྒྱ་ཆེན་པོ་ཆགས་འགྲོ་གི་རེད། འོ་དེ་བསམ་པ་རྒྱ་ཆེན་པོ་དང་། དེ་ཡང་ཤུགས་དྲག་པོ། དེ་ཡང་ཅིག་སོ་སོ་དཔེ་ཚོར་བ་ཤུགས་ཆེན་པོ་ཡོད་པའི་ཐོག་ནས། དེ་ཡང་དཔེ་རྒྱུན་རིང་པོ་སྟོབས་ཆེ་བ། འོ་དེ་དག་གི་ནང་ནས་ཀྱང་། དཀར་ཟ་འོ་དེ་འདི་མ་རེད། དགེ་བའི་བསམ་པ་རྒྱ་ཆེ་བ་དང་ཤུགས་དྲག་པ་དང་རྒྱུན་རིང་བ་སོགས་སྟོབས་ཆེ་བར་གསུངས་ཡོད་རེད། གསུངས་ཏེ། ཉེས་སྤྱོད་ལ་ཡང་ཟེར་ཏེ་ད་མི་དགེ་བའི་ཕྱོགས་ལ་ཡང་ཉོན་མོངས་པའི་བསམ་པ་ཤུགས་དྲག་པ་རྒྱུན་རིང་བ་སྟོབས་ཆེ་བ་དེ་དག་གི་ནང་ནས་ཀྱང་། ད་དེ་དེ་འདྲ་གི་དེ་ནི་དཀར་ཟ། ནང་ནས་ཀྱང་ད་ཁོང་ཁྲོ་དེ་ཧ་ཅང་གི་སྟོབས་ཆེན་པོ་རེད། འདི་ནང་ལ་ཁོང་ཁྲོ་ཤིན་ཏུ་སྟོབས་ཆེ་སྟེ། ད་སྤྱོད་འཇུག་གི་ལུང་དྲངས་ནས་གསུངས། འདི་སྤྱོད་འཇུག་གི་ལུང་དྲངས་ནས་གསུངས་ཟེར་ཏེ་ངས་ད་ག་ཚོད་དེ་པར་ལ་བཅུག་བཞག་ཡིན། ངས་དེ་ལ་ཡ་དེ་རྟགས་ཅིག་རྒྱབ་དགོས་བསམ་སྟེ་ངས་རྟགས་རྒྱབ་ཤེས་མ་སོང་དེ་ལ། འོ་དེ་ཁོང་ཁྲོ་དེ་དེའི་ནང་ནས་ཀྱང་ཁོང་ཁྲོ་ཧ་ཅང་གི་དེ་ནི་སྡིག་པ་སྟོབས་ཆེན་པོ་རེད། ད་མདང་དགོང་ནས་ངས་ཁོང་ཁྲོ་གི་ཉེས་དམིགས་དེ་ཚོ་ཚང་མ་དེ་རྣམ་པ་ཚོ་ལ་ཞུས་ཚར་ཡིན་པ། འོ་དེ་སྤྱོད་འཇུག་གི་ལུང་དྲངས་ནས་དེ་ནས་གསུངས་ཡོད་རེད། ད་གསུམ་པ་དེ་དག་གི་འབྲས་བུ་དེ་རེད་ད། ད་དགོངས་དག་ད་དེ། དོ་དགོང་ངས་ཆུ་ཚོད་དུ་འགྲིག་མི་འདུག་དེ་ཡིན་ན་ད་འདི་མ་བལྟས་ཚེ་འདུག་ད་དེ་སྔ་མ་སྤུས་བཞག་ཡིན་ད། རྣམ་པ་ཚོ་དཀའ་ལས་མི་འདུག་ཨ་ད། ད་གསུམ་པ་དེ་དག་གི་འབྲས་བུ། འོ་ན་ད་དེ་འདྲའི་གི་དེ་ནི་མི་དགེ་བ་དེ་འདྲའི་དེ་བྱས་པ་ཡིན་ན་དེ་གི་འབྲས་བུ་དེ་ལ་ག་རེ་ཡོང་གི་རེད་ཟེར་ད། དེ་ད་དེ་ལ་ཡང་རྣམ་སྨིན་གྱི་འབྲས་བུ་དང་རྒྱུ་མཐུན་གྱི་འབྲས་བུ་གཉིས་ཡོང་གི་རེད། འོ་དེ་ནི། བདག་པོ་ཡི་འབྲས་བུ་ཟེར་ན་དབང་གི་འབྲས་བུ་ཟེར་ན་ད་དེ་འདྲ་གསུམ་ཐོག་ནས་བཤད་འདུག་འདི་དང་པོ་རྣམ་སྨིན་གྱི་འབྲས་བུ་ནི། ད་མི་དགེ་བ་བཅུ་བྱས་པ་ལ་བརྟེན་ནས་རྣམ་སྨིན་གྱི་འབྲས་བུ་དེ་ག་རེ་ཡོང་གི་རེད། ལས་ལམ་བཅུ་པོ་རེ་རེ་ཡང་། ལས་ལམ་བཅུ་པོ་ཟེར་མི་དགེ་བ་བཅུ་པོ་རེ་རེ་ལ་ཡང་། གཞི་དུག་གསུམ། ད་གཞི་དེ་ནི་དུག་གསུམ་པོ། དུག་གསུམ་ཟེར་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་ཆུང་ངུ་དང་འབྲིང་ཆེན་པོ་གསུམ་ལ་བརྟེན་ནས། ཨ་ནི་གསུམ་གསུམ་ཡོང་གི་ཡོད་རེད། འོ་དཔེར་ན་དུག་གསུམ། དེ་ནི་ཆུང་ངུ་ལ་བརྟེན་ནས། འབྲིང་ལ་བརྟེན་ནས་ཆེན་པོ་ལ་བརྟེན་ནས་གསུམ་གསུམ་ཡོང་གི་ཡོད་རེད། དེ་ལ་སྲོག་གཅོད་སོགས་དཀར་ཟ་སྲོག་གཅོད་སོགས་ཆེན་པོ་བཅུ་པོ་རེ་རེ། འོ་ཆེན་པོ་བཅུ་པོ་རེ་རེ་ག་རེ་ཡོང་གི་རེད་ཟེར་དུས་སྒང་ལ་དམྱལ་བ། རེད་སོང་། དེ་འདྲ་གི་དཔེ་ཀུན་སློང་དཔེ་ཤུགས་དྲག་པོ་དང་དེ་འདྲ་གི་དཔེ་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་དྲག་ཤུགས་ཆེན་པོ་དེ་འདྲ་གི་ཐོག་ནས་དེ་ནས་སྲོག་བཅད་པ་ཡིན་ན། འོ་དེ་གི་རྣམ་སྨིན་གྱི་འབྲས་བུ་དེ་ལ་ག་རེ་རེད་ཟེར་དུས་སྒང་ལ་དམྱལ་བ་ལ་སྐྱེ་གི་རེད། དེ་ཚོ་བཅུ་པོ་རེ་རེ། ད་སྲོག་གཅོད་པ་དང་མ་བྱིན་པ་ལེན་པ་ནི་དེ་མི་དགེ་བཅུ་པོ་འོ་དེ་ཚོ་ཚང་མ་དམྱལ་བ་ཁོ་གི་རྣམ་སྨིན་གྱི་འབྲས་བུ་དེ་ག་རེ་རེད། དམྱལ་བ་སྐྱེ་གི་རེད། འབྲིང་བཅུ་པོ་རེ་རེ་གི་ག་རེ་རེད་ཟེར་དུས་སྒང་ལ། ད་འབྲིང་བཅུ་པོ་རེ་རེ་གི་ཡི་དྭགས་ལ་སྐྱེ་གི་རེད། ཆུང་ངུ་བཅུ་པོ་རེ་རེ་གི་དུད་འགྲོ་ལ་སྐྱེ་བར་ས་ཡི་དངོས་གཞི་ནང་ལ་གསུངས་ཡོད་རེད། འོ་འདི་རེད་ད། ད་ས་བཅུ་པའི་མདོ་གི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་དུས་སྒང་ལ། མདོ་ལས་ཆུང་འབྲིང་གཉིས་འབྲས་བུ་ལྡོག་སྟེ་གསུངས། ད་ཆུང་ངུ་དང་འབྲིང་གཉིས་པོ་དེ་འབྲས་བུ་ལྡོག་སྟེ་གསུངས་ཟེར་དུས་སྒང་ལ་ག་རེ་རེད་ཟེར་དུས། འབྲིང་གི་དེ་ནས་འབྲིང་བཅུ་པོ་རེ་རེ་བསགས་པ་ལ་བརྟེན་ནས་དུད་འགྲོ་སྐྱེ་གི་རེད། ཆུང་ངུ་བཅུ་པོ་རེ་རེ་ལ་བརྟེན་ནས་ཡི་དྭགས་སྐྱེ་གི་རེད་ཟེར། ད་ཁོ་གཉིས་འབྲས་བུ་དེ་ལྡོག་ཡ་དེ་རེད། རེད་སོང་། དེ་ལས་ཁྱད་པར་ཡོད། ད་ཡིན་ན་ཡང་ད་མང་ཆེ་བ་དེ་ནང་ལ་འདི་ཡི་དྭགས། ད་ག་ནང་འབྲིང་བཅུ་པོ་ཡི་དྭགས། ང་ཚོ་སྡིག་པ་དཀར་ཟ་སྡུག་བསྔལ་ཆེ་ཤོས་དེ་ག་རེ་དམྱལ་བ། དེ་ནས་ཡི་དྭགས། དེ་ནས་དུད་འགྲོ་རེད་བ། འོ་དེ། འདི་ནི་གང་ལ་ད་ཆུང་ངུ་བཅུ་པོ་རེ་རེ། འོ་དེ་བྱས་ནས་དུད་འགྲོ་ལ་སྐྱེ་གི་རེད། འོ་དེ་གསུང་གི་འདུག་འོ་དེ། ད་དེ་རྣམ་སྨིན་གྱི་འབྲས་བུ་དེ་ལ་དེ་འདྲ་ཡོང་གི་འདུག་ད་འདི་ང་ཚོ་འོ་ད་ཡིན་པ་རེད་ཡིན་པ་རེད། ད་དེ་འདི་ནང་དེ་གསུངས་འདུག་གསུངས་འདུག་དེ་ཙམ་འགྲིག་གི་ཡོད་མ་རེད་ད། ད་ང་ཚོ་གི་སོ་སོ་ལ་ཡ་དེ་ནི་སེམས་ཚོར་ཅིག་སླེབས་དགོས་རེད། སོ་སོ་ལ་སེམས་ཚོར་ཅིག་སླེབས་པ་ལ་ག་རེ་བྱེད་དགོས་ཀྱི་རེད་ཟེར་ཏེ། དང་པོ་སོ་སོ་གི་སྒང་ལ་ཡ་སྡུག་བསྔལ་སྒོམ་དགོས་ཀྱི་རེད། སོ་སོ་སྒང་ལ་ཡ་སྡུག་བསྔལ་སྒོམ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 ་ནས་སོ་སོ་སྒང་ལ་ཡ་དེ་སྡུག་བསྔལ་དེ་དཔེ་དངོས་གནས་དྲང་གནས་དཔེ་མི་འདོད་པ་ཅིག་དང་། དེ་ལ་ཡ་དཔེ་འགྲན་སློང་ཤུགས་ཆེན་པོ་ཅིག་སླེབས་ཡོང་བ་ཡིན་ན། དེ་ནས་གཞི་ནས་སེམས་ཅན་གཉིས་པ་སོ་སོ་ཡིད་དུ་འོང་བའི་སེམས་ཅན་ཅིག་གི་ཐོག་ལ་སྒོམ། དེ་ནས་རིམ་པ་ཕར་ཕར་ཕར་དེ་ནས་བྱས་ནས་སྐྱེ་དགོས་ཀྱི་རེད། རེད་སོང་། སྙིང་རྗེ་དང་དེ་ནས་སྒོམ་སྟངས་དེ། དང་པོ་སོ་སོ་སྒང་ལ་ཡག་པོ་ཅིག་སྒོམ། སོ་སོ་སྒང་ལ་ཚོར་བ་སྐྱེ་དགོས་ཅིག་མ་སླེབས་ན། གཞན་དག་སེམས་ཅན་གྱི་དོན་ལ་སྟེང་ལ་དེ་ནི་སྐྱེ་གི་མ་རེད་གསུངས། འོ་དེ། ད་རྒྱུ་མཐུན་གྱི་འབྲས་བུ་ག་རེ་ཡོང་གི་རེད་ཟེར་ན། འདི་རྒྱུ་མཐུན་པའི་འབྲས་བུ་ནི་ངན་འགྲོ་ནས་མིར་སྐྱེས་ཀྱང་། ད་ངན་སོང་དང་པོ་དེ་ནས་དམྱལ་བ་ཡི་དྭགས་གང་རུང་ལ་སྐྱེས་ཡོད་པ་ཡིན་ན། དེ་ནས་ཤི་ནས་ཡར་མི་ལ་སྐྱེ་བ་ཡིན་ན་ཡང་། སྐྱེས་ཀྱང་། རིམ་པ་ལྟར། ད་ག་རེ་རེད་ཟེར། སྲོག་གཅོད་པ་ལ་དེ་ནི་སོ་སོ་མི་ལ་སྐྱེ་བ་ཡིན་ན་ཚེ་ཐུང་ཐུང་ཆགས་ཀྱི་རེད། རེད་བ། ཡ་མི་ཁ་ཤས་ཚེ་དེ་ནི་སྐྱེས་ནས་ཤི་འགྲོ་མཁན་འདུག་ལོ་10་ཁ་ནས་ཤི་འགྲོ་མཁན་འདུག་འོ་དེ་ཚོ་ག་རེ་རེད་ཟེར། སྔ་མ་དེ་ནི་སྲོག་མང་པོ་བཅད་པ་ལ་བརྟེན་ནས་དེའི་གི་རྒྱུ་མཐུན་གྱི་འབྲས་བུ་ཡོང་གི་རེད། དེ་ནས་མ་བྱིན་པ་ལེན་པའི་དེ་ནི་རྒྱུ་མཐུན་གྱི་འབྲས་བུ་དེ་ལ་ལོངས་སྤྱོད་ཆུང་ཆུང་ཆགས་ཀྱི་རེད། འདི་ལོངས་སྤྱོད་ཀྱིས་ཕོངས་པ་དང་ཟེར། ལོངས་སྤྱོད་མེད་པ་དབུལ་པོ། འོ་དེ་ནི་བ་མགོ་ཆགས་ཀྱི་རེད། ཆུང་མས་མ་བསྲུངས་པར་འགྱུར་བ་དང་ཟེར་དུས་གང་ལ། འོ་དེ་ནི་ལོག་གཡེམ་མང་པོ་བྱས་པ་ལ་དེ་ནི་སོ་སོ་གི་དེ་ནི་སྲུང་མི་དཀར་ཟ་སོ་སོ་གི་ཆུང་མ་གི་སོ་སོ་དེ་ནི་མ་བསྲུངས་པ། འོ་དེ་ནི་ཆགས་ཀྱི་རེད། འོ་དེ་དོན་དག་སོ་སོ་གི་ཆུང་མ་ཡིན་ན་རེད། ཁྱོ་ག་ཡིན་ན་རེད། དེ་སོ་སོ་ལ་དེ་ནི་འབྲེལ་བ་དེ་ནི་ཡག་པོ་མ་བྱས་པ་ཆགས་ཀྱི་རེད་ཟེར་བ་ད། དེ་ནས་དེ་ནི་དཀར་ཟ། རྫུན་བཤད་པ་དེ་ལ་དེ་ནི་ག་རེ། དེ་གི་རྒྱུ་མཐུན་འབྲས་བུ་དེ་ལ་དེ་ནི་ག་རེ། སྐུར་བ་མང་བ་དང་། སོ་སོ་ལ་ཡང་ཁ་མང་པོ་བཏང་སྟེ་ཚེ་འདི་ལ་དེ་ནི་མི་ཁ་ཤས་ལ་ཁ་མང་པོ་བཏང་ས་དེ་འདྲ་ཆགས་ཀྱི་འདུག་འོ་དེ་སྔ་མ་ནས་སོ་སོ་གི་མི་གཞན་དག་ལ་ཡང་དེ་ནི་དཀར་ཟ། འོ་དེ་རྫུན་མ་མང་པོ་བཤད་པ་དེ་ལ་དེ་ནི་ཡོང་གི་ཡོད་རེད། མཛའ་བོ་དང་འབྱེ་བ། མཛའ་བོ་དང་འབྱེ་བ་ཟེར་དུས་སོ་སོ་གྲོགས་པོ་གྲོགས་མོ་དང་དཔེ། དེ་ནི་ལོགས་ཀ་ལོགས་ཀ་དཔེ་འགལ་བ་དེ་ནི་མ་མཐུན་པ་མང་པོ་ཆགས་ཡ་ཅིག་འདུག་ཨ་ཚེ་འདི་ལ། འོ་དེ་སྔ་མ་རྣམས་སུ་དེ་ནི་ཕྲ་མ་མང་པོ་བྱས་པ་ལ་དེ་ནི་ཡོང་གི་རེད། དབྱེན་དཀྲུག་དེ་བར་ལ་དེ་ནི་བྱས་པ། འོ་དེ། ཡིད་དུ་མི་འོང་བའི་སྒྲ་ཐོས་པ་དང་། འོ་དེ། ད་ང་ཚོ་ངག་འཁྱལ་མང་པོ་བྱས་པ་ལ་དེ་ནི་དེའི་གི་རྒྱུ་མཐུན་གྱི་འབྲས་བུ་དེ་ལ་ཚེ་འདི་ལ་ཡ་ཅིག་གཏམ་མི་སྙན་པ་རྐྱང་རྐྱང་སོ་སོ་ནི་ཨ་མཆོག་ལ་ཐུག་དེ་ཡ་ཡོང་གི་རེད་དེ། མ་རེད་མ་རེད། རྫུན་ཕྲ་མ་ཚིག་རྩུབ་ཚིག་རྩུབ། འོ་ཚིག་རྩུབ་ལ་བརྟེན་ནས་སོ་སོ་གི་དེ་ནི་འོ་ད་འདི་ནས་ཁོ་ལ་སྒྲ་མི་སྙན་པ་རྐྱང་རྐྱང་གཏམ་མི་སྙན་པ་རྐྱང་རྐྱང་སོ་སོ་ཨ་མཆོག་ལ་གོ་གི་རེད། དེ་ནས་ད་ངག་འཁྱལ་ལ་བརྟེན་ནས་གཞན་གྱི་ཚིག་མི་སྙན་པ་དང་། སོ་སོ་གི་ཕར་མི་གཅིག་ལ་ཕར་བདེན་པ་གཅིག་བཤད་བསྡད་པ་ཡིན་ན་ཕར་ཕྱོགས་དེ་སོ་སོ་གི་དེ་ནི་དེ་སྐད་ཆ་དེ་ལ་ཡ་དེ་ནི་ཆ་འཇོག་བྱེད་གི་མ་རེད། འོ་ད་འདི་ནས་ཁོ་ལ་དེ་འདྲ་ཡོང་གི་འདུག་ད་ང་ཚོ་མཐོང་ཆོས་ལ་དེ་འདྲ་མང་པོ་འདུག་འོ་དེ་ལ་འོ། དེ་ནས་ད་ཡིད་ཀྱི་སྒོ་ནས་གསུམ་དེ་ག་རེ་རེད་ཟེར་དུས་གང་ལ། འདོད་ཆགས་ལ་དེ་ནི་ཆགས་སྡང་རྨོངས་གསུམ་ཤས་ཆེ་བ། ད་འདི་ནས་ཁོ་ལ་འོ་དེ་ནི་ཆགས་སྡང་རྨོངས་གསུམ་ཤས་ཆེ་བ་ཡོང་གི་རེད། ད་བརྣབ་སེམས་ལ་བརྟེན་ནས་ད་འདི་ནས་ཁོ་ལ་འདོད་ཆགས་ཆེན་པོ་ཡོང་གི་རེད། གནོད་སེམས་ལ་བརྟེན་ནས་ད་འདི་ནས་ཁོ་ལ་སོ་སོ་ལ་ཁོང་ཁྲོ་དང་འོ་དེ་ནི་ཞེ་སྡང་ཤུགས་ཆེན་པོ་ཡོང་གི་རེད། འོ་དེ་ནི་ག་རེ་ཟ། ལོག་ལྟ་ལ་བརྟེན་ནས་ད་ལྟའི་གནས་སྐབས་ལ་སོ་སོ་དཔེ་སྐད་ཀུན་གྱིས་མི་ཤེས་མཁན་དེ་ནི་རྨོངས་པ་ཞིག་ཆེན་པོ་ཆགས་ཀྱི་རེད། དེ་ཡིན་པ་དེ་ཡང་བདེན་པ་བོ་ཡི་ལེའུ་དང་ས་བཅུ་པའི་མདོ། ག་རེ་ཟ་མདོ་ལས་ནི། དེ་ནི་དེ་རེ་རེ་ལ་ཨ་ལས་དེ་མ་རེད། ཡང་དེ་ཚོའི་ནང་ལ་བདེན་པ་བོ་གི་ལེའུ་དང་ས་བཅུ་པའི་མདོ་དེ་ཚོའི་ནང་ལོགས་ལ་དེ་ཚོ་རེ་རེ་ལ་ཡང་འབྲས་བུ་གཉིས་གཉིས་གསུངས་ཡོད་རེད། ད་རྒྱུ་མཐུན་གྱི་འབྲས་བུ་གཉིས་གཉིས་གསུངས་འདུག་ད་རྒྱུ་མཐུན་གྱི་འབྲས་བུ་གཉིས་གཉིས་དེ་ག་རེ་རེད། ད་མི་དགེ་བ་10་པོ་རེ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 ་བང་རིམ་བྱས་ནས་ང་ཚོ་དེ་མ་འདི་བྱས་ནས་འགྲོ་གིན་གདའ། གལ་ཏེ་མིར་སྐྱེས་ན་ཡང་། མིར་སྐྱེས་ན་ཡང་ཚེ་ཐུང་ལ་ནད་མང་བ། འོ་དེ་སྲོག་གཅོད་པའི་རྒྱུ་མཐུན་གྱི་འབྲས་བུ་གཅིག་ལོངས་སྤྱོད་ཆུང་ལ་ལོངས་སྤྱོད་གཞན་དང་ཐུན་མོང་བ་དང་ཟེར་ཏེ་དེ། འོ་དེ་ནི་ད་ལྟ་མ་བྱིན་ལེན་གྱི་རྒྱུ་མཐུན་གྱི་འབྲས་བུ། འོ་སོ་སོ་ལོངས་སྤྱོད་མེད་པའི་མེད་མཁན་ཆགས་ཀྱི་རེད། གལ་སྲིད་ཉི་མའི་ལོངས་སྤྱོད་ཅིག་ཡོད་པ་ཡིན་ན་མི་གཞན་དང་ཐུན་མོང་བ་འདྲ་བོ་མ་གཏོགས་སོ་སོ་སྒེར་ལ་དབང་བའི་ལོངས་སྤྱོད་མེད་པ་ཆགས་ཀྱི་ཡོད་རེད། འོ་དེ་རེད། གཡོག་འཁོར་མི་སྲུང་བའམ། ཡིད་བརྟན་དུ་མི་རུང་ལ། འོ་དེ། དེ་ནི་ཆུང་མ་འགྲན་ཟླ་དང་བཅས་པ། འོ་དེ་ལོག་གཡེམ་བྱེད་པ་ལ་དེ་ནི་འོ་དེ་ནི་ཡོང་གི་རེད། ག་དེ་ཡིན་ན་སོ་སོ་དེ་ནི་ཆུང་མ་དང་ད་སྐྱེས་པ་དང་ཆུང་མ་གཉིས་བར་ལ་ཡ་དཔེ་རྩོད་པ་རྐྱང་རྐྱང་ཡོང་གི་རེད། དེ་ནི་ད་སྐུར་བ་མང་ཞིང་གཞན་གྱིས་བསླུ་བ། འོ་དེ་རྫུན་མ་བཤད་བསྡད་པ་ཡིན་ན་ད་ལྟའི་གནས་སྐབས་ལ་སོ་སོར་སྐུར་བ་འདེབས་མཁན་མང་པོ་ཡང་གཞན་གྱིས་ཡ་སོ་སོ་མགོ་སྐོར་མང་པོ་བཏང་གི་རེད། འཁོར་མི་འདུམ་ཞིང་། དེ་ནི་ངན་པ་དང་། དེ་ནི་འཁོར་མི་འདུམ་ཞིང་ངན་པ་དང་། ཡིད་དུ་མི་འོང་བ་ཐོས་ཤིང་། དེ་ནི་འཐབ་མོ་ཡི་ཚིག་ཏུ་འགྱུར་བ་དང་། འོ་ད་དེ་ད་གི་ག་རེ་ཟ་རྫུན་ཕྲ་མ་ཕྲ་མ་བྱས་ན་དེ་འདྲའི་ཕྲ་མའི་རྒྱུ་མཐུན་གྱི་འབྲས་བུ་དག་ལ་དེ་འདྲ་ཡོང་གི་རེད། ཚིག་མི་བཙུན་པའམ། ཚིག་བཟུང་མི་འོས་ཤིང་། མ་ངེས་པའི་སྤོབས་པར་འགྱུར་བ་དང་། འོ་ད་རེད་དེ། འོ་དེ། འདི་མ་ངེས་པའི་སྤོབས་པར་འགྱུར་བ་དང་ཟེར་དུས་སྒང་ལ་ག་རེ་ལབ་དགོས་རེད་ཟེར་དུས་སྒང་ལ་འདི་སྤྱིར་བཏང་གི་ཆ་ནས་སྤོབས་ཟེར་ཡ་དེ་ང་ཚོ་དེ་དང་དེ་ལ་ཡ་དེ་སོ་སོ་ག་རེ་ཟེར། ཨ་ནི་ང་ཚོ་ནམ་རྒྱུན་ནས་ཅིག་དེ་བྱེད་པ་ལ་ཡ་དེ་ནི་སེམས་ཤུགས་ཡོད་པའམ་སྤོབས་པ་དང་ལྡན་པའི་ཐོག་ནས་བྱེད་ཐུབ་ཀྱི་རེད་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ད་ང་ཚོ་ཡང་དེ་ཅིག་མི་དགེ་བའི་ཕྱོགས་འགྲོ་བ་དང་དེ་ནི་བྱ་བ་མ་རུང་བ་ཅིག་བྱེད་པ་ལ་སོ་སོ་དཔེ་ཅིག་ག་རེ་ཟེར་དེ་ནི་སྤྲོ་བ་དང་ལྡན་པ་དང་ཅིག་འོ་དེ་ནི་སེམས་ཤུགས་ཆེན་པོ་གི་ཐོག་ནས་དེ་འདྲའི་བྱེད་ཐུབ་མཁན་འོ་དེ་འདྲ་ཆགས་ཀྱི་རེད་ཟེར་བ་རེད། འདོད་པ་ཆེ་ཞིང་ཆོག་མི་ཤེས་པ་དང་། འོ་དེ། ད་འདོད་པ་ཆེན་པོ་ཆགས་ཆོག་མི་ཤེས་པ་ཅིག་དེ་ནི་མི་ཕན་པ་ཚོར་བའམ། ཕན་པ་མི་ཚོར་བ་དང་། དེ་ནི་གཞན་ལ་གནོད་པ་བྱེད་པའམ། གཞན་གྱིས་གནོད་པ་བྱེད་པར་འགྱུར་བ་དང་། ལྟ་བ་ངན་ཞིང་གཡོ་སྒྱུ་ཅན་དུ་འགྱུར་བར་གསུངས་སོ། འོ་ད་དེ་ཡན་ཆོད་དུ་ཁོ་རྒྱུ་མཐུན་གྱི་འབྲས་བུ་དེ་ལ་དེ་འདྲ་དེ་འདྲ་ཡོང་གི་རེད། ད་ད་ལྟའི་གནས་སྐབས་ལ་དེ་ང་ཚོ་རང་རང་སོ་སོ་ལ་དེ་ནི་བསམ་བློ་བཏང་ལ་སྐྱེ་བ་སྔ་མ་སྔ་མ་དེ་ཚོ་ག་འདྲ་བྱས་ཡོད་མེད་དེ་ད་དེ་འདྲ་ཧ་གོ་གི་རེད། བླ་མ་གོང་མ་རྣམས་མིར་སྐྱེས་ན་ཡང་། ད་བླ་མ་གོང་མ་རྣམས་ཀྱི་དེ་ནི་མིའི་ནང་ལ་སྐྱེ་བ་ཡིན་ན་ཡང་སྲོག་གཅོད་སོགས་དེ་དག་ལ་དགའ་བར་འགྱུར་བ་བྱེད་པ་རྒྱུ་མཐུན་གྱི་འབྲས་བུ་གསུངས་འདུག་འོ་སྲོག་གཅོད་པ་ལ་དགའ་བ་ལ་སོགས་པ་དང་ཚེ་ཐུང་བ་ལ་སོགས་པ་བྱེད་པ་རྒྱུ་མཐུན་ལ་གསུངས་བཞག་འདུག་རྒྱུ་མཐུན་གྱི་འབྲས་བུ་དང་སྔ་མ་རྣམས་དེ་ནི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་བཞེད་དོ། འོ་དེ་ནི། སྲོག་གཅོད་ལ་དགའ་བ་ལ་སོགས་པ་དེ་འོ་དེ་ནི་བྱེད་པ་རྒྱུ་མཐུན་ལ་བཞག་སྔ་མ་དེ་འོ་དེ་ཚོ་ག་རེ་རེད། མྱོང་བ་རྒྱུ་མཐུན་ལ་བཞག་བཞག་འདུག་འོ་ད་དེ་ཡང་བཞག་སྟངས་མ་འདྲ་བ་ཅིག་རེད། འོ་ད་དེ་ཡན་ཆོད་དེ་ག་རེ་རེད་ཟེར་དུས་གང་ངས་ཨ་ནི་ལམ་རིམ་ཆེན་མོ་གི་ནང་ནས་ལས་འབྲས་ཀྱི་སྐོར་དུ་བསྡུས་བསྡུས་ཟིག་བྱས་ནས་ད་འདི་ནང་ལ་ཞུ་ཡ་དེ་རེད། ད་དེ་འོག་ཏུ་ཚོ་འགྲིག་གི་འདུག་ང་ཚོ་འདི་སྐྱོན་ཅིག་ད་འདི་ཚོ་ང་ཚོ་ད་རེས་དེ་རིང་ངས་རྣམ་པ་ཚོ་ལ་འབོད་སྐུལ་ཅིག་ཞུ་ཡ་ག་རེ་ཡོད་ཟེར་དུས་གང་ལ་འདི་གི་ཚིག་སྐྱོན་ཅིག་གི་ཚིག་ཤོ་ལོ་ཀ་ངས་གསུམ་བྲིས་བཞག་ཡོད། དེའི་འོག་དེ་ལ་གུང་ཐང་རིན་པོ་ཆེ་གི་བསླབ་བྱ་ཞིག་བྲིས་བཞག་ཡོད། འདི་དཔེ་གལ་ཆེན་པོ་ང་རང་མཐོང་སོང་། འོ་དེ་བྱས་ནས་ངས་འདི་ལ་བྲིས་བཞག་ཡིན། རྣམ་པ་ཚོ་དེ་བློ་འཛིན་ངེས་པར་དུ་བྱོས། ད་དོན་དག་སྡུག་བསྔལ་འདོར་འདོད་སེམས་ཡོངས་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ང་ཚོ་སྡུག་བསྔལ་ད་འདོད་ཀྱི་ཡོད་མ་རེད། ད་ཡིན་ན་ཡང་འདི་ནས། སྡུག་བསྔལ་ངང་གིས་ཡོང་གི་ཡོད་རེད། ག་རེ་བྱས་རེད་ཟེར་ན་ང་ཚོར་སྡུག་བསྔལ་གྱི་རྒྱུ་དེ་འོ་ངང་གིས་དེ་ནས་སྒྲུབ་བསྡད་ཀྱི་ཡོད་རེད། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། ང་ཚོ་བདེ་པོ་སྐྱིད་པོ་དེ་འདོད་ཀྱི་ཡོད་རེད། ད་ཡིན་སོ་སོ་གི་བདེ་བ་དག་དགྲ་ནང་བཞིན་བྱས་ནས་མེད་པ་བཟོ་བཞག་གི་ཡོད་རེད། འོ་ད་དེ་དཔེ་ཡག་པོ་ཡོད་རེད། དེ་ནས་གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགར་ཅི་ཞིག་ཡོད། འོ་སོ་སོ་ལ་ཅིག་རྐྱེན་ངན་ཅིག་དེ་འདྲ་གི་ཅིག་ཆག་སྒོ་འགྲོ་བ་དང་ཅིག་གྲ་མ་འགྲིག་པ་དེ་འདྲ་ཅིག་ཡོང་པའི་སྐབས་ལ་ཡང་། དེ་རྐྱང་རྐྱང་བསམ་བློ་བཏང་ནས་མ་བསྡད། དེ་ལ་ཡང་དེ་འགྱུར་བ་བཏང་ཐུབ་དང་ཅིག་དེ་མེད་པ་བཟོ་ཡག་གི་ཐབས་ལམ་ཅིག་ཨེ་ཡོད་མི་ཡོད་ལྟ་ཤོག་ཅིག་སོ་སོ་མེད་པ་བཟོ་ཡག་གི་ཐབས་ལམ་ཅིག་ཡོད་པ་ཡིན་ན་དེ་མེད་པ་བཟོ་ཡག་གི་ཐབས་ལམ་དེ་གཙོ་བོ། དཔེར་ན་ང་ཚོ་ཅིག་བཟའ་ཚང་གི་བར་ལ་བལྟས་ཚེ་གྲ་མ་འགྲིག་པ་འགྲོ་ཡོང་པ་ཡིན། དེ་ནས་དཔེ་ཁོ་ང་ལ་འགྲིག་མ་སོང་བསམ་པ་འགྲོ་དེ་འདྲ་བྱས་པ་ཡིན་ན་སོ་སོ་བར་གྱི་མ་མཐུན་པ་དེ་ཤུགས་ཆེ་རུ་འགྲོ་གི་རེད་བ། དེ་ལས་ག་རེ་རེད་ཟེར་དུས་དེ་འབྱུང་རྐྱེན་ག་རེ་རེད། ད་ང་གཉིས་བར་ལ་ཕར་མཐུན་པོ་ཟིག་ཡོང་བ་ལ་ད་ང་ཐབས་ལམ་ག་རེ་བཙལ་དགོས་འདུག་དེ་གཙོ་བོ་དེ་གི་ཐབས་ལམ་དུ་བསམ་བློ་བཏང་དགོས་རེད་གསུང་དགོས་རེད་འདི། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགར་ཅི་ཞིག་ཡོད། གལ་སྲིད་ཉི་མའི་ཅིག་དེ་གི་རྙོག་དྲ་དེ་དཔེ་ཅིག་སངས་ཐབས་འདྲ་བོ་ཁྱོན་ནས་མེད་པ་ཡིན་ན་ནི་ད་སེམས་ཁྲལ་བྱེད་ཅིག་དེ་ལ་ཡ་ཅིག་མ་དགའ་བ་བྱེད་དེ་ནི་གལ་ཀུ་ཅི་ཕན་ཐོགས་ཡོད་མ་རེད། དཔེར་ན་ང་ཚོ་ན་ཚ་ཡོད་ན་གཅིག་པ་རེད་བ། ན་ཚ་དེར་བཅོས་ཐབས་ཡོད་མེད་དེ་ལྟ་དགོས། ན་ཚ་གཅིག་ན་འོང་དུས་གང་དེ་སྨན་བཅོས་བྱེད་ཡ་ཨ་ཡོད་མི་ཡོད་ལྟ་དགོས་པ་རེད། མ་གཏོགས་ང་ན་གི་འདུག་ཟེར་ནས་སྐད་རྒྱབ་བསྡད་ན་ཕན་ཐོགས་མི་འདུག་གལ་སྲིད་ཉི་མའི་ན་ཚ་དེ་ལ་འོ་ད་ཁྱེད་རང་གི་ན་ཚ་ལ་བཅོས་ཐབས་མི་འདུག་བཅོས་མེད་ཆགས་ཐལ་ཚར་འདུག་ཟེར་ན་ད་སེམས་ཁྲལ་བྱེད་བསྡད་ནས་ཟིག་ཡ་ཕན་ཐོགས་ཡོད་མ་རེད། ཁོ་ན་ཚ་གི་གཅིག་མནར་སེམས་ཁྲལ་གི་གཅིག་བསྡད་ན་དཀའ་ངལ་གཉིས་བརྩེགས་རེད་བ། འོ་དེ་དེ་གསུང་དགོས་རེད། འདི་ཡང་ན་ང་ཚོ་མི་ཚེ་ཁོ་ག་རེ་ཟེར། ང་ཚོ་ག་རེ་ཟེར་མི་ཚེ་སྐྱེལ་སྟངས་ཀྱི་ནང་ལོགས་ལ་ཡ་དཔེ་མི་སྲིད་ཉིད་ཕན་ཐོགས་ཆེན་པོ་ཡོད། དེ་ད་དེ་འོག་ཏུ་འདི་དཔེ་རེད་དཔེ། ས་སྟེང་འདི་དག་གོས་གཡོགས་ཏེ། དེ་ཉིད་བགོ་བའི་ག་ལ་ལང་ཟེར། ཨ་ནི་ང་འགྲོ་ས་གང་ཡིན་པ་ཚང་མ་ལ་ངས་དེ་འདྲ་གི་ཅིག་འགྱིག་འདྲ་བོ་དང་ཡང་ན་ཀོ་བ་འདྲ་བོ་དེ་འདྲ་བཏིང་དགོས་ཀྱི་འདུག་ཟེར། ག་རེ་བྱས་རེད་ཟེར་ཏེ་ངའི་རྐང་པ་ཚེར་མ་ཟུག་གི་འདུག་རྡོ་གི་དེ་ནི་དཔེ་རྐང་པ་ལ་དེ་ནི་མནར་ན་དཔེ་ཚ་གི་འདུག་ཟེར་ནས་ང་སོ་སོ་འགྲོ་ས་ཚང་མ་ལ་ཀོ་བ་འདྲ་བོ་གཡོགས་བསྡད་དགོས་ཀྱི་ན་ཀོ་བ་ཁྱོན་ནས་རག་ཡོད་མ་རེད་གསུངས་པ་དེ། ལྷམ་མཐིལ་ཙམ་གྱི་ཀོ་བས་ནི་དེ་ནི་ས་སྟེང་ཐམས་ཅད་གཡོགས་དང་འདྲ་ཟེར། དེ་ལས་ཁྱོད་རང་གི་དེ་རྐང་པ་ཆུང་ཆུང་དེ་ངོ་ལ་ཡ་དེ་ནི་ག་རེ་ཟ་རྐང་པ་གི་ཚད་འདྲ་བོ་ཅིག་དེ་ངོ་ལ་ཡ་ཀོ་བ་ཅིག་སྦྱར་ཤོག་ད། ཁྱེད་རང་འགྲོ་ས་ཚང་མ་ཀོ་བ་གཡོགས་པ་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད། དེ་དཔེ་རེད་དཔེ། ད་ཁྱེད་རང་མ་དགའ་ས་མི་ག་ཚོད་ཅིག་ཡོད་པ་སེམས་ཅན་ག་ཚོད་ཅིག་ཡོད་པ་ཡོད་དེ་ཚོ་ཚང་མ་དེ་ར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 ེ་ནས་མེད་པ་བཟོ་དགོས་ཡ་འདྲ་བོ་ཅིག་དེ་ཚོ་གཙང་མ་བཟོ་དགོས་ཡ་འདྲ་བོ་དེ་འདྲ་ཅིག་ཡོད་པ་ཡིན་ན་ཚར་ཡ་ཁྱོན་ནས་ཡོད་མ་རེད། དེ་ཚོ་མེད་པ་བཟོ་དགོས་ཡ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཁྱོན་ནས་ཚར་ཡ་ཡོད་མ་རེད། ད་དེ་ལས་ག་རེ་རེད་ཟེར་ཏེ་སོ་སོ་གི་རྒྱུད་ཀྱི་ཁོང་ཁྲོ་དེ་ཏོག་ཙམ་བཟོ་བཅོས་ཅིག་བཏང་ཤོག་འགྱུར་བ་ཅིག་བཏང་ཤོག་ད་སོ་སོ་གི་ཕྱི་ལོགས་ཀྱི་དགྲ་ཚང་མ་མེད་པ་བཟོ་ཡ་དེ་གཅིག་པ་གཅིག་རྐྱང་ཆགས་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་གཅིག་པ་རེད། ང་ཚོ་འདོད་ཆགས་འདྲ་བོ་ཡིན་པ་ཡིན་ན། དེ་དེ་ཡང་ང་དགོས་འདུག་འདི་ཡང་ང་དགོས་འདུག་འདི་ཡང་འཛམ་བུ་གླིང་གི་གཅིག་པའི་ཅ་ལག་ཚང་མ་ལ་བརྟེན་ནས་འདོད་རྔམ་བྱས་ནས་དེ་ཡང་ང་དགོས་འདུག་དགོས་འདུག་དགོས་འདུག་བསམ་པ་ཡིན་ན། ང་ཚོ་གི་འདོད་པ་འདོད་ཆགས་ཟེར་ང་ཚོ་འདོད་རྔམ་དེ་ག་འདྲ་ཅིག་ཡོད་རེད་ཟེར་ཏེ་ངས་ནམ་རྒྱུན་ང་རང་དཔེ་དེ་འདྲ་ཅིག་དྲན་གྱི་འདུག་སྟེ། ང་ཚོ་དཔེར་ན་ཁུག་མ་འདྲ་བོ་དེ་འདྲ་ཅིག་ཡིན་པ་ཡིན་ན། མུ་གུ་རྐུབ་རེག་རྒྱུ་གི་ཁུག་མ་ཅིག་ཡོད་པ་ཡིན་ན་དེའི་ནང་ལ་ཅ་ལག་ག་ཚོད་བླུགས་བཞག་པ་ཡིན་ན་ཡར་གང་ཡང་ཁྱོན་ནས་ཡོད་མ་རེད། འོ་ང་ཚོ་གི་རྒྱུད་ཀྱི་འདོད་ཆགས་དེ་དེ་འདྲ་འདོད་པ་འདོད་རྔམ་དེ་དེ་འདྲ་ཅིག་རེད། ཁོ་ག་ཚོད་མུ་གུ་ག་ཚོད་ཅིག་ཡོད་པ་ཡིན་ན་ཁོ་ཡར་ཚིམ་ཡ་དེ་གང་ཡང་ཁྱོན་ནས་ཡོད་མ་རེད། གལ་སྲིད་ཉི་མའི་སོ་སོ་གི་འདོད་པ་དེ་ཁེངས་དགོས་ཀྱི་ཡོད་པ་ཡིན་ན་འཛམ་བུ་གླིང་གི་རྒྱུ་ཅ་ལག་ཡོད་པ་ཡིན་ན་སོ་སོའི་འདོད་པ་ཁྱོན་ནས་ཁེངས་ཡ་ཡོད་མ་རེད། འདོད་པ་དེ་ལ་ཚོད་འཛིན་ཞིག་བྱེད་ཐུབ་པ་ཡིན་ན། འདོད་ཆུང་ཆོག་ཤེས་ཏོག་ཙམ་བྱེད་ཐུབ་པ་ཡིན་ན། འཛམ་བུ་གླིང་གི་རྒྱུ་ཅ་ལག་ཡོད་པ་དང་གཅིག་པ་ཆགས་འགྲོ་གི་རེད་དེ། འོ་དེ་གསུང་གི་རེད། ད་འདི་ཁོ་དཔེ་ཡག་པོ་རེད། དེ་གཅིག་རེད། ད་དེ་རྣམ་པ་ཚོ་ངེས་པར་དུ་བློ་འཛིན་གནང་རོགས་གནང་ཟེར། ང་རང་གི་རེ་སྐུལ་ཞུ་དགོས་ཡ་གཅིག་དེ་རེད། ད་གུང་ཐང་རིན་པོ་ཆེ་གི་འདི་ང་དཔེ་གལ་ཆེན་པོ་ཅིག་མཐོང་སོང་། གུང་ཐང་རིན་པོ་ཆེ་གི་བསླབ་བྱ་ནང་ལ་ག་རེ་ཡོད་རེད། གསང་སྔགས་དེ་ཡང་འཕྲལ་གྱི་རྐྱེན་སེལ་ལས། ཚེ་དང་ནོར་སྒྲུབ་དབང་སྡུད་མངོན་སྤྱོད་སོགས། ཚེ་འདིའི་ལག་ཆ་ཁོ་ནར་ཁྱེར་བ་ནི། ས་མཆོག་བཙན་དུ་སོར་བར་བྱེད་འདྲ་བའི། ཆོས་ཀྱིས་ངན་སོང་སྒྲུབ་པར་མ་བྱེད་ཨང་། ད་དོན་དག་དེ་གསུང་དགོས་རེད། ད་ག་རེ་གསུང་དགོས་རེད། དེ་རིང་སང་ཉིན་ང་ཚོ་ཅིག་ག་རེ་རེད་ཟེར་དུས་སོ་སོ་ཅིག་ཞབས་བརྟན་སྐུ་རིམ་འདྲ་མི་འདྲ་དེ་འདྲའི་སྒྲུབ་དགོས་ཀྱི་འདུག་ཟེར་དུས་སྒང་ལ་ད་ཅིག་དེ་འདྲ་ཅིག་བྱས་ནས་ཨ་ནི་ཅིག་ཁྲུས་ཆང་འདྲ་མི་འདྲ་བཏང་ཡ་འགྲོ་དང་ད་དེ་ནང་བཞིན་གྱི་ཅིག་འོ་ད་ཅིག་ཞབས་བརྟན་སྐུ་རིམ་འདྲ་མི་འདྲ་དེ་འདྲ་ཟེར་བྱས། འདི་ནང་ལ་འདི། གསང་སྔགས་དེ་ཡང་གསང་སྔགས་ཀྱི་བྱེད་སྒོ་ནང་གསུམ་དུ་ཚོ་ཡང་འཕྲལ་གྱི་རྐྱེན་སེལ། ང་ཚོ་འཕྲལ་སེལ་གྱི་ཚེ་འདིའི་གི་ཅིག་རྐྱེན་ངན་ལ་སོགས་པ་དེ་འདྲའི་སེལ་ཡི་ཆེད་དུ་དང་། ཚེ་འདི་ཡ་སོ་སོ་ཅིག་ཚེ་སྒྲུབ་ནོར་སྒྲུབ་ལ་སོགས་པ་དེ་འདྲའི་དང་། སོ་སོ་ཅིག་དབང་ཐང་ཆེན་པོ་ཡོང་ཡ་གི་ཆེད་དུ་དང་། ཡང་མངོན་སྤྱོད་ཟེར་དུས་སྒང་ལ་ཡང་སོ་སོ་ཅིག་ནུས་པ་ཆེན་པོ་ཆགས་ནས་ཅིག་འོ་དེ་འདྲའི་གི་མཐུ་ནུས་པ་དང་མངོན་ཤེས་ལ་སོགས་པ་དེ་འདྲའི་གི་ཤུགས་ཆེན་པོ་ཡོད་ཆགས་ཡ་གི་ཆེད་དེ་རྐྱང་པ་ཐོག་ལ་ཡ་ང་ཚོ་གསང་སྔགས་ཀྱི་ཉམས་ལེན་ལ་སོགས་པ་དང་གསང་སྔགས་ཀྱི་ཆོས་དེ་བེད་སྤྱོད་བཏང་བཞག་པ་ཡིན་ན། འོ་ཚེ་འདིའི་ལག་ཆ་ཁོ་ནར་ཁྱེར་བ་ནི། འོ་དེ་ནི་ཁོ་གཅིག་པོ་ཞིག་ལ་བེད་སྤྱོད་བཏང་བཞག་པ་ཡིན་ན། ས་མཆོག་བཙན་དུ་སོར་བར་བྱེད་འདྲ་བའི། ས་མཆོག་ཟེར་ཏེ་དཔེར་ན་ང་ཚོ་ཞིང་ཁ་སྤུས་དག་ཅིག་ཡོད་པ་ཡིན་ན། ཞིང་ཁ་སྤུས་དག་ས་ཆ་སྤུས་དག་འབྲུ་སྤུས་དག་སྐྱེ་བསྡད་ཡ་ཅིག་ཡོད་པ་ཡིན་ན། དེ་འདྲ་གི་ས་ཆ་དེ་ལ་ཡ་དེ་ནི་འབྲུ་དང་དེ་འདྲའི་ང་ཚོ་བེད་སྤྱོད་ཡག་པོ་ཡོད་ཡ་དེ་འདྲའི་མ་ཐུབ་པ་བྱས་ནས་ཚེར་མ་འདྲ་བོ་དང་བེད་སྤྱོད་ཁྱོན་ནས་མེད་དེ་ཉིད་ཀྱི་དེ་འདྲའི་འདྲ་བོ་ཅིག་བྱས་ནས་ས་ཆ་དེ་འཕྲོ་བརླག་འདྲ་བོ་དེ་འདྲའི་བྱས་བཞག་པ་ཡིན་ན། ད་དཔེ་མི་སྲིད་ཕངས་པོ་རེད་བ་ཟེར། ད་ག་ནང་བཞིན་ང་ཚོ་དཔེར་ན་ཙན་དན་ཟེར་ཡ་དེ་ཤིང་ཡང་ཡག་ག་ཅིག་བརྩི་དགོས་རེད་བ། འོ་དེ་ཙན་དན་གྱི་ཤིང་ཡོད་པ་དེ་དེའི་ངོས་ནས་དྲངས་ནས་ང་ཚོ་ཅིག་འདྲ་མི་འདྲ་བཟོས་ནས་སོ་སོ་མཁྲིས་མ་འདྲ་བོ་ལ་སོགས་པ་དེ་འདྲའི་བཟོས་ནས་དེ་འདྲ་བྱས་པ་ཡིན་ན་ཁོ་རྩ་བ་ཆེན་པོ་ཆགས་ཀྱི་རེད་བ། དེ་འདྲ་མ་བཟོ་བ་བྱས་ནས་ཙན་དན་དེ་མེ་ལ་དྲངས་ནས་སོལ་བ་བཟོ་བཞག་པ་ཡིན་ན་བེད་སྤྱོད་ཁྱོན་ནས་མེད་པ་ཆགས་ཀྱི་རེད་བ། འོ་དེ་དང་གཅིག་པ་ཆགས་ཀྱི་རེད། འདི་ས་མཆོག་ཙན་དན་སོར་བར་བྱེད་འདྲ་བའི། ཆོས་ཀྱིས་ངན་སོང་སྒྲུབ་པར་མ་བྱེད་ཨང་། ད་ཁོང་གི་བསླབ་བྱ་དེ་གསུང་གི་ཡོད། དེ་ཡིན་དུས་སྒང་ལ་ངེས་པར་དུ་གཟབ་གཟབ་བྱེད་ཤོག་དེ་ཡིན་དུས་སྒང་ལ་ང་ཚོ་ཡིན་ན་ཅིག་སོ་སོ་ཅིག་དེ་འདྲའི་གི་ཞབས་བརྟན་སྐུ་རིམ་འདྲ་བོ་དེ་འདྲའི་སྒྲུབ་པ་ཡིན་ན་ཡང་ཚེ་འདི་གི་ཅིག་རྐྱང་རྐྱང་ལ་བསམ་བློ་མ་བཏང་བ་བྱས་ནས། གཙོ་བོ་དེ་ཅིག་འཇིག་རྟེན་ཕྱི་མ་ལ་དེ་ནས་བསམ་བློ་ཅིག་བཏང་ཐུབ་པ་ཡིན་ན་ཆོས་དངོས་གནས་ཆགས་ཀྱི་རེད་བ། ཆོས་དང་འཇིག་རྟེན་གྱི་ཁྱད་པར་ག་རེ། འཇིག་རྟེན་ཕྱི་མའི་ དོན་དག་ལ་གཙོ་བོ་དམིགས་པ་ཅིག་ལ་དགོས་ཀྱི་ཡོད་རེད་བ། འོ་ད་དེ་འདྲ་ཞིག་གསུང་དགོས་རེད། ད་དེ་ཡན་ཆོད་དུ་ང་ཚོ་གི་དེ་རིང་ད་རེས་ཀྱི་དེ་ཟླ་བ་དེའི་ནང་གི་ཨ་ནི་ད་ང་ཚོ་དེ་ནང་ཆོས་ལ་སློབ་སྦྱོང་བྱེད་ཡག་གི་ཉི་མ་དེ་རྫོགས་འགྲོ་གི་ཡོད་རེད། ཨ་ནི་རྣམ་པ་ཚོ་དོ་སྣང་ཆེན་པོ་བྱས་ནས་དངོས་གནས་དྲང་གནས་ཕེབས། ད་གནམ་གཤིས་གྲང་མོ་རེད། ད་ཡིན་ན་ཡང་དེ་འདྲ་ལ་མ་འཛེམ་པ་བྱས་ནས་ཕེབས་ཡག་དེ་དཔེ་མི་སྲིད་དགའ་པོ་བྱུང་། དངོས་གནས་དྲང་གནས་ཐུགས་རྗེ་ཆེ། འོ་དེ་འདྲ་ཅིག་ད་ངས་འདི་རྒྱབ་དགོས་ཡ་དེ་ཅིག་ག་རེ་རེད་ཟེར་ན། རང་རང་སོ་སོ་ལ་འདི་འདྲ་ཅིག་འཁྱེར་ཡ་ཡོད་པ་ཡིན་ན། ད་ལམ་རིམ་ཆེན་མོ་ནང་ལོགས་ཀློག་ཐུབ་ན་དཔེ་དངོས་གནས་དྲང་གནས་ཕུན་སུམ་ཚོགས་པ་རེད། དེ་མ་ཐུབ་པ་ཡིན་ན་ངས་གང་འདི་རྣམ་པ་ཚོ་ལ་ཅིག་ཨ་ནི་ག་རེ་ཟ་ཕུལ་བཞག་ཡ་དེ་རྣམ་པ་ཚོ་ངེས་པར་དུ་ཡང་ནས་ཡང་དུ་ཀློག་རོགས་གནང་། ང་རང་གི་དེ་ག་རེ་ཟ་འདི་ཡག་པོ་རྒྱབ་ཤེས་ཀྱི་མེད་དེ། ཡིན་ན་ཡང་ཉི་མ་མང་པོ་ལ་དཀའ་ལས་བརྒྱབ་ནས་འདི་བཟོ་ཡིན། དངོས་གནས་ཁྱོད་ཚོ་ལ་ཅིག་ཕན་གི་རེད་བསམ་ནས། འོ་གཅིག་གཉིས་མ་གཏོགས་དེ་འདྲ་རྒྱབ་ཤེས་ཀྱི་མ། ད་ལྟ་གཞི་ནས་དེ། ད་ཡིན་ན་དེ་རྒྱབ་ནས་ངས་དེ་བཟོ་ཁ་བྱས། དེ་ནི་གོང་ལ་རྣམ་པ་ཚོ་ངེས་པར་དུ་དོ་སྣང་ཆེན་པོ་བྱས་ནས་ཡང་སེ་ཡང་སེ་ཀློག་ན། ང་ཚོ་འདི་ཡི་གི་བགྲོ་གླེང་ཅིག་བྱས་ཚར། ད་སོ་སོ་ཤག་ལ་ཅིག་ཀློག་དེ་ཡག་པོ་ཅིག་ཤེས་བྱ་དེ། དེ་ནི་ལམ་རིམ་ཆེན་མོ་ལ་ཅིག་ལྟ་ཤོག་ད་དེ་ནི་ཏག་ཏག་ཅིག་སོ་སོ་ཤེས་འགྲོ། དེ་ཅིག་ཤེས་པའི་ཐོག་ནས་དེ་ནི་སོ་སོ་དེའི་ཐོག་ལ་བསམ་བློ་ཅིག་བཏང་། སེམས་ལ་ཐུན་མོང་མ་ཡིན་པའི་སྤྲོ་སྣང་ཅིག་དང་དེ་ཚོར་བ་བདེ་བ་ཅིག་སླེབས་དགོས་རེད། རེད་པ་ཡ། འོ་ད་དེ་འདྲ་ཅིག་རེ་སྐུལ་ཞུ་ཡ་དེ་དེ་རེད། ད་དེ་ནི་མང་པོ་ཆགས་འགྲོ་གི་འདུག་དགོངས་དག་ད་དེ་དུས་ཚོད་དེ་མང་པོ་ཆགས་འགྲོ་སོང་ན་མདང་དགོང་ནི་དུས་ཚོད་འཁྲིག་འགྲོ། དེ་རིང་ནི་ཚ་རོགས་མ་བྱས་ནས་དེ་མང་པོ་ཅིག་བྱས་རེད། ད་ང་རང་ཚོ་མཉམ་དུ་དངོས་གནས་དྲང་གནས་ཅིག་འདི་ནི་ད་གིན་ནི་མཆོད་པ་ཡག་ཤོས་དེ་ག་རེ་རེད་ཟེར། བཀའ་བཞིན་སྒྲུབ་པ་དང་སྒྲུབ་པ་ཉམས་ལེན་བྱེད་ཡ་དང་བཀའ་ཚུལ་བཞིན་དུ་སྒྲུབ་པ་དེ་མཆོད་པ་ཡག་ཤོས་དང་། བླ་མའི་སྐུ་ཚེ་ཚེ་སྒྲུབ་ཡག་ཤོས་དེ་ཡིན་གསུངས་སོང་། ང་རང་ཚོ་ཡིན་ན་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་དཔེ། དེ་ནི་དཔེ་བཀའ་སློབ་ཀྱི་ནང་ནས་བཀའ་སློབ་ཆ་ཤས་ཅིག་ཏན་ཏན་སྒྲུབ་བསྡད་ཡོད། དོ་སྣང་བྱེད། དཀའ་ངལ་ཡོད་ན་ཡང་དེ་ལ་མ་འཛེམ་པ་ཅིག་འདི་ལ་སློབ་སྦྱོང་བྱེད་དགོས་རེད་མ་གཏོགས། ང་ཚོ་ད་ག་ཚོད་ཨོ་སྐྱབས་སུ་མཆི། ད་ཁོ་གིས་ཅིག་གསུངས་ན་ང་བྱིན་རླབས་ཅིག་རག་གི་རེད། ང་ཚོ་དེ་འདྲ་ཅིག་ལུགས་སྲོལ་ཡོད་རེད། དེ་ཙམ་མ་ཡིན་པ་འདི་ག་རེ་རེད་ཟེར་བགྲོ་གླེང་གི་ཐོག་ནས་ཅིག་འགྲོ་གི་ཡོད་རེད་བ། འོ་འདི་ཡིན་དུས་གང་ལ་དཔེ་མི་སྲིད་ཉིད་ཀྱི་ཡག་པོ། འདི་ཡིན་དུས་ང་ཚོ་ཚང་མ་གི་དངོས་གནས་དྲང་གནས་ཅིག་བསོད་ནམས་བསགས་ཡོད་རེད། དེ་བསོད་ནམས་བསགས་ཡ་དེ་ལ་བརྟེན་ནས་དངོས་གནས་དྲང་གནས་ཅིག་བསྟན་པ་རྒྱས་པ་འགྲོ་བ་བདེ་བ། ཁྱད་པར་དུ་ཡང་ང་ཚོ་གི་ཨ་ནི་དངོས་གནས་ཅིག་ལྟ་བའི་མིག་ཁོག་པའི་སྙིང་ཟེར་ན་མི་འདུག་འོ་ད་དངོས་གནས་དྲང་གནས་སྤྱིར་བཏང་གི་ཆ་ནས་འཛམ་གླིང་སྤྱི་གི་ནོར་བུ། འོ་ཡང་སྒོས་ལྷག་པར་བྱས་ན་ང་ཚོ་ཉམ་ཐག་པའི་ད་འདི་ནས་སྐོར་ལ་གངས་ཅན་པ། འོ་དེ་འདྲ་གི་ལྗོངས་ལ་བཀའ་དྲིན་དཔེ་དངོས་གནས་དྲང་གནས་དཔེ་ཤིན་ཏུ་ཆེ་བའི་དེ་ནས་རྩ་བའི་བླ་མ། འོ་གོང་ས་ཐམས་ཅད་མཁྱེན་པ། འོ་དེ་དང་མཚོན་པའི་ད་ཅིག་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་དེ་ནས་སྐྱེས་ཆེན་དམ་པ་ཚོ་སྐུ་ཚེ་དཔེ་དངོས་གནས་དཔེ་ཡུན་རིང་པོ་བཞུགས་པ། ཁོང་རྣམ་པའི་དེ་མཛད་པ་འཕྲིན་ལས་དེ་ཚོ་དངོས་གནས་མཁའ་ཁྱབ་ཀྱི་སེམས་ཅན་ཚང་མ་ལ་ཁྱབ་ཐུབ་ཡ། དེ་འདྲ་གི་སོ་སོ་གི་ད་རེས་ཀྱི་དཔེ་དཀའ་ལས་བརྒྱབ་པའི་དགེ་རྩ་དེ་ཚོ་ཚང་མ་དེ་དེ་འདྲ་ཅིག་ལ་ཡ་བ་ཅིག་ག་རེ་དེ་འདྲ་ཅིག་གི་རྒྱུད་ལ་འགྲོ་བར་ཤོག་བསམ་པ་འདྲ་བོ་དེ་འདྲ་ཅིག་གི་ང་ཚོ་གི་བསམ་བློ་དེ་འདྲ་ཅིག་བཏང་ནས་ཨ་ནི། ག་རེ་ཟ་དགེ་རྩ་བསྔོ་ཡ་དེ་དེ་ཡིན་ད། དེ་ནང་བཞིན་གྱི་སོ་སོ་གི་ཕ་མ་གཙོ་བོར་གྱུར་པའི་མཁའ་ཁྱབ་ཀྱི་སེམས་ཅན་ཚང་མ་ལ་ཡ་ཚེ་འདི་དང་ཕྱི་མ་ཐམས་ཅད་ལ་ཅིག་དེ་ནས་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བར་ཤོག་དེ་འདྲ་ཅིག་གི་རྒྱུ་འགྲོ་བར་ཤོག་བསམ་པ་འདྲ་བོ་ཅིག་གི་ཐོག་ནས་ང་ཚོ་མཉམ་དུ་བསྔོ་བ་སྨོན་ལམ་འོ་དེ་འདྲ་ཅིག་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ། སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ། སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ། དེ་དག་ཀུན་གྱི་རྗེས་སུ་བདག། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ། བདག་གཞན་དགེ་བའི་རྩ་བ་འདི་ཡིས། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ། ས་དང་ལམ་གྱི་ཡོན་ཏན་རབ། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁུ་བའི་ནག་ཕྱོགས་སུ་ཆུད། ངན་པའི་འཇིགས་པ་མ་ལུས་པ། མཆོག་གསུམ་བདེན་པའི་བཙན་ནས་སྐྱོབ་གྱུར་ཅིག།